ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་བསྟན་པ་དམ་པའི་ཆོས་ཟབ་མོ་འདི་ཉིད་གསན་ནས། དོན་ཐུགས་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་རྣམ་པར་དག་པས་བྱང་ཆུབ་མཆོག་ཏུ་ཐུགས་རིན་པོ་ཆེ་བསྐྱེད་པ་དང་། དེ་བཞིན་དུ་ཆོས་གསན་པའི་ཀུན་སྤྱོད་ཀྱི་རིམ་པ་རྣམས་ཀྱང་བླང་དོར་མ་ནོར་བར་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། འདིར་ཡབ་རྗེ་འགྲོ་བའི་མགོན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་ཉིད་ཀྱི་ཞལ་སྔ་ནས་གསར་བུ། བཤེས་པའི་སྤྲིང་ཡིག་ཞེས་ཡོངས་སུ་གྲགས་པའི་གཞུང་འདི་ཉིད་འཆད་པར་བྱེད་པ་ལ་ཡང་འདྲ་མོད། ད་དང་པོ་གོང་དུ་འགའ་ཞིག་སོང་ནས་ནི། དེ་རིང་གི་སྐབས་སུ་བབ་པ་ཆེན་པོ་དེ་ནི་གཉིས་པ། རང་རེའི་རྒྱ་མཚོ་བཞི་བས་ལྷག་པ་ཡོད། འོ་མ་འཐུངས་ཏེ་ད་དུང་སོ་སོ་ཡོད། སྐྱེ་བོའི་རྗེས་སུ་འབྲང་བ་འཁོར་བ་པས། དེ་བས་ཆེས་མང་ཉིད་ཅིག་གཏོང་འཚལ་ལོ། ཞེས་དུ་ད་རེས་རྩ་བར་སྒོ་གི་དུ་གསུངས་ཏེ་ཞེས་སྨོས་ཏེ་གསུངས། ད་ལྟའི་དོན་ནི། ད་ལྟ་སྔོན་ང་ཅག་ག་དམ་གི་བྱིས་པ་སོ་སོའི་སྐྱེ་བོ་ཟིག་འདི་ཁམས་གསུམ་འཁོར་བའི་གནས་འདི་འཁྱམས་མེད་ནི། ཐོག་མ་མེད་པའི་དུས་ཀྱི་ནི་ད་འཁོར་བའི་གནས་འདི་ནམ་གྱི་དུས་ཟིག་འཁྱམས་ནི་ཡིན་ན་དུས་དེ་ནས་བཟུང་སྟེ་ཟེར་ཏེ། དེ་ལ་ཐོག་མ་འདི་མོ་ཟིག་གི་དེ་ད་རེས་འཁྱམས་རྒྱུ་འཁྱམས་ནི་རེད་ཟེར་རེ་ནི་ཡ་ཐོག་དང་པོ་དེ་ད་རེས་ཐམ་གི་འཇོག་རྒྱུ་སྲིད་ནི་མ་རེད། དེ་རེད། ཐོག་མ་མེད་པའི་དུས་ཟིག་གི་དུག་ཐམ་གི་འཁྱམས་གི་བསྡད་ནི་རེད། དེ་རེད། དེ་ཐམ་གི་ཐོག་མ་ཟིག་འདི་སངས་རྒྱས་བཅོམ་ལྡན་འདས་གི་དུག་ཐམ་གི་རྣམ་མཁྱེན་གི་ཡེ་ཤེས་གི་ཡང་ད་ནི་ཐོག་མའི་དུས་འདི་རེད་ཟེར་རེ་ནི་དུག་ད་རེས་ཐམ་གི་འཁོར་བ་ལ་ཐོག་མ་མེད་པའི་ཚུལ་དུ་སངས་རྒྱས་བཅོམ་ལྡན་འདས་གི་གཟིགས་ནི་རེད་མ་གཏོགས་མིན་གི་ཐོག་མ་ཡོད་པའི་ཚུལ་དུ་མ་གཟིགས་ནི་རེད། དེ་རེད། དེ་ཡིན་དུས་ཐམ་གི་ཐོག་མ་མེད་པའི་དུས་གི་འཁོར་བ་འཁོར་གི་འདུག་རྒྱུ་དེ་དུ་བ་ནི་དེ་གང་ཟག་རེ་རེ་གི་ཕྱོགས་བཅུའི་རྒྱ་མཚོ་ཆེན་པོ་བཞི་བས་སོང་། ད་དེ་ཕྱོགས་བཅུའི་རྒྱ་མཚོ་ཟེར་རྒྱུ་བོ་ད་སྐབས་ང་ཅག་གི་ད་རེས་ཐམ་གི་གླིང་འདིའི་དབང་དུ་བཏང་ངེ་ནི། འདིའི་དུ་གི་ད་རེས་མཐའ་འཁོར་ན་དེ་མཐའ་ཡས་རྒྱ་མཚོ་ཟེར་རྒྱུ་བོ་དུ་གི་ད་རེས་ཧོར་དེ་རེས་འཁོར་བ་ནི་རེད། དེ་རེད། དེ་ཡིན་དུས་ད་སྐབས་ང་ཅག་གི་ད་རེས་ཐམ་གི་གླིང་གི་ད་རེས་ཕྱོགས་གི་དབང་དུ་བཏང་ངེ་དེ་དུ་གི་ཤར་ལྷོ་ནུབ་བྱང་གི་ད་རེས་ཕྱོགས་བཞི་ཆེན་པོ་དེའི་མཚོ་ཟེར་རེ་རེ་མི་གི་ནི་མི་ཡིན་རྒྱུ་རྒྱ་མཚོ་གཅིག་རེད་མ་གཏོགས་མིན་གི་ནི་མི། རྒྱ་མཚོ་ཁ་ཁ་བཞི་ཚོ་ཆེན་མ་གི། དེ་བས་དེང་སང་གི་དུས་ན་ཡང་ཕྱོགས་མཚོ་ཐམས་ཅད་ལ། ད་རང་རང་སོ་སོ་གཅིག་ཤར་ཕྱོགས་ཀྱི་རྒྱ་མཚོ་དང་ནི་དེ་གི་ལྷོ་ཕྱོགས་ཀྱི་རྒྱ་མཚོ་ད་འདི་ཐམས་ཅད་པོ་མྱིང་ཁ་ཁ་རེད། ད་གོ་ནས་ཐམ་གི་དེང་སང་ཨ་ད་གི་ཡོད་ཀྱི་ཟིག་རེད། དེ་རེད། དེ་ལྟ་བུའི་རྒྱ་མཚོ་ཆེན་པོ་བཞི་བས་ཀྱང་ད་ནི་དང་མདོར་ན་མཐའ་ཡས་རྒྱ་མཚོ་ཆེན་པོ་བས་ད་ཟེར་གྱི་བུ་དོན་དག་རེད། དེ་རེད། འདི་བས་ད་ནི་ལྷག་པ་སྟེ་འདི་བས་མང་ཟིག་འདི་ད་རེས་མང་བ་ཡོད། དེ་སེམས་ཅན་རེ་རེ་གི་འོ་མ་འཐུང་གི་ད་ནི་འོ་དེ་ཉིད་ཀྱང་ད་ནི། དེས་ཀྱང་ད་ནི་དུ་གི་ད་རེས་རྒྱ་མཚོ་ཆེན་པོ་དེ་བས་ད་ནི་དེ་མང་ནི་རེད། ད་རེས་འཐུང་ཡོད་ནི་རེད། ད་ནི་དེ་དུ་གི་ད་ད་རུང་ཁམས་གསུམ་འཁོར་བའི་གནས་འདི་ལ་ཞེན་ཆགས་འོ་སྐྱོ་བོ་ཆེན་པོ་འདིས། ཞེན་པ་དུ་གི་ཐམ་གི་ད་ཚིག་ཟེར་ཁྲིམས་ན་ནི་དེ་དུ་གི་ད་རེས་ཐམ་གི་ཁ་འདྲ་དུ་མི་གི་ངེས་ནི་དེ་མངོན་པར་དུ་གི་ད་རེས་མ་གྱུར་ཅིང་། དེ་ད་དུང་ཡང་ད་ནི་འཁོར་བ་འདི་ལ་ཞེན་ཆགས་ཡོད་འདུག་ནི་རེད། དུ་གི་ཡང་མ་ཚིམ་ནི་འདི་རེད་ཟེར་རེད། དེ་ད་དུང་ཡང་ཡང་ནས་ཡང་དུ་དེ་ལྟ་བུའི་ཞེན་པ་དེ་དང་མ་བྲལ་རེ་ནི། བྱིས་པ་སོ་སོའི་སྐྱེ་བོའི་རྒྱུད་ཀྱི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་འདི་ཐམས་ཅད་དང་གཅིག་བྲལ་མ་དོ་དེའི་ཟེར་ནི་རེད། དེ་རེད། དེ་འཕགས་ས་འཕགས་ལམ་དུ་ཉིད་མ་ཐོབ་ཀྱི་བར་དུ་གསུངས་ནི་རེད། འཕགས་པའི་ལམ་ད་འཕགས་པ་ཐམ་གི་ས་དང་པོ་རབ་ཏུ་དགའ་བ་ཐོབ་པའི་གནས་སྐབས་ན་ཐེག་ཆེན་གྱི་ལུགས་ཀྱི་དབང་དུ་བཏང་ན་འཕགས་པ་རེད། དེ་རེད། སྤྱི་དོན་ཐེག་པ་སྤྱིའི་དབང་དུ་བཏང་ན་ཡང་ད་ནི། ད་རྒྱུན་ཞུགས་ཀྱི་འབྲས་བུ་ནམ་ཐོབ་ན་རྒྱུན་ཞུགས་དེ་མཐོང་ལམ་རེད། དེ་རེད། མདོར་ན་ཆོས་ཐམས་ཅད་ཀྱི་གནས་ལུགས་ནམ་རྟོགས་ན། ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པའི་གནས་སྐབས་ལ་འཕགས་པ་ཟེར་ནི་རེད། དེ་རེད། ཐེག་ཆེན་ཐེག་དམན་གང་གི་དབང་དུ་བཏང་ན་ཡང་དེ་འཕགས་པ་རེད། དེ་ལྟ་བུའི་འཕགས་པའི་ལམ་དེ་ཉིད་ཐམ་གི་རང་གི་རྒྱུད་ལ་ཐོབ་པས་ནི། དེའི་སྐབས་ན་དུ་གི་ད་རེས་ཐམ་གི་ད་སོ་སོའི་སྐྱེ་བོའི་ས་ལས་འདས་སོང་ནི་རེད་མ་གཏོགས་མིན་གི་ནི་མིན། དེ་མིན་ནས་ནི་འཕགས་ལམ་མ་ཐོབ་ཀྱི་བར་དུ་ནི་དེ་བྱིས་པ་སོ་སོའི་སྐྱེ་བོ་རེད། དེ་རེད། རང་རང་སོ་སོའི་ལས་བསགས་ནི་བོ་འདི་རང་རང་སོ་སོའི་དེའི་འབྲས་བུ་དེ་ལ་རང་རང་སོ་སོའི་ལོངས་སྤྱོད་དགོས་ནི་གི་ནི་དེ་གི་སོ་སོའི་སྐྱེ་བོ་ཟེར་ནི་རེད། དེ་རེད། འབྲིང་བོ་འཁོར་བ་པས་ནི་གསུངས་ནི་རེད། ད་སོ་སོའི་སྐྱེ་བོའི་ལམ་ཆེན་པོ་དེ། དེ་ལྟ་བུའི་ད་རེས་ཐམ་གི་ང་ཅག་གི་ལམ་ཐམ་གི་སྲིད་པ་ཁམས་གསུམ་འཁོར་བའི་གནས་འདི་ཟེར་འདི་དེ་རེད། དེ་གི་ད་རེས་དམ་གི་དེ་ལྟ་བུའི་ལམ་གྱི་རྗེས་སུ་དེ་གི་ད་རེས་འབྲང་བའི་འཁོར་ར་ཕན་ནི། སྔར་གྱི་དམ་གི་དེ་བས་སོང་སྔར་ད་སྔོན་ཡན་ཆད་ཕྱོགས་བཅུའི་རྒྱ་མཚོ་ཆེན་པོ་བཞི་བས་ཡང་ད་ནི་མང་ནི་རེད་གི། དེ་འོ་མ་ད་ད་རེས་མཐོང་མི་ཡོང་ནི་རེད་ད་ནི། ད་ད་རུང་དེ་བས་ཡང་ད་འདི་སྐྱེ་བ་ཡང་ནས་ཡང་དུ་བླངས་སྐྱེ་བ་མང་པོ་ལེན་དགོས་པའི་ཚ་ཁག་པོ་འཇོག་ནི་རེད་དེ་རེད། སྔར་གྱི་དེ་བས་ཀྱང་ད་ཆེས་མང་བའི་དམ་གི་སྐྱེ་བ་དུ་མ་མང་པོ་བླངས་ཡིན་ནི། དེ་བས་དམ་གི་ཆེས་མང་བ་ཉིད་ཅིག་དམ་གི་གཏོང་བར་ཤེས་ཚར་ལོ་སྟེ་ཚར་ཟེར་ན། དེ་དག་གི་ད་རེས་དམ་གི་ཤི་ག་ཞོག་ཟེར་སྐྱིད་པོ་རེད་དེ་རེད། དེ་འཁོར་བ་པ་ལ་ཐོག་མཐའ་ད་རེས་མི་མངོན་པའི་ཕྱིར་རོ་སོང་ཁམས་གསུམ་འཁོར་བ་གནས་འདི་དམ་གི་སྤྱིར་བཏང་གི་དབང་དུ་བཏང་ན། དམ་གི་འདི་དག་ཟེར་འཁོར་བ་ལ་སྤྱི་དང་སྒེར་གང་གི་དབང་དུ་བཏང་ན་ཡང་ཐོག་མ་ཡོད་ནི་མ་རེད་ད་ནི། ད་སྒེར་གི་དབང་དུ་བཏང་ན་དམ་གི་གང་ཟག་རེ་རེ་འགའ་རེ་གི་དབང་དུ་བཏང་ན་ཐ་མ་མེད་དམ་གི་ཟེར་ཤེས་ནི་མ་རེད་ད་ནི། ཐོག་མ་དག་གི་ད་རེས་དམ་གི་འོ་རེད་དམ་གི་སྤྱིར་བཏང་གི་དབང་དུ་བཏང་ན་ཐ་མ་ཡང་སྲིད་ནི་མ་རེད་དེ་ཐོག་མཐའ་མི་མངོན་པའི་ཕྱིར་རོ་གསུངས། ད་ནི་གོང་གི་ས་བཅད་གསུམ་པ་ནི། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་སྙེད་ཅིག་འདས་གྱུར་ཏེ། མ་ཡི་ཐུག་མཐར་བརྒྱ་ཞིག་ཚིག་གི་ཙམ། རི་རབ་བགྲངས་ཀྱང་ས་ཡིས་ལང་མི་འགྱུར་ཞེས་སྨོས་ཏེ། དེ་ཡང་སེམས་ཅན་རེ་རེའི་བདག་ཉིད་ཞིག་པའི་ལུས། སྔར་བོར་བའི་རུས་པའི་ཕུང་པོ་ནི་གསུངས་ནི་རེད། སེམས་ཅན་རེ་རེ་སྟེ་ད་གང་ཟག་གཅིག་ག་དཔེ་བཞག་ན་ད་བདག་རང་ཉིད་ལྟ་བུ་གཅིག་ཡིན་ན། དེའི་སྔར་དུ་གི་ད་རེས་དམ་གི་སྲིད་པ་ཁམས་གསུམ་འཁོར་བའི་གནས་འདི། ཡང་ནས་ཡང་དུ་སྐྱེ་ཡིན་ནི། གདུལ་བྱའི་ཤ་ཁྲག་གི་ལུས་ཆེན་པོ་དུ་ལོན་གོ་ད་ནི་འོ་དེ་གྲངས་ཆི་མོ་ལོ་ཅོ་རེད་ཟེར་ན། དེའི་གནས་སྐབས་ན་དུ་གི་ད་རེས་དམ་གི་ལུས་ལོན་སྐབས་ད་ནི་འོ་རུས་པའི་ཕུང་པོ་དུ་ཁ་སང་འོ་དུ། ད་རུང་ཕྱོགས་གཅིག་ག་དུ་གི་ད་རེས་བཞག་ཡིན་ནི། དུ་ག་ཞིག་ན་ཡོད་དུ་རུང་རྒྱུ་ཟིག་ཡིན་ན་ནི། དེ་ལྷུན་པོ་དང་མཉམ་པ་ཟེར། ལྷུན་པོ་ཟེར་རྒྱུ་བོ་དབུས་ཀྱི་རི་བོ་མཆོག་རབ་ཀྱི་མིང་རེད་དེ་རེད། དེ་དབུས་ཀྱི་རི་བོ་མཆོག་རབ་ཟེར་རྒྱུ་བོ་འདི་དུ་གི་ད་རེས་དམ་གི་ཕྱོགས་རེ་རེ་ན་དུ་གི་ད་རེས་དཔག་ཚད་ཁྲི་ལ་བརྒྱད་བྲིས་ཡོད་ནི་རེད་དེ་རེད། དེ་དུ་ད་འདྲ་ནི་ཟིག་གི་དམ་གི་ཕྱོགས་བཞི་བ་རེད་དེ་རེད། དེའི་དུ་གི་ད་རེས་དམ་གི་རི་རབ་ཀྱི་མཐོང་སྣང་གི་དབང་དུ་བཏང་ན་ཡང་ད་ནི་ལྷུན་པོའི་ཕྱེད་ཀའི་མན་ཆད་རྒྱ་མཚོའི་ཆུར་ནུབ་པ་རེད། དེ་ལ་ཡང་དཔག་ཚད་བརྒྱད་ཁྲི་རེད་དེ་རེད། ལྷུན་པོའི་ཕྱེད་ཀའི་ཡན་ཆད་དུ་གི་ད་རེས་དམ་གི་ཆུ་ཐོག་ཡར་ར་བས་དེ་ནི་དེ་ནམ་མཁའ་ཡར་ར་འཕར་ཡོད་ནི་རེད་དེ་རེད། དེ་ལ་ཡང་དཔག་ཚད་བརྒྱད་ཁྲི་རེད། ད་དེ་ལྟ་བུའི་དུ་གི་ད་རེས་འདི་དག་ཟིག་གི་ནི་རི་རབ་ཆེ་བོ་ཟིག་རེད་ད་ནི། དེ་དང་མཉམ་པ་ད་ངར་ཆ་གི་སེམས་ཅན་འདི་ན་དམ་གི་ཆེ་བོ་དུ་གི་དམ་གི་རྟ་དང་གླང་པོ་ལ་སོགས་པ་བཟེ་ཐང་འདི་འདྲ། དུ་གི་དམ་གི་ཆུང་ཆུང་གྲོག་མ་དང་རི་ར་ལ་ཡན་ཆད་པོ་རེད། འདི་མོ་ཐམས་ཅད་ཀྱི་ལུས་རྟེན་ལོན་སྐབས་ད་ནི་རུས་པའི་ཕུང་པོ་དུ་ཕྱོགས་གཅིག་ཡར་ར་འཕྲེང་རྒྱུ་ཟིག་ཁྲིམས་ན་དེ་དབུས་ཀྱི་རི་བོ་མཆོག་རབ་པས་ད་དུ་དམ་མཉམ་ནི་ཟིག་རེད། དེ་དེ་ལྟར་དམ་མཉམ་པ་སྙེད་ཅིག་དེ་ད་སྔོན་ཡན་ཆད་ཀྱང་ད་ད་རུང་དེ་བས་ད་མང་ནི་ལྟ་བུ་ཟིག་དེ་ལྟ་བུའི་ལུས་རྟེན་དུ་བླངས་ནས་འདས་པར་གྱུར་ཏེ་སོང་། དེ་ད་དུང་ཡང་ད་ནི་སྲིད་པ་ཁམས་གསུམ་འཁོར་བའི་དུ་གི་ད་རེས་དམ་གི་ལམ་འདི་དང་མ་བྲལ་རེ་ནི། ལམ་རེ་དམ་གི་འདི་དང་ངན་པ་ད་དམ་གི་སྲིད་པ་འཁོར་བའི་དུ་གི་ད་རེས་དམ་གི་ལམ་རྟེན་འབྲེལ་12ཀྱི་ལམ་ཆེན་པོ་འདི་དང་དམ་གི་འབྲལ་མི་ལོ་བ་ནི་ཡང་ནས་ཡང་དུ་ལུས་ལེན་རྒྱུའི་དབང་དུ་བཏང་ན་ནི། དེ་དུ་གི་ད་རེས་འདི་དག་ཟིག་གི་ནི་ལུས་རྟེན་དུ་བླངས་ནས་འདིའི་གཉེན་པོ་ལ་མ་འབད་ན་ཟེར་ནི་གཉེན་པོ་ལ་བསླབ་པ་གསུམ་རེད། དེའི་ནང་གི་ཡང་ད་གཙོ་བོ་ངོ་མ་ཤེས་རབ་ཀྱི་བསླབ་པ་རེད་དེ་རེད། གྲོགས་དུ་གི་ཚུལ་ཁྲིམས་ཀྱི་བསླབ་པ་དང་ནི་ཏིང་ངེ་འཛིན་གྱི་བསླབ་པ་གཉིས་ཀ་རེད། དེའི་ལམ་ལ་མ་འབད་ན་ནི་ད་དུང་ཡང་དེ་བས་ཡང་དམ་གི་ཆེས་མང་བ་ཟིག་དུ་ནི་རུས་པའི་ཕུང་པོ་དེ་ཉིད་ཀྱང་དམ་གི་འདོར་དགོས་ཤིང་གསུངས་ཏེ་དེ་རེད། སྤྱིར་ཕུང་པོ་དེ་འདོར་དགོས་དུས་དེ་དུ་གི་གདུལ་བྱའི་ཤ་ཁྲག་གི་ལུས་ཟིག་ཡིན་དུས་དེ་དམ་གི་རུས་པ་ཟིག་ཡང་ཡོད་ཀྱི་རེད་དེ་རེད། དེ་རུས་པ་ཐམས་ཅད་པོ་ཕྱོགས་གཅིག་ག་ལྷུང་ན་ཡང་ད་རུང་དེ་བས་མང་གི་ལུས་རྟེན་ཟིག་ག་ད་རུང་ལེན་དགོས་ཐུག་བྱ་ནི་རེད་གསུངས་ཏེ། དེ་ལྟ་བུའི་དམ་གི་ལུས་བླང་བའི་ཚུལ་དང་ནི། དེ་བཞིན་དུ་མ་ཡི་ཐུག་མཐར་བརྒྱ་ཞིག་ཚིག་གི་ཙམ་གྱིས་གསུངས་ནི་རེད། རང་གི་ད་རེས་སེམས་ཅན་རེ་རེ་བའི་རང་གི་མ་ཡི་གི་བདག་དང་དེའི་གྲངས་ཀ་དེ་མང་ཉུང་ད་ན་ཆི་མོ་དགོས་རྒྱུ་རེད་ཟེར་ན་ནི། དེ་ནི་དེ་ས་ཆེན་པོ་འདི་ད་རེས་དམ་གི་མར་གཅིག་གི་དུ་གི་ད་རེས་འཇིམ་པ་ཡི་ཁྱེར་ཡོང་ནི་འདི་འཇིམ་པ་དུ་གི་ད་རེས་རང་བཞིན་ཅན་དུ་བསྒྱུར་ཡིན་ནི་རེད། དུ་གི་ད་རེས་དམ་གི་ད་གང་ཟག་ཅིག་རྫུ་འཕྲུལ་ཅན་ད་དེ་ལྟ་བུ་ཟིག་གི་ནི་རུ་རུ་བྲིས་ཡི་ཁྱེར་ཡོང་ཡིན་ནི། ས་ཆེན་པོ་འདི་ཁ་ཚང་གི་དམ་གི་རུ་རུ་དུ་བྲིས། རུ་རུ་དེའི་ཆེ་ཆུང་ན་ཆི་མོ་ཟིག་ཏུ་ཟེར་ན། རུ་རུ་ཆུང་ཆུང་རེད། ཤིན་ཏུ་ནས་ཀྱང་ཆུང་ཆུང་། ད་བརྒྱ་ཞིག་གི་ཚིག་གི་ཙམ་ཟེར། ད་བརྒྱ་ཞིག་གི་ཚིག་གི་ངར་ཆ་གི་ཡིན་གྱི་ད་སྐབས་གི་ངར་ཆ་གི་ཤི་ཁར་ནར་པ། འདིའི་ཐུག་གི་ད་རེས་དམ་གི་ཤི་ཁར་ནར་པ་ད་ཚིག་འདྲ་འདྲ་རེ་ཧི་སྟོན་རྒྱུ་ཡག་གི་ད་ག་ལས་ཞིབ་མོ་ཡིན་ན། དེའི་ཐུག་གི་དམ་གི་ཚིག་པ་རེ་རེ་འདྲ་ཤམ་པོ་དེ་ཀོ་ནི་ངོས་འཛིན་གི་ཡོད་ཁ་ཟིག་རེད་དེ་རེད། ད་མདོར་ན་ཡོངས་འབྲུ་ཞིག་གི་ཟིག་འདྲ་འདྲ་རེད། ད་རི་ལོ་བྲི་དགོས་དུས་དེ་ལྟ་བུ་ཟིག་གི་ཆེ་ཆུང་དུ་དེ་ལྟ་བུ་ཟིག་ཏུ་བྲི་རེ་ནི། ས་ཆེན་པོ་འདི་ཁ་སང་ཀུན་པོ་གི་ད་རེས་འདི་བདག་ཟད་རྒྱུ་བ་བཞག་ཡིན་ནི། དུ་རུ་རུ་ཟིག་བྲིས་ཡིན་ནི། དེ་གི་ད་རེས་འདི་བདག་ཟིག་གི་རྩི་སྐྱིད་དུ་དུ་གི་རྩི་རྩི་རྒྱུ་བོ་དུ། བདག་རང་གི་ད་རེས་དམ་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་མ་ཐུག་གི་བར་དུ་ལུས་རྟེན་བླང་གི་བདག་ནོ་ཆེན་པོ་དེའི་ཨ་མ་ཆ་ག་དུ་རྩི་ཡི་རེད། དེ་ལྟ་བུ་དེ་གི་ད་རེས་གཙང་རྩི་རྒྱུ་བོ་དེ་ཨ་མི་གྲངས་དེ་རྩི་དགོས་འདྲི། རྩི་རྒྱུ་དེ་རུ་རུ་དེ་གི་ད་རེས་ཐམ་གི་ཤེས་དེ་ཁྱེད་འོང་ནི། དེའི་སྦྲང་རྐྱང་ད་ནི། བར་ཚིག་གི་གཏམ་གི་ས་ཡིག་དཀྱིལ་འཁོར་དུ་ཟད་སོང་ན་ད་ནི། དེ་གི་ད་དུང་ཡང་ད་ནི་རེ་མ་ཡིག་ཐུག་མཐའ་ཟད་ཀྱི་མེད་དེ་ནི། དེ་གི་ཡང་ཐམ་གི་ལང་པར་མི་འགྱུར་རོ་གསུངས་ཏེ། སྟེ། མདོར་ན་མངལ་སྐྱེས་ཀྱི་ལུས་ཁོ་ན་གསུངས། འདི་ཡང་ད་ནི་མངལ་སྐྱེས་ཀྱི་ལུས། མངལ་སྐྱེས་ཀྱི་ལུས་མིན་ན་ཨ་མ་ཡོད་ནི་མ་རེད། ཨ་མ་ལ་བརྟེན་ནས་ལུས་ལེན་དགོས་ཚར་ནས་བཟུང་སྟེ་མངལ་སྐྱེས་རེད་དེ་རེད། དེ་སྤྱིར་དུ་ད་རེས་ཐམ་གི་སྐྱེ་བ་རྣམ་པ་བཞི་ཡོད་ནི་རེད། ཁོ་ར་སྐྱེ་སྐྱེ་བོ་ཁ་སང་དུ་མངལ་སྐྱེས་མ་རེད་དེ་རེད། དེ་དེ་ད་འདྲ་ནི་ད་རུང་ཐམ་གི་ལུས་རྟེན་ལེན་ལུགས་དུ་མ་ཡིན་ནི་ཡང་གསུམ་མོ་བདག་རེད་དེ་རེད་ནི། དེ་འདི་མངལ་སྐྱེས་ཁོ་ནི་དུ་གི་ད་རེས་ཐམ་གི་དབང་དུ་བཏང་ན་ད་ཡང་ལུས་ཁོ་ན་ལ་ཡང་དཔེར་བྱས་ཏེ། བཅོམ་ལྡན་འདས་ཀྱིས་གསུངས་ནི་རེད་གསུངས་ནི་རེད། དེ་ཡང་ཚུར་ཇི་ལྟར་དུ་གསུངས་ན་དགེ་སློང་དག་དཔེར་ན་སྐྱེས་བུ་འགའ་ཞིག་གིས་ས་ཆེན་པོ་འདི་རྒྱ་ཤུག་གི་ཚི་གུ་ཙམ་གྱིས་རི་རུ་ཐོགས་ཏེ། འདི་ནི་བདག་གི་མའོ། འདི་ནི་བདག་གི་མ་དེའི་ཡང་མའོ་ཞེས་འདོར་བར་བྱེད་ན། དགེ་སློང་དག་ས་ཆེན་པོ་འདིའི་འཇིམ་པ་ནི་ཆེས་སྔར་ཟད་པར་འགྱུར་གྱི། མི་རྣམས་ཀྱི་མ་ཡི་བརྒྱུད་པ་དེ་ནི་དེ་ལྟར་མ་ཡིན་ནོ་ཞེས་ང་སྨྲའོ་ཞེས་ཐམ་གི་གསུངས་ཏེ་གསུངས། ཡང་ཡང་ཉིང་མཚམས་སྦྱར་ཟེར། ཡང་ནས་ཡང་དུ་དེ་གི་ཐམ་གི་སྲིད་པ་འཁོར་བ་ནས་འདས། མ་རྒན་ཏག་ཏག་གི་ང་ར་ད་རེས་ཐམ་གི་ཉིང་མཚམས་སྦྱར་བའི་དབང་དུ་བྱས་ནི་རེད་གསུངས་ནི་རེད། དེ་རིགས་དེ་གི་ད་རེས་ཐམ་གི་རྩིས་ནི་བོ་རེད་གསུངས། ད་ནི་བཞི་པ་ལ་ནི་རྩི་དར་རྒྱས་པ་ལ་ཡིད་བརྟན་མེད་པའི་ཐམ་གི་ཚུལ་ནི། འོ་རེད། བཞི་པ་ལ་ཡིད་བརྟན་མེད་པའི་ཚུལ་ཡིན་ཚ་བ་གི་དུ་བྱམས་པ་ནང་གསེས་གི་དེ་གི་ཐམ་གི་ས་བཅད་དྲུག་བོ་ནི་ཨ་མ་ཡིན་དེ་རེད། རྩི་དར་རྒྱས་པ་ལ་ཡིད་བརྟན་མེད་པའི་ཚུལ། གྲོགས་ཡིད་འོང་ལ་ཡིད་བརྟན་མེད་པའི་ཚུལ། རྩི་རྒྱས་པ་ཟེར་ན་ད་ཆབ་སྲིད་ཐམ་གི་འདི་དག་གི་ནི་སྲིད་དབང་དབང་ཆ་ཆེ་བོ་ཅན་དང་ལོངས་སྤྱོད་ཆེ་བོ་ཅན་དང་སྡེ་མངའ་འཁོར་མང་མ་ཅན་རེད། དེ་ལྟ་བུའི་དེ་གི་ཐམ་གི་སྲིད་ཀྱི་རྒྱལ་པོ་ཆེ་བོ་ཅན་གི་ལུས་རྟེན་ལ་ནི་བོ་ཅན་དེ་ལ་ཡང་ཡིད་བརྟན་གྱི་ཞི་བ་མེད་གསུངས། ཆུ་འདྲ་འདྲ་ད་རེས་ཐམ་གི་ད་འོག་ན་མ་རེད་ཐམ་གི་བཤད་ཁྱོད་འདི་དེར་དེ་ལ་ཡིད་བརྟན་མེད་པའི་ཚུལ་དང་། གྲོགས་ཡིད་དུ་འོང་བ་ལྷ་ཡི་བུ་དང་བུ་མོ་ལ་སོགས་པ་ལྟ་བུ་རེད། ཡིད་དུ་འོང་བ་ཇི་ལྟ་བུ་དང་ཐམ་གི་འགྲོགས་གི་འདུག་མྱོང་ན་ད་ནི། དེ་ལ་ཡང་ད་ནི་ཇི་ལྟ་བུ་ཟིག་དང་འགྲོགས་རྒྱུ་སོང་ན་ད་ནི། དེ་ལ་ཡང་ད་ཡིད་བརྟན་གཏན་ནས་མེད་ཟེར་གྱི་ད་ནི། གནས་བཟང་པོ་ཆུ་འདྲ་འདྲ་ཐམ་གི་ས་ཆ་སྐྱིད་པོ་གནས་བཟང་པོ་རེད། ཆི་མོ་ཟིག་ག་ད་རེས་ཐམ་གི་སྐྱེ་བ་ལེན་ངེ་ཐམ་གི་སྐྱེ་སོང་ན་ད་ནི། དེ་ལ་ཡང་ད་ཡིད་བརྟན་ཅི་བ་མེད། གནས་སྡུག་པ་ཐམ་གི་ད་རུང་ལུས་རྟེན་ལེན་དགོས་ཀྱི་ད་ནི། སྤྱོད་ཡུལ་བདེ་བ་ཟེར་རྒྱུ་རང་གི་ལོངས་སྤྱོད་ཚ་བོ་ཡུལ་གང་དང་གང་ཡིན་ན་ད་འགོག་ན་མ་ར་ད་རེས་ཐམ་གི་འདི་ཆ་ཐམ་གི་ས་བཅད་རེ་རེ་གོ་བཤད་འོ་ནི་རེད་ད་ནི། དེ་ལྟ་བུའི་སྤྱོད་ཡུལ་བདེ་བ་ལ་དེ་གི་ད་རེས་འདི་དག་གི་ཡིད་བརྟན་པ་ཞིག་བ་མེད་ཀྱི་ད་ནི། དེ་བཞིན་དུ་ལོངས་སྤྱོད་ཆེ་པོ་ཕྱུག་པོ་དེ་གི་ད་རེས་གི་སོང་ནོ་བ་ལ་ད་རེས་ཐམ་གི་ཡིད་ཆེས་ཀྱི་མེད་ས། བློ་གཏད་ཀྱི་མེད་དེ་ཡིད་བརྟན་མེད་ཟེར་ན། དེ་ཡང་མཐར་ཐུག་གི་ད་བློ་གཏད་ཆོག་ས་གི་ནི་རེད། བསླུ་བར་མི་འགྱུར་བ་ཅིག་ཐམ་གི་ལོངས་སྤྱོད་དུ་ཡོད་ཁ་མི་ཉན་ནི་རེད། དེ་རེད། དེ་མེད་དེ་ནི་ད་རུང་དབུལ་བོ་དང་སྲུང་བོ་གི་འགྱུར་དགོས་ཀྱི་ད་ནི། དེ་བཞིན་དུ་རང་གི་ལུས་འདི་ཉིད་ལ་གཟི་བརྗིད་ཆེ་བ་ཟེར་ན་འོད་དང་འོད་ཟེར་འབར་གྱི་གཟུགས་ཡག་རྒྱུ་རེད། དེ་གི་ད་རེས་ཐམ་གི་འོད་ཆེན་པོ་ཡོད་ཀྱི་ད་དེ་ལྟ་བུའི་ཐམ་གི་ལུས་རྟེན་བླངས་ན་ད་ནི་དེ་ལ་ཡང་ཡིད་བརྟན་དེ་ཉིད་ད་རེས་ཐམ་གི་མེད་པའི་ཚུལ་དང་ནི། ས་བཅད་རྣམ་པ་དྲུག་གི་སྒོ་གི་ནི་སྲིད་པ་འཁོར་བ་ནས་འདིའི་ལོངས་སྤྱོད་དང་དཔལ་འབྱོར་གང་དང་གང་ལ་ཡང་ད་ཡིད་བརྟན་པ་མེད་དོ། དེ་ལ་ཡིད་ཆེས་ས་ཟིག་བློ་ཁེལ་ས་ཟིག་གཏན་ནས་མི་སྲིད་ཟེར་རེ་ཐམ་གི་གསུངས་ནི་བོ་རེད། དེ་རེད། དེ་ནང་གི་དང་པོ་ཅན་པོ་ཡིན་ན་སྲིད་རྒྱས་པ་ལ་ཡིད་བརྟན་མེད་པའི་ཚུལ་ཅན་པོ་ནི། བརྒྱ་བྱིན་འཇིག་རྟེན་མཆོག་གུར་གྱུར་ནས་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་འགྱུར་ཞེས་སྨོས་ཏེ། དཔེར་ན་ལྷ་ཡི་དབང་པོ་བརྒྱ་བྱིན་གསུངས་ནི་རེད། ད་སྤྱིར་བཏང་གི་ལྷ་ཟེར་གྱི་བོ་འདི་ལ་ནི། དེ་གི་ད་རེས་ངར་ཆ་འདོད་ལྷ་དབང་དུ་བཏང་ན་ཡང་འདོད་ལྷ་རིགས་དྲུག་ཟེར་རེ་ནི། དེ་གི་ད་རེས་ཐམ་གི་གནས་དྲུག་གནས་དྲུག་པོ་དེ་ཉིད་ལ་ཡང་ད་ནི་ཐམ་གི་ལྷ་ཡི་དབང་པོ་གམ་དེ་རྒྱལ་པོ་ཡང་ད་ནི་ད་རྒྱལ་པོ་དྲུག་གི་ཡང་མི་ཚད་དུ་ལྟ་བུ་ཡོད་གི། དཔེ་བཞག་ན་དེ་གི་ད་རེས་རྒྱལ་ཆེན་རིགས་བཞི་ལྟ་བུ་འདི་འདྲ་ཟིག་ཡིན་ན་གནས་གཅིག་ག་བརྩི་ནི་རེད། ད་ནི་དེ་ཐམ་གི་རྒྱལ་པོ་བཞི་ཡོད་ནི་རེད། དེ་རེད། རྒྱལ་ཆེན་རིགས་བཞི་གནས་གི། ད་དེ་ཡ་བ་འདི་འདྲ་ཟིག་གི་ནི་དེ་གི་ད་རེས་ཐམ་གི་འདོད་ལྷ་རིགས་དྲུག་དེ་ན་ཐམ་གི་ལྷ་ཡི་དབང་པོ་དྲུག་གི་ཡང་མི་ཚད་ཚུལ་ལྟ་བུ་ཡོད་གི། དེའི་ནང་གི་གཅིག་རེད། ལྷ་ཡི་དབང་པོ་བརྒྱ་བྱིན་33་གི་དེ་གི་ཐམ་གི་ལྷ་ཡི་སྲིད་དབང་འཛིན་བདག་གི་ཐམ་གི་རྒྱལ་པོ་དེ་རེད། དེ་ལྟ་བུ་ཟིག་གི་དེ་གི་ཐམ་གི་ལྷ་ཡི་དབང་པོ་བརྒྱ་བྱིན་འཇིག་རྟེན་གྱི་མཆོག་གི་སུ་ཐམ་གི་གྱུར་ནས་ནི་གསུངས་ནི་རེད། སྤྱིར་ལྷ་ཡི་དབང་པོ་བརྒྱ་བྱིན་ཟེར་གྱི་བོ་དེ་ཕལ་ཆེ་བ་དེ་ཐམ་གི་བྱིས་པ་སོ་སོའི་སྐྱེ་བོ་ཡང་ཡིན་གྱི་རེད། ད་ནི་དེའི་ནང་ན་ཡང་ད་ནི་འགའ་རེ་ལྡོག་རེ་དེ་གི་ད་རེས་འདི་བདག་ཟིག་གི་ནི་འཕགས་པ་གང་ཟག་ཡང་ཡོད་ནི་རེད། དེ་རེད། ད་མདོ་དོན་ཁོ་འཕགས་པ་ཡིན་ཀྱང་དེ་གི་ཐམ་གི་སོ་སྐྱེ་ཡིན་ཀྱང་ད་ནི་འཇིག་རྟེན་འདི་ན་དེ་གི་ད་རེས་ཐམ་གི་འདོད་ཁམས་གི་གནས། ཁྱད་པར་དུ་ས་གཞི་ལ་བརྟེན་པའི་དེ་གི་ད་རེས་འདོད་ཁམས་གི་གནས་འདི་ན་ལྷ་དང་མི་ཐམས་ཅད་ཀྱི་ནང་ན་ཁོ་བོའི་མཐོ་ཟིག་ད་ནི་ ཁོ་བོའི་སྤྲུལ་དབང་དུ་ད་རེས་དམ་གི་རྒྱ་ཤེས་ཆ་ཟིག་ད་ནི། འཁོར་མང་ནི་ཟིག་ད་ལོངས་སྤྱོད་ཆེ་ནི་ཟིག་གཟུགས་ཡག་ནི་ཟིག་དེ་ད་རེས་དམ་གི་སྤྲུལ་ནི་མ་རེད་དེ་རེད། ལྷ་ཡི་དབང་པོ་བརྒྱ་བྱིན་དཔེ་དང་ཚད་འཇོག་ས་བོ་རེད་དེ་རེད། ས་ལ་བརྟེན་པའི་དེ་གི་ད་རེས་དམ་གི་ལྷ་མི་གཉིས་གི་དེ་གི་ད་རེས་གནས་འདི་ན་མཐོ་རིས་ཡོད་གནས་འདི་ན་ཁོ་བོའི་སྐྲག་ཟིག་བ་དེ་མ་རེད་དེ་རེད། དེ་ལྟ་ཡི་དེ་ཡང་དེ་གི་དམ་གི་སྔོན་གི་དུས་ན་མཆོད་སྦྱིན་མི་འདྲ་བརྒྱ་ཐམ་པ་ད་རེས་བྱིན་བཏང་ནོ་འབྲས་བུ་ཡིན་ནི་གི་ནི། དེ་གི་ད་རེས་མིང་ལ་ཡང་དམ་གི་རྒྱུ་མང་འབྲས་བུ་ལ་བཏགས་ཡིན་ནི་བརྒྱ་བྱིན་ཟེར་འདི་དེ་རེད། ལྷ་ཡི་དབང་པོ་བརྒྱ་བྱིན་དེ་དམ་གི་འཇིག་རྟེན་གྱི་མཆོད་འོས་སུ་གྱུར། འཇིག་རྟེན་འདི་ན་རེད། འཇིག་རྟེན་ཟིག་གི་ཡང་མཆོད་འོས་སུ་གྱུར་ནི་རེད་དེ་རེད། དེའི་ནང་གི་དེ་གི་ད་རེས་འདི་བདག་ཟིག་གི་འཕགས་པ་གང་ཟག་ཆ་ག་ཚོ་ཡིན་ན་ནི། དེ་ཆོས་ལུགས་ཀྱི་ཡང་ད་ནི་མཆོད་འོས་སུ་གྱུར་བ་ཡིན་གྱི་རེད། སྤྱིར་འཕགས་པ་མིན་ན་ཡང་སོ་སྐྱེ་ཡིན་ན་ཡང་ད་ལྷ་ཟེར་གྱི་དེ་རང་བཞིན་གྱི་དེ་གི་ད་རེས་དཀར་ཕྱོགས་པ་ད་རེས་དམ་པའི་ཆོས་ལ་དགའ་བདག་རེད་དེ་རེད། ཆོས་དགེ་བ་བཅུ་བོ་སྒྲུབ་བདག་ཡིན་བདག་རེད། སྤྱི་ཁྱོན་གྱི་དབང་དུ་བཏང་ན། དེ་ལྟ་བུའི་དེ་གི་ད་རེས་དམ་གི་བརྒྱ་བྱིན་ལྷ་ཡི་དབང་པོ་ལྟ་བུའི་འཇིག་རྟེན་གྱི་ད་མཆོད་འོས་སུ་གྱུར་ནས་ནི་གསུངས་རེད་དེ་རེད། དེ་ད་རེས་གཅིག་ན་གཟུགས་ལོངས་སྤྱོད་རེད། སྤྲུལ་དང་མངའ་ཐང་ལྕགས་ཀྱི་ཙིག་ཡིན་ནི་རེད་ད། དེ་ལ་ཡིད་བརྟན་གྱི་ཞིག་ཡོད་དེ་མ་རེད་དེ་རེད། སླར་ཡང་ནི་དེ་སྔར་གི་དེ་གི་ད་རེས་དམ་གི་མཆོད་སྦྱིན་བརྒྱ་ཐམ་པ་བཏང་བཏང་ནོ་འབྲས་བུ་ཆེན་པོ་དེ་ཧ་ར་དམ་གི་ཟད་དུ་འཇོག་པ་ཞིག་དེ་འཕྲོས་ནི་ལུས་རྟེན་དེའི་སྟེང་ད་འཕགས་པ་གང་ཟག་ཡིན་ན་དེ་རེད་མ་གཏོགས་མིན་གི། འཕགས་པ་མིན་ནས་སོ་སྐྱེ་ཟིག་འཇོག་དབང་དུ་བཏང་ན་ནི། ད་རེས་ཀྱི་ལུས་རྟེན་དེའི་སྟེང་གི་ནི་ཡང་གཅིག་མཆོད་སྦྱིན་རྒྱ་ཆེན་པོ་དང་ནི་སྡོམ་པ་ཚུལ་ཁྲིམས་ཡང་དག་པ་སྲུང་རྒྱུ་སོགས་ནི་ཨ་ཟུག་དེ་གི་དམ་གི་ཆ་ཆུང་ཆུང་ཡིན་རྒྱུ་རེད་དེ་རེད། དེ་གི་ད་རེས་དམ་གི་ཆེ་པོ་མ་བསགས་ནི་རེད། མ་བསགས་དེ་སྔར་གི་འབྲས་བུ་ནི་དམ་གི་ཟད་སོང་ནི་རེད། ད་ནི་སྔར་རྒྱུད་ན་ཡོད་ཀྱི་བོ་ཚིག་མི་དགེ་བ་ཐམས་ཅད་ཀྱི་འབྲས་བུ་དེ་ད་རུང་མ་སྨིན་ནས་ནི་སྐབས་ཐོག་ཏུ་མ་སྨིན་ནས་འདྲ་མིན་ཟིག་ལྷག་ཡོད་ནི་རེད་དེ་རེད། དཀར་པོ་དགེ་བའི་ཕྱོགས་ཀྱི་ལོ་འབྲས་བུ་ཐམས་ཅད་པོ་སྨིན་ནས་ད་རེས་དམ་གི་ལྷ་དབང་བརྒྱ་བྱིན་ཟེར་གྱི་བོ་ཚེ་ཡང་སྐྱག་སྐྱག་གི་དམ་གི་རིང་བོ་རེད་དེ་རེད། དེ་འདི་དམ་གི་ཡུན་རིང་བོ་བ་ར་དེ་གི་དམ་གི་དགའ་བདེ་ལ་ལོངས་སྤྱོད་དེ་བསྡད་ནོ་རེད་ནི། ད་ནི་སླར་ཡང་དེ་གི་དམ་གི་ལས་མི་དགེ་བའི་དབང་གིས་རེད། ཕྱིར་ཡང་དེ་ཕྱིར་ར་དེ་གི་ད་རེས་འདི་བདག་ཟིག་གི་ནི་དེ་འཁོར་བའི་གནས་ཟེར་གི་ཅོ་མ་རེད། ཡིན་ན་ད་ངན་སོང་གི་གནས་ལ་སོགས་པ་ལྟ་བུ་རེད། ས་ཡི་སྟེང་ཟེར། ད་ས་སྟེང་གི་མི་ཡི་ཡུལ་ར་ལྷུང་ཡིན་ནི་མི་ཟིག་གི་ལུས་རྟེན་ལ་ན་ད་དུ་རིམ་ཟ་བའི་ཁྲག་གི་ད་ནི་མདོ་དོན་དེ་གི་དམ་གི་ལྷ་ཡུལ་ར་བལྟས་དུས་མི་ཡུལ་ཡང་ད་ནི་ལོངས་སྤྱོད་དམའ་ནི་ཚེ་ཐུང་ནི་གཟུགས་སྡུག་ནི་རེད། དབང་ཐང་གང་གི་ཐད་ཀ་ཡིན་ན་ད་ནི་རེད། དམ་གི་ཁྱབ་རྒྱ་ཆུང་ཆུང་ཟིག་ཡང་དག་རེད་དེ་རེད། དེ་ལྟ་བུའི་ས་སྟེང་གི་ད་རེས་དམ་གི་མི་དང་ནི་ཡང་མིན་ན་དེ་དུད་འགྲོ་དང་སོག་གི་ཁོངས་ན་དེ་ཡང་མིན་ན་ཡི་དྭགས་ཡང་མིན་ན་དམྱལ་བ་རེད། དེ་སོགས་ཀྱི་གནས་སུ་དམ་གི་ལྷུང་བར་འགྱུར་ནི་རེད་གསུངས་རེད་དེ་རེད། ལྷ་ཡི་དབང་པོ་བརྒྱ་བྱིན་གི་ད་རེས་དམ་གི་ཁྱབ་སྤྲུལ་གི་ལོངས་སྤྱོད་ལ་ཡང་ད་ནི་འདི་དག་གི་དམ་གི་ཡིད་བརྟན་པ་ཞིག་བ་ནི་མ་ཡོད་གསུངས། དེ་བཞིན་དུ་མི་ཟིག་གི་དམ་གི་རྒྱལ་པོ་ཟིག་གི་ལུས་རྟེན་བླངས་ན་ཆི་མོ་ཟིག་འགྱུར་རེད་ཟེར་ན། ད་མིའི་རྒྱལ་པོ་ཐམས་ཅད་ཀྱི་ནང་གི་དྲག་པོ་འཁོར་ལོས་སྒྱུར་རྒྱལ་པོ་རེད། འཁོར་སྒྱུར་ལ་ཡང་མི་འདྲ་བ་རྣམ་པ་དག་ད་རེས་དམ་གི་བཞི་ཙམ་ཟིག་གསུངས། དབུ་ཁྲིམས་དེ་རེད། འཁོར་སྒྱུར་དྲག་པོ་གླིང་བཞི་ལ་མངའ་དབང་འབྱོར་ནི་རེད་དེ་རེད། གསེར་གྱི་འཁོར་ལོས་སྒྱུར་རྒྱལ་པོ་ཟེར་འདྲེ་དེ་རེད། ཤར་ལུས་འཕགས་པོ་ལྷོ་འཛམ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་དང་བཞི་བོ་དེ་ཉིད་ལ་མངའ་དབང་འབྱོར་བདག་རེད་དེ་རེད། འདི་འཛམ་གླིང་ཟེར་རྒྱུ་བོ་ད་ནི་ངར་ཆ་སྐབས་འདིའི་དམ་པའི་ཆོས་ལུགས་ཀྱི་རེད། ཁྱད་པར་དུ་དམ་པའི་ཆོས་མངོན་པ་ལ་སོགས་པ་དག་ད་ནི་དབང་དུ་བཞག་ཡིན་ནི་དམ་གི་གསུངས་ནོ་བོ་རེད་དེ་རེད། དེའི་དབང་དུ་བཏང་ན་ལྷོ་འཛམ་བུ་གླིང་ཟེར་རྒྱུ་བོ་འདི་ཉིད་ཀྱང་ད་ནི་ཁྱབ་རྒྱ་ཆུང་ཤས་ཟིག་རེད་དེ་རེད། ལྕགས་ཀྱི་གི་དམ་གི་ཁྱབ་རྒྱ་ཆེ་པོ་ཟིག་རེད། ད་ནི་འདི་དག་གཡས་གཡོན་གཉིས་ཀ་ན་དམ་གི་གླིང་གཡོག་གཉིས་རྒ་ཡབ་དང་རྔ་བཞིན་གཉིས། དམ་བཅས་པ་དེ་ལྟ་བུའི་གླིང་ད་ནི། དེ་ད་ད་ནི་ཟིག་གི་ནི་དེ་གི་ད་རེས་ནུབ་ན་ཡང་ད་ནི་དེ་གི་ད་རེས་ནུབ་བ་ལང་སྤྱོད་ད་ནི་དེའི་གཡས་གཡོན་གཉིས་ཀ་ན་ད་ནི་དེ་གི་དམ་གི་ཡང་གླིང་ཕྲན་གཉིས་དང་། བྱང་ན་སྒྲ་མི་སྙན་དང་དེའི་གཡས་གཡོན་གཉིས་ཀ་ན་སྒྲ་མི་སྙན་ན་སྒྲ་མི་སྙན་གྱི་ལྷ་ཟེར་གྱི་དེ་གི་ད་རེས་དམ་གི་གླིང་ཕྲན་གཉིས་དང་། ཤར་ན་ཡང་ལུས་འཕགས་པོ་དང་དེའི་གཡས་གཡོན་ན་ཡང་ད་ནི་ལུས་དང་ལུས་འཕགས་ཟེར་རེ་ནི་ཡང་གླིང་ཕྲན་གཉིས། དེ་ལྟ་བུའི་མིའི་དམ་གི་གླིང་དེ་གི་དམ་གི་ཁྱོན་གི་དབང་དུ་བཏང་ན་མིའི་གླིང་12ཡོད་རེད་དེ་རེད། དེ་གི་ད་རེས་གླིང་བཞི་རེད། གླིང་ཕྲན་བརྒྱད་རེད་དེ་རེད། ཁྱོན་གི་མིའི་གླིང་དེ་གི་ད་རེས་དམ་གི་12རེད། ད་ནི་དེ་ཅང་བུ་དམ་གི་ཁ་ཚང་ཀུན་པོ་ལ་མངའ་དབང་འབྱོར་བདག་གི་གསེར་གྱི་འཁོར་ལོས་སྒྱུར་རྒྱལ་པོ་ཡོད་དེ་ལྟ་བུ་ཟིག་རེད་མ་གཏོགས་མིན་གི་ནི་མི། དེ་བས་ངར་ཆ་ད་སྐབས་གི་ད་རེས་དམ་གི་ཀྲུང་གོའི་རྒྱལ་པོ་ཟིག་ཟེར་ས་འདྲ་ཞིག་ཨ་མི་རི་ཀ་འདྲ་དེ་མོ་ཟིག་གི་རྒྱལ་པོ་འདི་ཐམས་ཅད་འཛམ་གླིང་གི་ད་རེས་དམ་གི་ས་ཆ་རེད། ཀོ་ཀོ་རེ་གི་དམ་གི་ཁྱེར་བ་རེ་ཁྱེར་བ་རེ་རེད་ཟེར་རེད། དཔེར་ན་ངར་ཆ་གི་ཅིག་དུ་གི་ད་རེས་དམ་གི་གཙང་གི་ཐང་དེ་འདྲ་ཟིག་ཡིན་ན་སྣ་ཁུག་རེ་གི་ནང་གི་དམ་གི་སྣ་བུར་གི་ཡ་ར་དམ་གི་སྲང་བུད་ནོ་རེད། དེའི་ཁྱེར་བ་རེ་གི་སྟེང་ཨེ་ཆོག་ནི་ཙམ་ཟིག་རེད་དེ་རེད། དེ་ཆ་ཆང་དམ་གི་རྒྱ་ལྟར་མི་ཆེ་དོག་མ་རེད་དེ་རེད། གསེར་གྱི་འཁོར་ལོས་སྒྱུར་རྒྱལ་པོ་ཟེར་རྒྱུ་བོ་དེ་ལྟ་བུའི་དམ་གི་མིའི་རྒྱལ་པོ་ཡིན་ན་ད་ལྷ་ཡི་དབང་བརྒྱ་བྱིན་ན་འདྲ་ནི་མ་རེད། ད་ནི། ཁིར་མི་ཡུལ་གི་ཚོགས་ཀི་དུ་གི་ད་རེས་དམ་གི་ཤ་ཁྲག་གི་མངའ་ཐང་ཡང་ལྕགས་ཀྱི་གི་རྒྱ་ཆེ་པོ་རེད། ཚེ་ཡང་རིང་བོ་རེད་དེ་རེད། འཁོར་ལོས་སྒྱུར་རྒྱལ་པོ་ཐམས་ཅད་པོ། ཚེ་ལོ་དཔག་མེད་ཐུབ་པའི་དུས་ལ་འདྲ། བརྒྱ་ཐུབ་ཐུབ་པའི་དུས་ལ་འདྲ། དེ་ག་ནི་ད་རེས་ཐམ་གི་ཚེ་ལོ་དེ་གི་ད་རེས་2000་ཙེ་ཐང་འདྲ་འདྲ་5000། ད་དེ་མོ་ཐམས་ཅད་པོ་ཐུབ་པའི་དུས་ཡར་མར་ད་དེ་སྐོར་ར་དེ་གི་ཐམ་གི་བྱུང་གི་ད་ནི་ཐམས་ཅད་པོ་ཨ་མ་ཡིན་དེ་རེད། དེ་ལྟ་བུ་ཟིག་མ་གཏོགས་མིན་གི་ཚེ་ལོ་100་པ་མན་ཆད་ད་དེ་གི་འཁོར་རྒྱུ་གི་ཚེ་གི་ཚད་གི་ཡང་ཐམ་གི་རྣམ་པའི་རེད་ནི་མ་རེད་ཟེར་རེད། དེ་ལྟ་བུའི་དེ་གི་ད་རེས་ཐམ་གི་དེ་ཡན་ཆོད་གི་དེ་གི་ད་རེས་ཐམ་གི་ལོ་རྒྱུས་ཟིག་རེད་ཟེར་རེད། དེ་ད་ནི་དེ་མ་ཡིན་ནི་དངུལ་གྱི་འཁོར་སྒྱུར་ལྟ་བུ་ཟིག་ན་ད་གླིང་གསུམ་ཙམ་རེ་མངའ་དབང་བསྒྱུར་བདག་དེ་བཞིན་དུ་ནི་ཟངས་ཀྱི་འཁོར་སྒྱུར་ཐམས་ཅད་ཀྱི་ད་གླིང་གཉིས་རེ་ཙམ་རེ་མངའ་ཞབས་བསྡུ་བདག་ཤར་ལུས་འཕགས་པོ་དང་ལྷོ་འཛམ་བུ་གླིང་གཉིས་ཙམ་རེ་ཟེར་ཐང་འདྲ་འདྲ། དེ་བཞིན་དུ་ནི་ལྕགས་ཀྱི་འཁོར་སྒྱུར་ཡིན་ན་ད་འཛམ་གླིང་གཅིག་ལ་མངའ་དབང་ད་རེས་ཐམ་གི་བསྒྱུར་བདག་རེད་དེ་རེད། དེ་ལྟ་བུའི་ཐམ་གི་འདི་བདག་ཟིག་གི་ལུས་རྟེན་བླངས་ན་ད་ནོར་ཟེར་འདྲ། དེ་སྔོན་གྱི་དགེ་བའི་ལྷག་མ་ཆེན་པོ་དེ་མེད་དེ་ནི་དུ་ཚ་ཚོང་འདི་ཡང་འཁོར་བ་དག་ཏུ་མི་སུམ་ཉིས་ཟིག་གི་ལུས་རྟེན་བླངས་ན་ད་བྲན་གི་ནང་གི་ཡང་བྲན་ཏེ་གཡོག་པོའི་ནང་གི་ཡང་གཡོག་རེད། དེ་ལྟ་བུ་དང་ནི་དེ་མིན་ནི་སེམས་ཅན་དུད་འགྲོ་འདྲ་དེ་མོ་ཟིག་གི་ལུས་རྟེན་བླངས་ཡོད་ཁ་ཆེ་ད་ནི། ད་ང་ཅག་གི་འཇིག་རྟེན་མིའི་བྲན་དུ་གྱུར་ར་མིའི་ད་རེས་བཀོལ་སྤྱོད་བྱེད་གི་འདུག་ཡི་རེད། དེ་གི་དམ་གི་རྟ་རྒན་གླང་རྒན་རེད། ད་འདི་མོ་ཐམས་ཅད་གི་ལུས་རྟེན་བླངས་ཡིན་ནམ། དེ་ཡང་དཔེ་ཟིག་བཞག་ན་ད་ང་ཅག་ཁ་སང་དེ་རིང་དེང་སང་གི་དུས་ཚོད་ཟིག་ག་ང་ཅག་ས་ཆ་ཡར་མར་ཟིག་གི་ད་རྟ་རྒན་ཟིག་ད་ད་གཡག་རྒན་ཟིག་གི་ལུས་རྟེན་བླངས་བཞག་ན་ད་ནི། བཤད་ནས་ཉན་པར་བཤད་ཁང་ནང་ཕང་ངེ་ཐམ་གི་སྡུག་ཟིག་ཡག་གི་ཟེར་མ་གཏོགས་མིན་གི། དེ་ཡར་གི་ཡར་གི་ཟིག་འུ་དྲག་གི་དེ་རེད་བཀོལ་སྤྱོད་པོ་ཏི་རམ་ཟིག་ད་ནི། ང་ཅག་ས་ཆ་འདི་ཡར་མར་ཟིག་འུ་དྲག་གི་ད་ནི། སྤྱིར་ང་ཅག་དེང་སང་གི་དུས་ན་ཡང་ད་ནི་རེད། སྤྱིར་འཕྲུལ་ཆས་ཡོད་ཀྱི་དུ་དུ་གི་ནི། སེམས་ཅན་ན་ཡུར་གི་ཡུར་གི་ཟིག་སྡུག་མི་སྟེར་ནི་འདྲ་འདྲ་བོ་ཨེ་མི་ཡིན་ད་ནི། དེ་ད་དུང་ད་ནི་དཔེ་བཞག་ན་རྒྱ་གར་ཡུལ་ཚོ་ཟིག་ཡིན་ནི་ང་ཅག་ས་ཆ་སྐྱིད་པོ་བརྩི་ནི་རེད་ད་ནི། ད་རྒྱ་གར་ཡུལ་གི་རྟ་རྒན་སུ་འཛུགས་ད་ནི་དེ་ན་དམ་གི་བ་གླང་། དེ་གི་ད་རེས་དམ་གི་གླང་རྒན་ཆེ་པོ་ཆེ་པོ་དེ་མོ་དེ་ང་ཅག་ས་ཆ་ཟིག་གི་ཡོད་ན་གཡག་ཆེན་གཉིས་རེ་ཙམ་རེ་གོ་ནས་དམ་གི་རོ་དེ་ཆེ་ཆུང་བ་གོ་ནས་ཡོད་ཁ་ཟེར་གླང་རྒན་རེ་རེ་དེ་ད་ངས་ཤོད་མིན་ན། དེ་ཙམ་རེ་ཡོད་བདག་གི་གླང་རྒན་དེ་མོ་ཐམས་ཅད་པོ་ཡག་གི་དེ་དུ་ཤ་གི་སྡུག་དེ་ཁྱད་ཐག་ཟིག་རེ་བོ་དེ་རེད། དུ་ཤ་ཁ་ཚང་གི་ན་དེ་ཤིང་རྟ་འཁོར་ལོ་བོ་ཐུབ་ཀ་བཞག་ཡིན་ནི། དེ་གི་ད་རེས་འདི་བདག་དེའི་སྟེང་ང་དེ་གི་ད་རེས་དབའ་ཆེ་པོ་ཆ་གང་ཡིན་རེད། ཁྱད་པར་དུ་ང་ཅག་གི་འདི་ར་མེ་ཏོག་ཐང་རྒྱུན་ནང་ཟིག་ན་ཚིག་ཟེར་དུ་ཁྲིམས་གོ་ད་ག་རེད་ད་ནི་ད་ངས་དེ་ཚིག་ལོག་མི་འཇོག་གི་མི་དྲན་གི་དེ་གི་ད་རེས་རྣམ་པས་དེ་གི་ད་རེས་ང་ཅག་གི་རྒྱ་གར་གི་ཡུལ་དབུས་ཟེར་རྒྱུ་བོ་དེའི་ཚད་འཛིན་སྐྱེད་ཙི་ག་ཤར་ལྷོ་ནུབ་བྱང་གི་ས་མཚམས་གི་རྟགས་ཟིག་བཞག་ཤིང་ག་ཞིག་ན་ད་རེས་དམ་གི་ང་ཅག་གི་འདི་བུ་རམ་གི་ནང་ན་ཀ་ར་ཟེར་རྒྱུ་བོ་ཅོ་ཆང་མོ་འདི་དཀར་ཤིང་ཤིང་དམ་གི་ཡོད་ཚ་ཟིག་དེ་མོ་ཟིག་གི་ས་རྟགས་བཞག་འུ་ཁྲིམས། ད་ལྟ་ཅང་པོ་དེ་དཀར་ཤིང་ཟིག་འདུག་ཅོ་ཡིན་གྱི་ང་ཅག་གི་ད་རེས་བུར་ཤིང་ཟེར་དགོ་ན་སྦྲང་ཤིང་ཅང་པོ་འདི་རྒྱ་ཡུལ་ན་ད་ཡོད་གི་འདུག་ཅི་ང་ཅག་ས་དབ་ཙོང་གི་འདུག་ཅི་ཐོང་གི་འདུག་ཅོ་འདི་བདག་ཅང་པོ་འདི་དག་གི་ད་རེས་དམ་གི་ཡིན་གི་ཡག་གི་ད་རེས་དེ་ལྕགས་ཀྱི་རྒྱ་གར་གི་ཡུལ་ན་ད་རེས་མང་རྒྱུ་ཟིག་རེད། དེ་བདག་བ་ད་ཅིག་ཁྱད་པར་འདྲ་མ་འདྲ་གཉིས་གསུམ་ཟིག་ཡོད་གི་དམ་གི་ད་ཅིག་ཧ་ར་བལྟས་ན་བཟང་ཨ་མ་ཁྱོད་བསམ་བསམ་འདྲ་འདྲ། དེ་བདག་ཏུ་ལྕགས་གཅིག་གི་ཆེ་པོ་མང་མ་དེ་གི་ད་རེས་མ་ར་མང་མ་མང་མ་དམ་གི་སོ་ར་ཆག་ཡི་ཆེ་རུང་བས་ནི་བྱེད་ངེས་ནི། དེ་བདག་ཏུ་ད་རེས་དམ་གི་དེ་བ་ལང་ཤ་ཀ་དྲུག་ཀ་བཞག་ཚུགས་རུང་ངོ་མ་ཉི་མ་མང་མི་ལ་མ་ཐུག་དམ་གི་ཉིན་ཞག་མང་མ་དམ་གི་ཐོན་མི་དོ་སི་བ་ར། དེ་དམ་གི་བ་ལང་མང་མ་ཐུག་དམ་གི་འདི་བདག་ཟིག་གི་བཀའ་ཡིན་ནི། དུ་དྲུག་ཀ་བཞག་གམ་ཕྲེང་བརྒྱུད་གི་ནི་ཆུ་དུས་ལ་མ་འགྱུར་དགོས་འདྲི། དེ་རིང་ནི་ཐུག་ད་རེས་དམ་གི་འོ་ཅི་ཟིག་རེད། དུ་བ་དུ་ཤ་ག་སྡུག་ཟིག་ཤི་ཆེ་ནི་དུ་དེ་སྐྱག་ག་ཟིག་བཞག་གི་དུ་རེད། སྤྱིར་ཚ་སྡུག་ཆེ་ནི་དུ་གི་ད་རེས་ཧར་རྒྱུ་ནི། དུ་གི་དམ་འཇོ་ས་བོ་ཐག་རིང་ནི་རྒྱབ་ན་ལྕགས་ཤེད་ཡོད་ནི་རེད། ལྕགས་ཤེད་ཡོད་ནི་བོ་ནི་སྟེང་གི་བསྡད་དེ་ནི་ཐམ་དེ་ཐམ་དྲུད་ཀྱི་བོ་ད་ང་ཅག་ཤིང་རྟ་འཁོར་དུ་ཡོད་བ་རེད། དེ་སྟེང་གི་བསྡད་དེ་ནི་དེ་དུ་གི་ད་རེས་ང་ཅག་ད་ན་ད་རེས་མ་བསྡད་དེ་ཀྱི་ཟིག་སྔ་ཆོད་ཆ་ག་ཡོད་འུ་ཁྲིམས་དེ་དེ་ཡ་བ་རེད་དེ་རེད། དེ་ལྕགས་ཤེད་ད་བླངས་ནི་དུ་གི་ད་རེས་ཐང་གི་བདག་ཡིན་འགྱོ་འདྲེ་དེ་རེད། དེ་མོ་ད་དེ་མོ་ཐམས་ཅད་གི་མྱིང་ང་དེ་བྲན་གྱི་ཡང་བྲན་ནི་དེ་མོ་ཟེར་ནི་རེད་དེ་རེད། སྤྱིར་བཏང་གི་བྲན་གྱི་ཡང་བྲན་ནི་རེད། དེ་མོ་ཆ་གི་དམ་གི་ལུས་རྟེན་ལ་འགལ་ད་ཐུག་ནི་རེད་སོང་རེད། ཐང་གི་དེ་རྒྱ་རོ་མཐོན་པོ་ཆ་ག་དང་རྟག་པ་བརྟན་པ་ཞིག་ཡོད་དག་མ་རེད་སོང་རེད་དེ་རེད། བྲན་གྱི་ཡང་བྲན་ཉིད་དུ་འགྱུར་རོ་སོང་། གཉིས་པ་ནི་དུ་གི་ད་རེས་ཐང་གི་མཐོ་རིས་བུ་མོའི་ནུ་མ་སྐེད་པ་ལ། རེག་པའི་བདེ་བ་ཡུན་རིང་མྱོང་ནས་སླར། དམྱལ་བར་ཐག་གཅོད་དབལ་པོའི་འཕྲུལ་འཁོར་གྱིས། རེག་པ་ཤིན་ཏུ་མི་བཟོད་བསྟེན་ཚུལ་ལོ་གསུངས་བཞེས་མོ་དེ་གསུངས་ནི་རེད། འདི་ནི་མཐོ་རིས་ཀྱི་དུ་གི་དམ་གི་ལྷ་ཡི་བུ་དང་བུ་མོ་འདི་མོ་ལུས་རྟེན་དམ་གི་བླངས་དུས། དེ་དུ་གི་ད་རེས་འདི་བདག་ཟིག་གི་ནི་སྐྱེས་པ་དང་བུད་མེད་ཐམས་ཅད་ཀྱི་གཅིག་གི་གཅིག་གི་ད་རེས་དམ་གི་ལུས་ལ་ད་རེས་དམ་གི་འཁྱུད་དེ་ནི་དུ་གི་ནུ་མ་དང་ནི་སྐེད་པ་ལ་ལག་པས་འཁྱུད་ཅིང་རེག་པའི་བདེ་བ་དེ་ཡང་ད་ནི་དེ་ལྷ་ཡ་ལྷ་ལྟ་བུ་ཟིག་ཡིན་ན། དེ་དུས་ཡུན་རིང་པོའི་བར་དུ་དུ་གི་ད་རེས་ཟེར་ཡིན་ན་ལྷ་དུ་སྐྱག་གཅིག་གི་ཚེ་རིང་བོ་རེད་དེ་རེད། ང་ཅག་མིའི་ལུས་དམ་གི་འདི་བདག་ཟིག་གི་ལོ་འདི་གི་ཧར་ཚུ་དག་ཞར་རེ་སོང་ན་མི་ལོ་500་རེ་སོང་རེད། མི་ལོ་སྟོང་ཕྲག་རེ་སོང་རེད་དེ་རེད། ལྷའི་དུ་གི་ད་རེས་དམ་གི་ཞག་མ་རེ་རེ་མི་ལོ་50་རེ་སོང་རེད། འུ་ཡིན་དེ་མོ་རེ་སོང་རེད། ལྷའི་ཞག་མ་རེ་རེ་སོང་རེད་ཟེར་རྒྱུ། དེ་མོ་གི་ཧ་ར་བརྩིས་སོང་ནས་ དེ་རང་ལོ་དུག་ཐམ་ག་500་རེ་ཚང་རེ་ཐུབ་ཀྱི་ད་ནི་མི་ཡི་དུག་ད་རེ་འདི་བདག་ཟིག་གི་ནི་ལོ་100་རེ་ད་ནི་ལྷའི་དུག་ད་རེ་ཐམ་ག་ལྷ་ལབ་ཞིག་གི་ཐམ་ག་ཞག་རེ་ར་བརྩི་རྒྱུ་འདྲ་འདྲ། དེ་མོ་རང་ལོ་བརྩིས་སོང་ནི་ཟིག་གི་དུག་ཐམ་ག་རང་ལོ་100་ཁ་དང་ད་དེ་མོ་ཐམས་ཅད་ཐུབ་ནི་རེད། དེ་རེད་ནི་དེ་ལྟ་བུའི་དུས་ནི་རིང་པོའི་བར་དུ་ཡོང་ནས་ཀྱང་སོང་། འདི་ཐམས་ཅད་ཀྱང་སྤྱིར་འདོད་ལྷ་དྲུག་ཟེར་རྒྱུའི་འོག་ནས་དེ་རེད་དེ་རེད། དེ་འདོད་ལྷ་དྲུག་པོ་དེ་ཡང་ད་ནི་སྟེང་མཐའ་བོ་ཆེན་པོ་དེ་གཞན་འཕྲུལ་དབང་ཕྱུག་གི་གནས་དང་ནི་དེ་གི་ད་རེ་འཕྲོག་ག་དེའི་ཁ་འོག་ན་དེ་གི་ད་རེ་འདི་བདག་ཟིག་གི་དགའ་ལྡན། དེའི་ཁ་འོག་ན་མཚེ་མ། དེའི་ཁ་དེ་ཤ་ཡན་ཆོད་པོ་དེ་གི་ཐམ་ག་ནམ་མཁའ་ལ་བརྟེན་པའི་ལྷ། དེ་འཕྲེ་ས་གཞི་ལ་བརྟེན་པའི་ལྷ་དེ་གི་ད་རེ་འདི་བདག་ཟིག་གི་ནི་33། དེའི་མར་ཞབས་ན་རི་རབ་ཀྱི་དེ་གི་33་རི་རབ་ཀྱི་ཐམ་ག་ལྷུན་པོའི་རྩེ་མོ་ན་ཡོད་དག་རེད། དེའི་བང་རིམ་ཐམས་ཅད་ཀྱི་སྟེང་དང་ནི་གསེར་གྱི་རི་བདུན་གྱི་རྩེ་མོ་ཐམས་ཅད་ན་རྒྱལ་ཆེན་རིགས་བཞིའི་ལྷ་གནས་ཐམས་ཅད་པོ་རེད། འདི་ཐམས་ཅད་ཀུན་པོ་ཡང་ད་ནི་འདི་དེ་གི་ད་རེ་ཐམ་ག་འདི་བདག་ཟིག་གི་ནི་སྐྱེས་པ་དང་བུད་མེད་གཅིག་གིས་གཅིག་གི་ལུས་ལ་རེག་པའི་ད་རེ་བདེ་བ་ལ་ཐམ་ག་ཆགས་པ་ཡོད་དག་གི་ནི་རེད། དེ་ལྟ་བུའི་དེ་གི་ཐམ་ག་ལུས་རྟེན་ཅན་འདྲེ་དེ་རེད། ཐམས་ཅད་པོ་ཚེ་ལྕགས་གཅིག་གི་རིང་བོ་རེད། དེ་བས་ཡང་ད་གོང་མ་ནམ་མཁའ་ལ་བརྟེན་པའི་ལྷ་ཐམས་ཅད་ཀྱི་ཚེ་སྲོག་ལྕགས་གཅིག་གི་རིང་རྒྱུ་རེད་དེ་རེད། དེ་ལྟ་བུའི་ཐམ་ག་ཡུན་རིང་བོའི་བར་དུ་མྱོང་ནས་སླར་ཡང་སོང་ནི་རེད། དེའི་གནས་སྐབས་ན་བདེ་སྣང་སྐྱིད་སྣང་རེད། དེ་ལྟ་བུ་ཡོད་ན་ཡང་ད་ནི་འོ་དེ་ཡང་རྟག་པ་བརྟན་པ་ཅིག་མེད་དེ་ནི་སླར་ཡང་ལྷའི་དེ་གི་ད་རེ་ཐམ་ག་ཚེ་ཚད་པོ་རྫོགས་ཡིན་ནི། ལུས་རྟེན་འདི་དག་ཐམ་ག་སྤངས་མ་ཐག་ཏུ་ནི་དེ་དམྱལ་བར་རུས་བར་དུ་འཐག་པ་དང་སོང་ནི་རེད་དེ་རེད། དཔེར་ན་དམྱལ་བ་འདྲ་ཅིག་སོང་རྒྱུ་བ་ཞོག་ད་ནི་ད་འོག་ནས་བཤད་པ་ལྟར་དུ་མདོར་ན་དེ་གི་ཐམ་ག་དམྱལ་བ་བསྡུས་འཇོམས་འདྲ་ཅིག་སྐྱེ་འགྱོ་ཁ་ཆེ་ད་ནི་དེ་རུས་བར་དུ་འཐག་པ་དང་ནི་གཞན་ཡང་ཚ་དམྱལ་ལ་སོགས་པ་གནས་གང་དུ་སྐྱེས་ན་དང་ནི་མཚོན་གྱིས་གཅོད་པ་དང་ལྕགས་ཀྱི་དེ་གི་ད་རེ་ཐམ་ག་ཆུ་སོགས་ཀྱིས་མཆེ་བརྡར་གྱིས་སོང་ད་འདི་ཆ་འགབ་མ་མ་ར་ཡག་གི་འདིར་དུ་བར་གི་རྣམ་དང་ཐམས་ཅད་པོ་མཆེ་བརྡར་གྱིས་དེ་གི་ད་རེ་དབལ་པ་སྟེ། དུམ་བུ་དུམ་བུ་ཡི་བཅད་དེ་ནི་ཐམ་ག་འདི་བདག་ཟིག་གི་ནི་ཁྱེར་བ་ཁྱེར་བ་དེ་གི་ད་རེ་ཐམ་ག་བཅད་དེ་ཤེས་ཤེར་ལུ་མྱང་བ་ཟེར་ནི་རེད། དེ་ལྟར་དུ་དབལ་པོ་འཕྲུལ་འཁོར་གྱིས་ནི་ཨག་སོང་བ་ནི་རེད། ལྕགས་གི་ད་རེ་འཁོར་ལོ་ད་དེ་མོ་འཕྲུལ་འཁོར་གི་ད་དབལ་ནི་རེད། དེ་མིན་ན་ཡང་ཐམ་ག་ཁྱི་དང་ལྕེ་སྤྱང་དང་ནི་ཁྭ་ཏ་རྡོ་རྗེ་མཆེ་བྱ་རྒོད་འདོམ་གཅིག་ལ་སོགས་པ་འདི་དག་ཐམས་ཅད་ཀྱི་ཡང་ད་ནི་ད་རེ་ཐམ་ག་ཤ་དུམ་བུ་ཁྲག་ཐིགས་མ་ཡི་ལྟེ་བའི་སོང་ལ་བ་ད་འཕྲུལ་འཁོར་གྱིས་དབལ་ཟེར་འདྲེ་དེ་རེད། དེ་ལྟར་དུ་འཕྲུལ་འཁོར་གྱིས་ནི་རེག་པ་ཤིན་ཏུ་མི་བཟོད་པ་སོང་ནི་སྡུག་བསྔལ་ཤིན་ཏུ་མི་བཟོད་པ། དེ་ཡང་ལྕགས་སྲེག་གི་རང་བཞིན་ཅན། དེ་ལྟ་བུ་ཏག་ཏག་མ་གཏོགས་མིན་གི་རང་མཚོན་རྣོན་པོ་ཟིག་གི་བཅད་གོ་ད་ནི་ད་ལྟ་མི་འདྲ་ཡི་རེད། དེ་ལྟ་བུའི་མི་བཟོད་པ་དེ་བསྟེན་པར་འཚལ་ལོ་སྟེ། དེ་ལྟ་བུ་ཡང་ཐམ་ག་བསྟེན་གྱིན་འགྱོ་ནི་རེད་ནི། འཚལ་ལོ་ཟེར་ན་དེ་ཁྱེད་ཤི་བ་ཞོག་ཟེར་སྐྱིད་པོ་རེད། རྒྱལ་པོ་བདེ་སྐྱིད་ད་ཁྱེད་གོ་བ་ཞོག་ཟེར་འདི་དེ་རེད། ཁྱོད་སེམས་གི་བཟང་ཟེར་སྐྱིད་པོ་རེད་དེ་རེད། འདི་ཐམས་ཅད་པོ་འདི་ལྟ་བུ་ཡོང་ནི་རེད་སོང་། ད་སྐོར་རྒྱལ་པོ་བདེ་སྐྱིད་ལྟ་བུ་ཟིག་ཡིན་ན་ད་ནི་སྤྱིར་ན་འཁོར་ལོས་སྒྱུར་རྒྱལ་པོ་ད་མ་རེད་དེ་རེད། ད་ནི་ད་མིན་ན་ད་ནི་སྔོན་སྐལ་བ་བཟང་པོའི་དུས་གི་རྒྱལ་པོ་ཟིག་རེད། འདི་ཚང་མ་ད་ནི་རེད། དཔེར་ན་ཀླུ་དབང་ཀླུ་སྒྲུབ་ཀྱི་སྐུ་དུས་ཀྱི་རྒྱལ་པོ་ཟིག་རེད། ཀླུ་དབང་ཀླུ་སྒྲུབ་བྱོན་དུས་ཙི་གེ་ཁྲིམས་གོ་ད་ནི་དེ་གི་ད་རེ་ངར་ཆ་གི་བདག་ཅག་གི་སྟོན་པ་སྐུ་མྱ་ངན་ལས་འདས་ཡིན་ནི། ལོ་ནི་12་ཕྱིར་ན་སོང་ཨོ་ཁྲིམས་གོ་དེ་ལྷོ་ཕྱོགས་བེའུ་དེ་ཡུལ་དུ་ཟེར་རྒྱུ། ད་ངས་ཅི་བུ་ལ་སོང་ནོ་ཅིག་ལྟ་རྒྱུ་མེད་དེ་རིང་མི་སང་ཡག་ཤོས་ཡིན་ན་མ་གོ་ད་ནི། དེ་12་ཕྱིར་ཡིན་ན་ལོ་8་ཀྱི་གནས་གི་ཀླུ་དབང་ཀླུ་སྒྲུབ་བདག་ཅག་གི་སྟོན་པ་སྐུ་དེ་གི་ད་རེ་ཐམ་གི་འདས་ཡིན་ནི། ལོ་8་ཀྱི་གནས་གི་ཀླུ་དབང་ཀླུ་སྒྲུབ་ཐམ་གི་འཁྲུངས་ནས་ཡིན་དགོས་ནི་འུ་རེད། ད་དེ་སྐོར་གི་ད་རེ་ཐམ་གི་རྒྱལ་པོ་ཟིག་རེད་འདི་རེད། དེ་ཡིན་དུས་དེ་གི་ཐམ་གི་དེ་དུས་འཛམ་གླིང་ན་ཡང་ད་བསོད་ནམས་ཤིན་ཏུ་ཆེ་བའི་དུས་ཟིག་རེད་དེ་གི། ད་ནི་ད་དེའི་སྐབས་ཀྱི་རྒྱལ་པོ་ཁྱོད་དེ་ལྟ་བུའི་ཐམ་གི་ཁྱོད་ལ་བདེ་སྐྱིད་ལོངས་སྤྱོད་ལྕགས་ཀྱི་རྒྱ་ཆེ་བོ་ད་སྐབས་ཡོད་ཀྱི་རེད་ད་ནི། ཡིན་ན་ཡང་ད་འདི་ལ་རྟག་པ་བརྟན་པ་ཞིག་ཡོད་ནི་མ་རེད་དེ་རེད་ནི། ཁྱོད་ད་ད་རུང་མི་སོགས་དམྱལ་བ་སྐྱེ་ཡིན་ནི་མོར་གདུང་བར་དམ་མྱོང་བར་གི་ཐུག་གོ་ནི་མ་རེད། དེ་ཁྱེད་གོ་བ་ཞོག་ཟེར་རེད་དེ་རེད། ད་སྐབས་ངར་ཆ་ག་གདམ་ནོ་རེད། ངར་ཆ་ག་ཡང་ད་ད་འདྲ་འདྲ་རེད་དེ་རེད། དེ་བཞིན་དུ་ནི་རྐང་པའི་རེག་པས་ནེམ་བུར་བདེ་བཟོད་པ། ལྷུན་པོའི་སྤོ་ལ་ཡུན་རིང་གནས་ནས་ནི། སླར་ཡང་མེ་མུར་རོ་མྱགས་རྒྱས་པ་ཡི། སྡུག་བསྔལ་མི་བཟོད་ཕོག་སྙམ་བགྱིད་འཚལ་ལོ་གསུངས་ཡིན། ཞེས་སྨྲས་ཏེ། དེ་ཡང་རིན་པོ་ཆེ་གི་ས་གཞི་ལ་གསུངས་ནི་རེད་དེ་རེད། ད་དཔེར་ན་ཐམ་གི་ངར་ཆ་གི་ས་གཞི་ལ་བརྟེན་པའི་ལྷ་གནས་ཟིག་འགའ་ཞོག་ད་ནི་33་པ་ཐམ་གི་ལྷ་གནས་འདྲ་ཞིག་གི་ནང་དེ་ཙམ་གི་དཔེ་བཞག་ནི་འུ་རེད་དེ། ད་33་པ་ཡང་མིན་ན་རྒྱལ་ཆེན་རིགས་བཞི། རྒྱལ་ཆེན་རིགས་བཞི་ལྟ་བུ་ཡིན་ན་རི་རབ་ཀྱི་བང་རིམ་གྱི་ཁ་ཁྱེར་ཆ་གི་སྟེང་ན་ཡོད་རེད་དེ་རེད། དེ་ཡང་རིན་པོ་ཆེ་གི་ས་གཞི་རེད། རི་རབ་ཀྱི་རྩེ་མོ་མེ་འབྲུ་ཡི་ས་གཞི་རེད་དེ་རེད། དེ་ལྟ་བུའི་ཐམ་གི་རིན་པོ་ཆེའི་ས་གཞི་ལ་རྐང་པའི་རེག་པས་མནན་ན་ནེམ་པར་བྱེད་ཅིང་ཤིན་ཏུ་བདེ་བ་སྐྱེད་པར་བྱེད་པ། དེའི་བདེ་བ་དེ་གི་ད་རེས་ཐམ་གི་རེག་བྱ་ལ་ཡང་ད་ནི་བཟོད་པ། བཟོད་པ་གམ། བདེ་བ་སྐྱེད་པར་བཟོད་པ་གམ་ནུས་པ། བཟོད་པ་སྒོམ་ནུས་པ་ཟེར་སུ་ཡིན་ཞིག་མི་དག་ན་རོ། བཟོད་པ་སྒོམ་ནུས་པ་ཚིག་གསུང་འགྲོ། དེ་ལྟར་དུ་ནི་ད་རེས་བཟོད་མི་ནུས་པ་ལྟ་བུ་ཟེར་རྒྱུ་ནི་མ་རེད། ཡིན་ན་ད་རྣམ་པས་དེ་ལྟ་བུའི། དཔེར་ན་དག་ད་རེས་དམ་གི་ད་ངར་ཆ་ག་འདྲ་ཟིག་ཡིན་ནམ། ད་སྐབས་ངར་ཆ་གི་རྐང་རྗེས་ན་བུ་དེ་ནི། དེང་སང་གི་མྱི་ཆ་ག་དམ་གི་རྡོག་མགོ་ཁོ་འདུག་ཅི་དག་ཨ་ཙི་གི་ཅིག་དམ་གི་རྐང་རྗེས་ན་འགྱོ་ལོ་ནི་མ་རེད། མ་ཡི་མི་དགོས་ཨ་ཙི་ད་རེས་ཀོ་ལེབ་ཟིག་གི་སྟེང་ཀོ་ལེབ་ཅུང་ཙེ་བ་ཟིག་གི་སྟེང་རྐང་རྗེས་ན་ཞིག་འགྱོ་དགོས་ན་ད་ནི་དེ་དོ་ཅིག་མི་བཟོད་པ་འདྲ་འདྲ་རེད། དེ་ལྟ་བུ་ཟིག་གི་ངར་ཆ་ངན་ལོ་བོ་ནི་རེད་ན་དེ་རེད། དེ་ཤི་བ་རེད། མི་ཡི་སྐྱེ་གནས་འདི་སྐྱིད་ཀྱི་གི་དུག་རེད། དཔེར་ན་དེ་ལྟ་བུ་འདི་དམ་གི་འདི་ལྷ་ཐམས་ཅད་པོ་ནི། དུག་ད་རེས་འདི་བདག་ཟིག་གི་ནི་ཚིག་ཟེར་ཁྲིམས་ན་ད་ནི་རིན་པོ་ཆེ་པཉྩ་ལི་ཀ་ལ་སོགས་པ་གི་སྤྲུལ་བའི་ཤིང་ནས་ལྷ་ཡི་རིན་པོ་ཆེ་གི་སྐུ་ཕུན་སུམ་ཚོགས་པ་དང་འདི་མོ་ཐམས་ཅད་གི་རེད། ལྷམ་དང་འདི་མོ་ཐམས་ཅད་པོ་གྱོན་ལུགས་ཅན་དེ། དེ་ཡིན་དུས་ཁུར་གི་ད་རེས་དམ་གི་རི་རབ་ཀྱི་རྩེ་མོ་ན་བཻ་ཌཱུརྱའི་ས་གཞི་རེད། དེ་ཡང་དུག་དམ་གི་སྟེང་རྐང་བ་གི་ཧྲེ་དུས་མ་ར་དུག་དམ་གི་ནེམ་ཤེར་བདག་གི་ནི་རེད། སྲ་མོ་ང་ཞག་གི་རྡོ་ལེབ་འདྲ་འདྲ་ཡིན་ནི་མ་རེད། རིན་པོ་ཆེ་ཡིན་ན་ད་ནི། མནན་ན་ནེམ་ཞིང་བཏེག་ན་སྤར་བྱེད་པའི་རང་བཞིན་ཅན་ཡང་དག་རེད་ད་ནི། ཡིན་ན་ཡང་ད་དེའི་སྟེང་ང་འགྱོ་རྒྱུ་བོ་ད་ནི་ཅིག་དུག་ད་རེས་དམ་གི་རྐང་བ་ཚར་སྣང་ད་དེ་མོ་སྐྱེས་ན་ད་སོང་ནི་ད་ཨ་མ་ཡིན་ད་ནི། མི་གོ་བ་དེ་ཡི་གེ་ངས་ཆི་ཟིག་ཟེར་ནས་མི་གོ། དེ་ལྟ་བུ་ཡིན་ན། དེ་ཡང་ཆི་དུས་ཟེར་ན་འདི་རེད། ལྷུན་པོའི་སྤོ་ལ་སོང་། དབུས་ཀྱི་རི་བོ་མཆོག་རབ་ཀྱི་སྤོ། བཻ་ཌཱུརྱའི་ས་གཞིའི་སྟེང་དེ་ཉིད་ལ། ཡུན་རིང་དུ་ལྷ་ཡི་དམ་གི་ལོ་1000་ཙམ་དུ་གནས་ནས་ནི། དེའི་ད་རེས་འདི་བདག་སླར་ཡང་ལས་ཀྱི་དབང་གིས་ཡ་ད་དུག་ད་རེས་དམ་གི་ཚེ་འཕོས་ཡིན་ནི། དཔེར་ན་དུག་ད་རེས་འདི་བདག་ཟིག་གི་ནི་ཚ་དམྱལ་འདྲ་ཅིག་སྐྱེ་འགྱོ་ཁ་ཤི་ད་ནི། དེའི་དམ་གི་ཕྱོགས་ཐམས་ཅད་ན་ཚ་དམྱལ་གི་དམྱལ་གནས་ཐམས་ཅད་གི་ཕྱོགས་ཐམས་ཅད་ན། ཉེ་འཁོར་ལྷག་པ་16་གམ་ཉེ་འཁོར་ལྷག་པ་17་གི་དུག་ད་རེས་གནས་ཆ་ག་ཡོད་འདྲ། དེ་ན་མེ་མ་མུར་གྱི་སྒོ་དང་རོ་མྱགས་གི་འདམ་དེ་མོ་ཆ་ཡོད་འདྲ། དེ་ཆ་གི་ནང་ལྷུང་འགྱོ་བ་ཞོག་ད་ནི། དེ་མེ་མ་མུར་གྱི་སྒོ་གི་ནང་དམ་གི་རྐང་རྗེན་རྐང་རྗེན་མུར་གོ་ལི་ཁ་ཚང་མགོ་ལི་ཁ་ཚང་བོ་དེའི་ནང་ནི་བས་ནི་དུག་ད་རེས་ནི་དེ་འགྱོ་དགོས་དག་རེད། དེ་རེད། དེ་མེ་མ་མུར་གྱི་སྒོ་དང་རོ་མྱགས་གི་འདམ་རེད། རོ་མྱགས་གི་འདམ་གི་ནང་ན་ལྕགས་ཀྱི་དུག་དམ་གི་སྲིན་བུ་མི་བཟད་པ་མཆུ་རིང་བོ་ཅན་མཆུ་རྣོན་པོ་ཅན་དེ་དག་ཐམས་ཅད་གི་ལུས་གི་ཕྱི་ནང་ཧིག་གི་བུད་འགྱོ་བདག་གི་ནི། དེ་མོ་དུག་ད་རེས་དམ་གི་ཤ་ཁྲག་ཟ་བདག་གི་ནི། དུག་ལས་སྣང་རང་རང་གི་ལས་སྣང་གི་གྲིབ་ནས་དེ་མོ་དུག་དམ་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་ནི་རེད། དེ་ལྟ་བུ་ན་སྐྱེ་བ་ཡིན་ནི། སྡུག་བསྔལ་མི་བཟོད་པ་ཕོག་པ་ཡིན་ནོ་གསུངས་རེད། དེ་རེད། ད་སྐབས་ད་ལྷ་ཡུལ་ན་དུག་ད་རུང་འདི་དག་རིན་པོ་ཆེའི་ས་གཞིའི་སྟེང་རྐང་བ་ཧྲོལ་དགོས་ན་ད་ནི། ད་ད་རེས་དཀའ་སྣང་ད་སྡུག་སྣང་སྐྱེ་ནི་རེད་ད་ནི། དེའི་ཚོད་དུ་ཅིག་ཡིན་ནི་མ་རེད། འདི་མོ་ཐམས་ཅད་པོ་མྱོང་དགོས་ནི་རེད་གསུངས་རེད། ཕོག་པ་ཡིན་ནོ་སྙམ་དུ། དེར་རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས་ཡང་ཡིད་ལ་ད་རེས་དམ་གི་བགྱིད་པར་འཚལ་ལོ་གསུངས་རེད། ད་ནི་བཞི་པ་ནི་མཐོ་རིས་བུ་མོ་འབྲིང་ཞིང་དགའ་བ་དང་རྣམ་པར་མཛེས་མཛེས་ཚུར་སོན་པར་བརྩིས་ནས་སླར། འདབ་མ་རལ་གྲི་འདྲ་ཚུར་ནགས་རྣམས་ཀྱིས། རྐང་ལག་རྣ་བ་སྣ་གཅོད་ཐོབ་པར་འགྱུར། དལ་གྱིས་འབབ་པ་ལྷ་ཡི་བུ་མོ་ནི། གདོང་མཛེས་གསེར་གྱི་པདྨ་ལྷན་ཞུགས་ནས། སླར་ཡང་དམྱལ་བའི་ཆུ་བོ་རབ་མེད་པར། ཚ་སྒོ་བཟོ་བརླག་ཆུ་ཚན་འཇིགས་སར་ལོ་ཞེས་གསུངས་ཏེ་གསུངས། ད་དེ་རྣམས་ཀྱི་དོན་ནི་ཞེས་སྨོས་ཏེ་གསུངས། མཐོ་རིས་བུ་མོའི་མཛེས་པར་དུག་ད་རེས་བསྟན་པ་གམ། འབྲོང་ཞིང་གསུངས། འདི་འབྲོང་ཞིང་ཟེར་རྒྱུ་བོ་ནི་རྒྱ་འགྲེལ་གྱི་ནང་ན་འདི་གསུངས་པ་གི་གསུངས། འབྲོང་བ་ནི་ཉེ་བར་བསྟན་པ་ཞེས་བྱ་བའི་ཐ་ཚིག་ཡིན་གསུངས་ཏེ། དེ་ལྟ་བུའི་ད་ནི་ཉེ་བར་བསྟན་པ་དེ་ཕན་ཚུན་དུག་དམ་གི་སྐྱེས་བུའི་ལུས་རྟེན་ཅན་རྣམས་ཀྱི་བུད་མེད་རྣམས་བསྟན། བུད་མེད་ཀྱི་ལུས་རྟེན་ཅན་རྣམས་ཀྱི་སྐྱེས་པ་བསྟན་ནས་ནི་རེད། དེ་ལྟར་དུ་དམ་གི་བསྟན་པ་ཞེས་བྱ་བའི་དམ་གི་ཐ་ཚིག་གོ་དེ་ཟེར་སྐྱིད་པོ་རེད་གསུངས་རེད། དེ་རེད། ད་ནི་ད་འབྲོང་ཟེར་རྒྱུ་ང་ཅག་གི་བོད་ཡིག་ཟིག་རེད་ཡིན་རྒྱུ། དེ་ཡིན་དུས་འདི་དམ་གི་རྒྱ་འགྲེལ་གི་ནང་དུ་གསུངས་ཟིག་ད་ནི་ད་རྒྱ་འགྲེལ་གི་ནང་ན་འདི་ང་ཅག་གི་བོད་གི་བརྡ་རྙིང་འདྲ་ཞིག་གི་ནང་ན་རྣམ་པའི་བསྟན་ཟེར་རྒྱུ་བོའི་དམ་གི་དོན་དག་ཡིན་གི་ཡག་གི་དེ་རེད། གཅིག་གི་གཅིག་བསྟན་ནི་རེད། སྐྱེས་པས་བུད་མེད་བསྟན། བུད་མེད་ཀྱིས་སྐྱེས་པ་བསྟན་ཟེར་ཐང་འདྲ་བོ་ཆེན་པོ། དེའི་ད་རེས་དམ་གི་དོན་དག་ཡིན་གི་ཡག་གི་དེ་རེད། དེ་གི་ད་རེས་དམ་གི་བཞི་པོ་དམ་གི་ཐ་ཚིག་གོ་ཞེས་འབྱུང་བ་དེ། དེའི་ཡིད་དགའ་བ་དེ་ལྟ་བུའི་དུག་ད་རེས་དམ་གི་གཅིག་གི་གཅིག་བསྟན་པ་ཆེན་པོ་དེའི་ཡིད་དམ་གི་དགའ་བ་དང་ལྡན་པ། རྣམ་པར་མཛེས་པའི་ཚལ་དུ་སོན་པར་སོང་བས། དེ་ཡང་དམ་གི་ལྷ་ཡུལ་ང་ཅག་33་གི་ལྷ་ཡུལ་འདྲ་ཞིག་ཡིན་ན། ལྷ་ཡུལ་གི་དམ་གི་33་གི་གནས་ན་ཕྱོགས་ཐམས་ཅད་ན་སྐྱེད་མོས་ཚལ་བཞི་ཟེར་ཐང་འདྲ་འདྲ་དང་། དེ་བཞིན་དུ་ནི་དམ་གི་གངས་དགའ་ར་བ་མི་འདྲ་བ་རྣམ་པ་བཞི་ལ་སོགས་པ་ལྟ་བུ་གཅིག་གཅིག་གི་ལྷ་ཡུལ་ན་དུག་དམ་གི་ཚལ་ཚལ་ཟེར་ན་ང་ཅག་གི་ཡིན་ན་སྣང་ཡིན་ན་འགྲོ་ས་གི་ནི། ཧ་ར་དམ་གི་འདི་བདག་ཟིག་ཡུལ་ལྗོངས་སྐྱིད་པོ་རེད། དེ་བས་དམ་གི་རིན་པོ་ཆེ་སྣ་ཚོགས་ཀྱིས་གྲུབ་པའི་ལྗོན་ཤིང་དང་མེ་ཏོག་དང་རེད། འདི་མོ་ད་ནི་ལྷ་ཡི་ཆུ་མཚོ་ཆུ་དང་མཚོ་རེད། དེ་ཐམས་ཅད་ནི་ལྷ་ཡི་དམ་གི་བྱ་སྐད་རིགས་འདྲ་མ་འདྲ་སྒྲོག་དག་དེ་མོ་ཐམས་ཅད་པོ་རྒྱུ་བ་ཡོད་ཚ། རང་རང་གི་གང་དང་ཅི་བསམ་པའི་ལོངས་སྤྱོད་ཐམས་ཅད་པོ་ལོངས་སྤྱོད་སྐབས་ད་ནི་ཆོག་ས་གི་ནི་གཟུགས་མཛེས་པ་སྒྲ་སྙན་པ་རེད། དེ་བཞིན་དུ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པོ་རིག་བྱེད་དཔག་ཏུ་མེད་པ་ཡོད་ཚད་དེ་ལྟ་བུ་ཐམས་ཅད་ད་ཚལ་ཟེར་ནི་རེད། དེ་རེད། དེ་ལྟ་བུའི་རྣམ་པར་མཛེས་པའི་ཚལ་ཐམས་ཅད་དུ་དང་གི་སོན་པར་ཏེ་དེ་ཐམས་ཅད་ལ་ཕན་ཚུན་སོང་བས་ནི། དེ་དག་གི་ད་རེས་འདི་བདག་གི་རྩིས་ནས་སླར་སོང་བ་ནི་རེད། དེ་དག་གི་ད་རེས་དང་གི་ཕན་ཚུན་ལྷ་ཡི་བུ་དང་བུ་མོ་ཐམས་ཅད་པོ་ལྷན་ཅིག་ཏུ་དེ་གི་དང་གི་རྩེ་དགའ་ལོངས་སྤྱོད་ལ་གཡེང་ངེ་ནི། གླུ་ལེན་རྒྱུ་བྲོ་འཆམ་རྒྱུ་དེ་ཐང་ལ་སོགས་པ་ལྟ་བུའི་རྩིས་ནས། སླར་ཡང་ནི་དེའི་དག་གི་དང་གི་ལས་དེ་ཟད་སོང་དུས་ནི། དེ་དག་ཡང་དམྱལ་བ་ལ་སོགས་པ་སྐྱེས་ཡིན་ནི། ཐམས་ཅད་ཟེར་ཐང་གི་ཡ་བ་ནི་དག་ཚུལ་ཟེར་ཁྲིམས་སྒོ་དང་ཉེ་འཁོར་ལག་པ་16་འདྲ་དེ་མ་སྐྱེས་ཡིན་ནམ། དེ་རལ་གྲི་དང་འདབ་མ་རལ་གྲི་དང་འདྲ་བུ་ཚལ་གྱི་ནགས་རྣམས་ཀྱིས་སོང་ནས་རལ་གྲི་ལོ་མའི་ནགས་ཚལ་ལྟ་བུ་རེད། ཡལ་ག་དང་ལོ་འདབ་ཐམས་ཅད་པོ་ནི་དམ་མཚོན་གྱི་འཕྲུལ་འཁོར་གྱིས་སོང་བས་ནི་དེ་ཡང་རལ་གྲི་རྣོན་པོ་སོ་གཉིས་པ་ལ་སོགས་པ་ལྟ་བུའི་འཕྲུལ་འཁོར་དེ་ལྟ་བུ་རྣམས་ཀྱིས་ནི། རྐང་ལག་དང་ནི་རྣ་བ་དང་སྣ་ལ་སོགས་པ་ཐམས་ཅད་པོ་གཅོད་པ་དག་ཀྱང་ཐོབ་པར་འགྱུར་ར་གསུངས་ནི་རེད། དེ་བཞིན་དུ་ནི་ལྷ་ཡི་ཆུ་བོ་དར་གྱིས་འབབ་པ་ན་གསུངས། ལྷ་ཡུལ་ན་ཡང་དམ་གི་ཆུ་བོ་དར་གྱིས་འབབ་པ་ཟེར་ནི་ཆུ་ཐམས་ཅད་པོ་ཡང་ལྷ་ཡི་ཆུ་བོ་ཡན་ལག་བརྒྱད་དང་ལྡན་པ་རེད། དྭངས་དང་གཙང་དང་ཞིམ་པ་ཡིད་དུ་འོང་བ། དེ་གི་ད་རེས་དམ་གི་རོ་བྲོ་བ་ཕུན་སུམ་ཚོགས་པ་དྲི་ཞིམ་པོ་དེ་གི་བསམ་གྱིས་མི་ཁྱབ་པ་ཡོད་ཚ། མ་ཡི་མི་དགོས་ཁེ་རེ་སོང་ན་རེག་བྱ་ཚོ་ན་ད་ནི་བར་འདབ་ཟིག་གི་ཡང་རྒྱུ་ཙམ་རེ་མ་གཏོགས་མིན་གི་ནི་ལྷ་ཡི་ཆུ་ཐམས་ཅད་དུ། རྒྱུད་པའི་རེག་བྱ་ཡང་ཡོད་བདག་མ་རེད། ཁེ་རེ་འགྱུར་དགོས་ན་ད་ནི། དེ་ལྟ་བུའི་དེ་གི་དམ་གི་ལུས་ལ་ཡང་དེ་གི་ད་རེས་ད་མཐོང་ན་ད་རེས་མགྲིན་པ་མི་གནོད་ཀྱི་ད་ནི་དེ་བཞིན་དུ་ཁོག་པ་མི་བྲེ་རྒྱུ་རེད། འདི་མོ་ཐམས་ཅད་ཀྱི་དམ་གི་ལུས་ལ་གཏན་ནས་མི་གནོད་ཀྱི་ད་དེ་མོ་ཡན་ལག་བརྒྱད་དམ་གི་རྩི་རྒྱུ་ཡོད་བདག་རེད། ཡན་ལག་བརྒྱད་པོ་མི་སྲིད་ད་རེས་ངས་ཟིན་གི་ཤ་གི་སོང་ཚ་ར་མ་གོ་ད་ནི། མདོ་དོན་དེ་ལྟ་བུའི་དམ་གི་ཆུ་བོ་དར་གྱིས་འབབ་པ་ན་སོང་དེ་ཆུ་ཐམས་ཅད་ཀྱང་ག་ལེ་མ་ར་ད་རེས་ཤ་རེ་འགྱོ་ན་མིན་གི་ནི་ས་བདེ་མོ་ཡིན་གྱི་དེ་གི་ནི། དེ་མགྱོགས་པ་མ་རེད་ཀྱི་གོ་ཐག་ད་དེ་མོ་ཤེས་ཡང་བདག་མ་རེད། དར་གྱིས་འབབ་པ་ན་ལྷ་ཡི་བུ་མོ་ནི་གདོང་ཤིན་ཏུ་མཛེས་པ་དང་། དེ་བཞིན་དུ་ནི་ལུས་ལ་རྒྱན་ཆ་རེ་གསེར་གྱི་འོ་རེ་ལུས་ལ་དེ་གི་ད་རེས་དམ་གི་རྒྱན་ཆ་ཡང་ད་ནི། ད་གསེར་ཅང་པོ་ཐུབ་ཟེར་ནི་མི་འཛུག་རྒྱན་ཆ་ཐུབ་ཟེར་ནི་མི་འཛུག་ད་ད་རྣམ་པའི་རྒྱན་ཆ་ཡང་རིན་པོ་ཆེ་ལ་སོགས་པ་བརྒྱན་པ། དེ་བཞིན་དུ་གསེར་གྱི་པདྨའི་སྟན་ལ་སོང་ནི་རེད། དེ་གི་ན་མེ་ཏོག་པདྨ་ད་རེས་དམ་གི་གདན་གི་སྟེང་ན་རེད། དེ་ཡང་དམ་གི་གསེར་ལས་གྲུབ་པ། དེ་ཡང་རེག་བྱ་ནི་སྲ་མོ་ད་དེ་མོ་མ་ཡིན་དག་རེད། གསེར་གྱི་པདྨའི་སྟན་ལ་ལྷན་ཅིག་ཏུ་ནི་བཞུགས་ནས། སླར་ཡང་སོང་ནི་རེད། ད་སྐབས་དེ་ལྟ་བུའི་ལོངས་སྤྱོད་ཡོད་ན་ཡང་ད་ཡང་ལས་ཀྱི་འབྲས་བུ་དེ་ཟད་པའི་སྐབས་ན་སླར་ཡང་ནི་ངན་སོང་དམྱལ་བའི་གནས་ན་ཡང་མཐར་ཐུག་གི་ཆུ་བོ་རབ་མེད་ལ་སོགས་པའི་གནས་སུ་རབ་མེད་པར། དེ་གི་དམ་གི་ཆུ་དེ་ཉིད་ཀྱང་ད་ཆུ་ཚ་སྒོ་ཅན་གསུངས་ཏེ་ས་བ་ནང་ན། ཚ་སྒོ་ཅན་ཟེར་རྒྱུ་བོ་ཅང་པོ་དེ། ད་འདི་ན་འབྲེལ་ལུགས་གཉིས་ཡོད་གི་དེ་རེད། ཡང་མིན་ན་ནི་ཆུ་ཨ་ར་རུས་པ་རེད། ངར་ཅག་གི་ཚ་ཆུའི་རྣམ་པ་ཅན། ཚ་ཆུ་དེ་ངར་ཅག་གི་ཆུ་རུས་པ་འདི་ངོས་ཐུབ་ཅིག་མཐོང་ན་མཐོང་མི་རློམ་རྒྱུ་འདྲ་འདྲ། ཁ་སོ་ཚོ་ན་ཧ་ར་ཅིག་སྣབས་འདྲ་འདྲ་འདྲ་མ་འདྲ་མ་མ་ཤོག་ཚ་དེ་མོ་ཟིག་ནི་འུ་ཁྲིམས་དེ་ལྟ་བུའི་དམ་གི་འདི་བདག་ཟིག་གི་ནི་བ་ཚུར་རྣམ་པ་ཅན་ནམ་ཟེར་འདི་དེ་རེད། ཚ་སྒོ་ཅན། ད་ལྟ་ཞང་པོ་ཡི་དེ་དེ་བ་ཚུར་ཆང་པོ་ཚ་ཐོབ་དགོས་འདི་ཚ་སྒོ་ཅན། ཁ་ཚང་ཨ་ལ་སྤྱི་སྐྱོང་གི་གོ་གནས་དམ་གི་དེ་ཚེ་བ་ཚུར་དུ་གོ་གནས་ཡོད་མི་ཁྲིམས་ཁ་ཟིག་ཡིན་འདི་ནི། ད་འདི་ན་དེ་མོ་ད་སོང་བ་ཟིག་ད་དམ་གི་འདི་ར་ལ་ལ་ན་དེར་སོང་བ་ནི་འགྱུར་རེ་རུལ་བ་བ་ཚུར་རྣམ་པ་ཅན་ནམ། ཡང་ན་ཚ་སྒོ་ཅན་ཟེར་རྒྱུ་བོ་ནི་ཤིན་ཏུ་བཟོ་བླག་ད་རེས་མེད་ཚ་གི་ཆུ་ཚ་མོ་སྡུག་ཡོད་བདག་རེད། ཆུ་ཚན། དེ་ཡང་དེ་གི་ད་རེས་དམ་གི་ངར་ཅག་གི་ཆུའི་རྣམ་པ་མི་བདག་གི་ནི། ལྕགས་མ་ར་བཞིབ་དང་ནོ་ལྕགས་བཞིན་འཁོར་མ་ད་ནི། ཟངས་ད་ནི། དེ་གི་ད་རེས་ཁྲོ་འདྲ་ནི་མོ་ཆ་མ་ར་བཞིབ་དང་ནི་ཁྲོ་ཞིག་འཁོར་མ་ཟེར་དང་འདྲ། དེ་མོ་རང་བཞིན་ཅན་གི་བཟོ་བླག་ད་རེས་མེད་བདག་ཚ་སྒོ་ཅན་ཟེར་ན་རེག་བྱ་ཚ་མོ་དེ་ལྟ་བུའི། བཟོ་བླག་དེ་གི་ད་རེས་དམ་གི་མེད་པའི་ཆུ་ཚན་ནང་དུ། དེ་རང་གི་ལུས་འདི་ཉིད་ཀྱང་མགོ་ནས་མཇུག་གི་བར་དུ་ཁ་ཚང་ཕྱི་ནང་ནུབ་ཡིན་ནོ། དེ་འཇུག་པར་འཚལ་ལོ་ཟེར། དེ་ལྟ་བུའི་འཇུག་སྒོ་ནས་ནུབ་དོན་དེ་ཉིད་ཀྱང་ད་རྒྱལ་པོ་བདེ་སྐྱིད་ཁྱོད་ཀྱིས་ཤེས་ག་ཞོག་ཟེར་སྐད་འདྲ་ཟིག་འོ་རེད། འཚལ་ལོ་ཟེར་རྒྱུ་བོ་ཤེས་འཚལ་ལོ་ཟེར་འདི། ད་ནི་ལྔ་པ་ནི་ལྷ་ཡུལ་མདོ་སྡེ་ཤིན་ཏུ་ཆེན་པོ་དང་ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས་སླར། མནར་མེད་མེ་ཡི་བུད་ཤིང་གྱུར་པ་ཡིས། སྡུག་བསྔལ་རྒྱུན་མི་འཆད་པ་བསྟེན་འཚལ་ལོ་གསུངས་ཏེ་ཚུལ་རེད། བ་ད་སྤྱིར་ལྷ་ཡུལ་ན་གསུངས་འདི་རེད། ད་འདོད་ལྷ་དྲུག་གི་དབང་དུ་བཏང་ན་ཡང་ད་འདོད་པའི་བདེ་བ་ཤིན་ཏུ་དམ་གི་རྒྱ་ཆེན་པོ་གསུངས་ནི། ད་འདོད་པའི་བདེ་བ་ལྷ་ཡི་བུ་མོ་རྣམས་དང་ལྷན་ཅིག་ཏུ་དེ་གི་ད་རེས་དམ་གི་ལུས་ལ་རེག་པ་ལ་སོགས་པའི་བདེ་བ་དེ་དེ་གི་དམ་གི་འདོད་ཁམས་གི་དམ་གི་བདེ་བ་ཐམས་ཅད་ཀྱི་ནང་གི་བདེ་བ་གཙོ་བོ་རེད། དེ་རེད། གཙོ་བོ་འཛིན་ནི་རེད། ད་འདོད་ཁམས་ན་ཡོད་ཚད་པོ་ལྷ་ཡུལ་གི་ད་ངར་ཅན་གི་དམ་གི་འདོད་ལྷ་རིགས་དྲུག་གི་གནས་གི་དེ་རེད། དེ་བཞིན་དུ་དེ་གི་ད་རེས་དམ་གི་འདོད་པའི་བདེ་བ་དེ་དང་དེ་མ་ཡིན་པའི་འདོད་པའི་ལོངས་སྤྱོད་ལྔ་པོ་ལ། ལྷ་ཡི་ཁང་བཟང་ས་ཆ་གང་དང་གང་ཡིན་ཀྱང་ད་ཁ་ཚང་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ་རེད། ཡིད་དུ་འོང་བའི་དངོས་པོ་ཟིག་མ་གཏོགས་མིན་གི། འདི་ཡིད་དུ་མི་འོང་བ་ཟིག་རེད་བསམ་རྒྱུ་ཟིག་ལྷ་ཡུལ་ན་ཞིག་གི་མི་གྲུབ་ནི་རེད། དེ་རེད། དེ་ལྟ་བུའི་དམ་གི་འདོད་ལྷ་དྲུག་པོ་ཡང་དེ་ལྟ་བུ་ཟིག་རེད། དེ་རེད། ད་འདོད་ལ་དེ་གོ་ཐམས་ཟིག་ག་དག་ཅིག་ཨུབ་ཟེ་གོ་ད་ནི་དེ་གི་ད་རེས་སྟེང་གི་མ་ར་ཡོང་ན་དེ་གི་ད་རེས་ཞབས་ཁྲི་དབང་ཞིམ་ཁྲི་དགའ། དེའི་འཕྲོ་དེ་གི་ད་རེས་ཐམ་གི་ཚུལ་དེ་དམ་པའི་ཆོས་ཀྱི་དགའ་བ་དང་ནི། དེ་གི་འཇིག་རྟེན་ངར་ཆ་གི་ཐམ་གི་འཇིག་རྟེན་ལོངས་སྤྱོད་གི་དགའ་བ་གཉིས་ཀ་ད་རེས་འཛོམས་ནི་གི་ནི་དེ་ཐམ་གི་དགའ་ལྡན་གི་གནས་དང་ནི། དེ་བཞིན་དུ་ཐམ་གི་དེའི་འོག་ན་ད་རེས་ལྷ་ཡི་བུ་དང་བུ་མོ་གཉིས་ཀ་ད་རེས་མཚེ་མི་ཚུལ་དུ་ལྷན་ཅིག་ཏུ་དེ་གི་ཐམ་གི་སྐྱེས་ནི་གི་ནི་དེ་མཚེ་མ་ཟེར། ཡང་མིན་ན་ཐམ་གི་ལྷ་མ་ཡིན་ན་འཐབ་མ་དགོས་ནི་གི་འཐབ་བྲལ་ཡང་ཟེར་དབུ་ཁྲིམས་དེ་ལྟ་བུའི་གནས་དང་། དེ་ཆ་ཐམ་གི་ནམ་མཁའ་ལ་བརྟེན་པའི་ལྷ་བཞི། དེའི་ཁ་འོག་ན་ས་གཞི་ལ་བརྟེན་པའི་དེ་གི་ཐམ་གི་རི་རབ་ཀྱི་རྩེ་མོ་ན་ཉི་དབང་32། ལྷ་ཡི་དབང་པོ་བརྒྱ་བྱིན་དང་ཁ་ན་33གི་དེ་གི་ད་རེས་ཐམ་གི་གྲོང་ཁྱེར་གི་མཛེས་ཡོད་ནི་གི་ནི། དེ་33པའི་གྲོང་ཁྱེར་ཟེར་འདི་གྲོང་ཁྱེར་མི་འདྲ་བ་33ཡོད་ནི་རེད་དེ་རེད། དེ་ཡང་གཙོ་བོ་ད་རེས་ཐམ་གི་ལྷ་ཡི་དབང་པོ་ཡང་མི་འདྲ་བ་33རེད། དེ་ཡོད་ཚ་བོ་ད་རེས་གནས་ཆེན་པོ་དེ་རེད། དེ་ལྟ་བུ་33གི་གནས་དང་། རི་རབ་ཀྱི་ཁ་ཁྱེར་ཐམས་ཅད་ན་རྒྱལ་ཆེན་རིགས་བཞིའི་གནས་ཟེར་ཡིན་ནི། ཤར་ན་རྒྱལ་པོ་དེ་གི་ད་རེས་ཐམ་གི་ཡུལ་འཁོར་སྐྱོང་། དེ་གི་ད་རེས་ཐམ་གི་གྲུ་གཟིངས་འཁོར་དང་བཅས་པ། ལྷོ་ན་རྒྱལ་པོ་འཕགས་སྐྱེས་པོ་དེ་གི་གྲུ་གཟིངས་གི་འཁོར་དང་བཅས་པ། ནུབ་ན་རྒྱལ་པོ་དེ་གི་ཐམ་གི་མིག་མི་བཟང་ཀླུ་དབང་གི་འཁོར་དང་བཅས་པའི་འཁོར་ཚོགས་དང་། བྱང་ན་རྒྱལ་ཆེན་རྣམ་ཐོས་སྲས་གནོད་སྦྱིན་གྱི་འཁོར་ཚོགས་དང་བཅས་པ་ཐམས་ཅད་པོ་རེད། དེ་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་ཡོད་པ་དང་། གཟུགས་དང་སྟོབས་འབྱོར་ཐམ་གི་ལྕགས་ཀྱི་རྒྱན་ནི་རེད་དེ་རེད། དེ་རྒྱལ་ཆེན་རིགས་བཞིའི་ལྷ་གནས་རེད་དེ་རེད། དེ་ས་གཞི་ལ་བརྟེན་པའི་ལྷ་གནས་གཉིས་རེད། དེ་དག་གི་ན་འདོད་ལྷ་དྲུག་རེད། དེ་ལྟ་བུའི་ལྷ་ཡུལ་གྱི་ད་རེས་ཐམ་གི་འདོད་ལྷ་དྲུག་པོ་ན་འདོད་པའི་བདེ་བ་དེ་ཉིད་ཀྱང་འདི་ཡུལ་འདོད་ཡོན་ལྔ་བོ་ལ་ལོངས་སྤྱོད་ཀྱི་ཐམ་གི་བདེ་བ་དེ་ཤིན་ཏུ་རྒྱ་ཆེན་པོ་དང་ལྡན་ནི་རེད་གསུངས་རེད་དེ་རེད། དེ་བས་ཡར་ར་བཏང་ན་དེ་གི་ད་རེས་ཐམ་གི་གཟུགས་ཁམས་རེད། གཟུགས་ཁམས་གནས་རིགས་ཐམས་ཅད་ན་གནས་རིགས་12ཟེར་བ་ནི་འུ་རེད། ད་ངར་ཆ་སོ་སོའི་སྐྱེ་བོ་ནས། དེ་ན་ནི་དེ་གི་ད་རེས་ཐམ་གི་ད་འོག་གི་ཡར་ར་བརྩིས་སོང་ན་དང་པོ་ཚངས་པའི་གནས་གསུམ། དེ་ནས་འོད་གསལ་གི་གནས་གསུམ་ཟེར་ཐང་ད་ད་དེ་རིང་ནི་མདོ་དོན་དེ་གི་ད་རེས་ད་མང་མ་བཤད་ཁ་ན་ངར་ཆ་འགོར་འགྱོ་བ་དེ་རེད། མདོ་དོན་དེ་གི་ད་རེས་ཐམ་གི་ཚངས་པའི་གནས་ལྟ་བུ་ནི་ཟིག་ཡིན་ན། ཐམ་གི་འདི་བདག་ཟིག་གི་ནི་མདོ་ཁམས་གི་ནང་གི་འོག་མ་རེད། ད་ནི་མ་མདོ་ཁམས་མ་ཟེར་དང་ད་རེས་འདི་བདག་ཟིག་གི་ནི་གཟུགས་ཁམས་གི་གནས་ཐམ་གི་12པོའི་ནང་གི་ངར་གཅིག་འོག་མ་དེ་དེ་གི་ཐམ་གི་ཚངས་རིས་དང་ཚངས་པ་མདུན་ན་འདོད་དང་ཚངས་ཆེན་གི་གནས་དག་གསུམ་པོ་དེ་རེད། ད་དེ་ལ་ཚངས་པའི་གནས་ཟེར་ནི་རེད། དེ་ན་ད་ནི་དེ་གི་ད་རེས་ཐམ་གི་འདོད་པའི་ལོངས་སྤྱོད་ལ་ཆགས་ཞེན་ཡོད་ནི་མ་རེད་དེ་རེད། འདོད་པའི་བདེ་བ་དང་ད་རེས་ཆགས་པ་དང་བྲལ་བ་ནི་རེད་དེ་རེད། ཆགས་བྲལ་གི་བདེ་བ་བསམ་གྱིས་མི་ཁྱབ་པ་དགོས་ནི་རེད། སྤྱིར་སྲིད་པའི་ཆགས་པ་ཟེར་རྒྱུ་ཡོད་ནི་རེད་མ་གཏོགས་ནང་གི་ཡུལ་འདོད་ཡོན་ལྔ་བོ་ལ་ཞེན་ཞིང་ཆགས་པའི་ཆགས་པ་དེ་ཡོད་དག་མ་རེད་དེ་རེད། དེ་ལྟ་བུའི་ཆགས་བྲལ་གི་བདེ་བ་ཟེར་དེའི་བདེ་བ་དེ་ཉིད་ཀྱང་ཡིན་རྒྱུ་ཏིང་ངེ་འཛིན་གྱི་ངང་ན། བསམ་གཏན་དང་པོའི་ཏིང་ངེ་འཛིན། གཉིས་པའི་ཏིང་ངེ་འཛིན། གསུམ་པའི་ཏིང་ངེ་འཛིན། ད་དེ་ཡན་ཆོད་ན་ཡང་གཟུགས་མེད་ཁམས་ན། གཟུགས་མེད་ངར་ཆ་གི་ཐམ་གི་སྐྱེ་མཆེད་མུ་བཞིའི་ཏིང་ངེ་འཛིན་ཐམས་ཅད་ཀྱི་ངང་དེ་ཉིད་ལ་རྩེ་གཅིག་ཏུ་གནས་འདུག་ནི་རེད་ནི། དེ་ཐམས་ཅད་ལ་རང་རང་སོ་སོའི་སྐབས་ན་དེ་གི་ད་རེས་ཤིན་སྦྱངས་གི་བདེ་བ་ཐམ་གི་བདེ་བ་ཤིན་ཏུ་ཕྲ་མོ་རེད་དོ། ད་སྲིད་པའི་རྩེ་མོ་ལ་མཆོད་ན་ཐམ་གི་ཤི་གི་སྤྱིར་གོང་མ་ཐམས་ཅད་ལ་ད་རེས་ཐམ་གི་དགའ་བདེ་བྱ་དགའ་ད་མེད་ཀྱི་བ་ད་གསུངས་ཡོད་ཁྲིམས་དང་། སྤྱིར་ན་ད་ནི་དེ་གི་ད་རེས་ཐམ་གི་ཙིག་སྲིད་པའི་དེ་གི་ད་རེས་ཐམ་གི་འདོད་ཡོན་ལ་ཆགས་པ་ཡོད་དགོས་རེད། དེ་འདི་ད་རེས་ཐམ་གི་འདི་ཤིན་སྦྱངས་གི་བདེ་བ་ཡང་ད་ཕྲ་མོ་རེད། དེ་གི་ཡོད་སྲིད་ཀྱི་རེད་དེ་རེད། དེ་ལྟ་བུའི་ཆགས་བྲལ་གི་བདེ་བ་ཐམས་ཅད་པོ་ཐོབ་པར་གྱུར་ན་ཡང་ད་ནི་ཟེར། དེ་ཡང་ཚེ་ཡང་རིང་བོ་རེད། ལྕགས་ཀྱི་གི་ཐམ་གི་ཐམ་འདོད་ལྷ་ཐམས་ཅད་པའི་ཚེ་ཡང་ད་རིང་ནི་རེད་ད་ནི། དེ་ལྟ་བུའི་བདེ་བ་ཐོབ་ན་ཡང་ད་རང་རང་གི་དེའི་ཏིང་ངེ་འཛིན་ཐམས་ཅད་ཀྱི་སྟོབས་ཀྱིས་རེད། དེ་ལྟ་བུའི་ལུས་རྟེན་ཐོབ་ན་ད་ནི་དེའི་ཏིང་ངེ་འཛིན་གྱི་འཕེན་ཤུགས་ནམ་ཟད་སོང་ན་དེ་ཟད་སོང་དུས། དེ་སླར་ཡང་ནི་དམྱལ་བ་མནར་མེད་ད་སྐྱེ་གོ་ནི་མ་རེད་དེ་རེད། དེ་གི་འདི་བྱ་གང་ཞིག་སྐྱེ་འགྱོ་གོ་ནི་མ་རེད། དམྱལ་བ་ཟིག་སྐྱེ་འགྱོ་གང་ཞིག་ད་ནི་དཔེར་ན་མནར་མེད་ད་སྐྱེ་སོང་དུས། དེ་ཐམ་གི་ལུས་རྟེན་ཤིན་སྦྱངས་གི་བདེ་བ་བསམ་གྱིས་མི་ཁྱབ་པ་མྱོང་གི་འདུག་ནི་ཅང་པོ་དེ་ཁུ་ཆུང་དེ་གི་ད་རེས་ཧ་ར་ཚེ་འབྲུག་འཕེལ་འགྱུར་དགོས་རྒྱུ་རེད་དེ་རེད། དེ་ཚེ་འཕེལ་སོང་ནས་རང་ས་དེ་མ་ཐག་ཏུ་དམྱལ་བའི་ལུས་རྟེན་ཐམས་ཅད་ནི་དེ་གི་ཐམ་གི་རྫུས་སྐྱེས་རེད། ལུས་རྟེན་འདི་ད་རེས་ངར་ཆ་མེད་ཚུགས་ཟེར་ཁྲིམས་གོ་ད་ནི་ཁ་བ་དང་བུ་གུ་མཚམས་ནས་ཡལ་བ་ཆེན་པོ་རེད་དེ་རེད། གནམ་གི་ཆར་བ་བབས་ནོ་ཡལ་བ་རེད་ནི། དེའི་ལུས་རྟེན་ཆེན་པོ་དེ་རང་ས་དེ་མ་ཐག་ཏུ་དེ་གི་ཐམ་གི་དམྱལ་བ་རྣམ་སྨིན་གི་ལུས་རྟེན་ཆེན་པོ་དེ་སྐྱེ་མཆེད་ཡོངས་སུ་རྫོགས་པ་ཟིག་ཐོབ་འགྱོ་ནི་རེད། དེ་རང་ས་དེ་མ་ཐག་ཏུ་དེ་གི་ཐམ་གི་དམྱལ་བ་མནར་མེད་གི་ཐམ་གི་མེ་གི་སྲེག་ཡིན་མེ་ཡི་བུད་ཤིང་ཉིད་དུ་གྱུར་པ་ཡིན་ནི། སྡུག་བསྔལ་དེ་ཉིད་ཀྱང་ད་རྒྱུན་ཆད་མེད་པར་རེད། དེ་ཡང་དེ་གི་ཐམ་གི་བར་གྱི་སྐབས་ར་རེད་ཙང་རེད། བར་གྱི་སྐབས་ར་ཕྱེད་ཀའི་རེད་ཙང་རེད། ད་རུང་དེ་མི་དགོས་དེ་གི་ད་རེས་ཐམ་གི་བསྐལ་ཆེན་གི་བར་ར་ཡང་གནས་བདག་ཡོད་དེ་རེད། ལས་ཀྱི་ནུས་པ་དེ་ཅི་ཏུ་བསམ་གྱིས་མི་ཁྱབ་པ་རེད་དེ་རེད། བསྐལ་ཆེན་འདིའི་བསྐལ་བ་དམྱལ་གནས་དུ་འཇུག་སོང་ན་ད་ད་རུང་ལས་ཟད་མི་ལྡང་ནི་རེད། བསྐལ་བ་གཞན་མ་དམྱལ་བ་ད་རེས་ཐམ་གི་འདི་བདག་ཟིག་གི་ནི་ཧ་ར་རྒྱུན་མཐུད་དེ་ནི་སྐྱེ་དགོས་ཀྱི་འདྲ་དེ་མོ་མང་མ་རེད་དེ་རེད། དེ་ལྟ་བུའི་སྡུག་བསྔལ་རྒྱུན་མི་འཆད་པར་བསྐལ་བ་ནས་བསྐལ་བ་བར་དུ་བསྟེན་པར་འཚལ་ལོ། བསྟེན་པ་ཡིན་དགོས་ཀྱི་དེ་ཉིད་ཀྱང་ཤི་བ་ཞོག་ཟེར་རེད་དེ་རེད། བསྟེན་པར་འཚལ་ལོ་ཟེར་ན་ཁྱོད་དག་ཞིག་བསྟེན་ན་སོང་ཟེར་སྐྱིད་པོ་མ་རེད་དེ་རེད། དེ་ཙམ་གི་དེ་ལྟ་བུའི་རྟེན་དགོས་ནོ་བོ་དེ་ཁྱེད་གོ་བ་ཞོག་ཟེར་གྱི་པོ་རེད། དེར་བསྟེན་པར་འཚལ་ལོ་ཞེས་སྨྲས་ཏེ་སམ། ལྷ་ཡུལ་གྱིས་འདོད་པ་ཞེས་སྨྲས་ཏེ་ཟེར་ཟིག་ཚུ་རོ་ངས་ད་ད་རེས་གཏམ་གི་རྩ་བར་བཏང་ཟིན་ན་མ་རབས་འདྲེ་ཁ་ཡུག་ད་རྩ་བ་དེ་རེད། ད་ནི་རྩ་བ་དང་འབྲེལ་བ་གང་ཡིན་ན་མི་གོ་བ་དེ་གི་ད་རེས་ཞབས་ཏོག་འཁེལ་བ་ཞེས་སྨྲས་ཏེ། ལྷ་ཡུལ་གྱིས་གཏམ་གི་འདོད་པའི་བདེ་བ་ཤིན་ཏུ་ཆེན་པོ་དང་ལྡན་པ་ཚངས་པ་ཉིད་ཀྱིས་འདོད་པའི་ཆགས་བྲལ་གྱི་བདེ་བ་ཐོབ་ནས། སླར་ཡང་མནར་མེད་པའི་དམྱལ་བ་ཆེན་མོ་མེ་ཡི་བུད་ཤིང་གི་ཚུལ་དུ་གྱུར་པ་ཡིན། སྡུག་བསྔལ་རྒྱུན་མི་འཆད་ཅིང་བར་མཚམས་མེད་པ་དག་ཀྱང་བསྟེན་པར་འཚལ་ལོ་ཟེར་ཟིག་ཡོད། ད་མ་ར་འདོན་འཇོག་ད་སྐྲག་གི་དུ། དེ་རེད། ད་ནི་དྲུག་པ་ནི་ཉི་མ་དང་ཟླ་བ་ཉིད་ཐོབ་ནས། ཉི་མ་ཟླ་བ་ཉིད་ཐོབ་རང་ལུས་ཀྱི། འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ཏེ། སླར་ཡང་མུན་ནག་སྨག་དུ་ཕྱིན་གྱུར་ནས། རང་གི་ལག་པ་བརྐྱང་བའང་མི་མཐོང་འགྱུར་གསུངས་ཏེ་དེ་རེད། དཔེར་ན་ཡང་དེ་གི་ད་རེས་ཐང་གི་ཞིག་མོས་ཏེ། ལྷ་ཡུལ་ཉི་མ་དང་ཟླ་བ་ཉིད་ཟིག་གི་ཟླ་བ་ལྟ་བུ་ཟིག་གི་ལུས་རྟེན་ཐོབ་སོང་ན་ད་ནི། ལྷ་ཡུལ་བུ་ཉི་མ་དང་ཟླ་བ་ཟིག་གི་འདུག་རྒྱུ་བོ་འདི་ང་ཅག་འདི་ཡ་ར་བལྟས་ན་རིག་འདུག་རྒྱུ་ཉི་མ་དང་ཟླ་བ་འདི་གཉིས་ཀ་ད་ནི། ཡིན་རྒྱུ་ཏམ་གི་གྲོང་ཁྱེར་རྒྱ་ཆེ་པོ་རེ་གི་དེ་གི་འོག་གཞི་ས་གཞི་ཆ་ག་ང་ཅག་འདི་ཡ་ར་བལྟས་ད་ན་རིག་འདུག་ནི་རེད། དེ་རེད། ཉི་མ་དེ་གི་ད་རེས་འོག་གཞི་ནི་མེ་ཤེད་རེད། དེ་རེད། ཟླ་བ་དེ་གི་འོག་གཞི་ས་གཞི་ནི་ཏམ་གི་ཆུ་ཤེད་རེད། དེ་ལས་གྲུབ་པའི་དུས་སྟེང་ན་དེ་གི་ཏམ་གི་ལྷ་ཡུལ་བུ་ཉི་མ་གྲོང་ཁྱེར་དང་ལྷ་ཡུལ་བུ་ཟླ་བ་གྲོང་ཁྱེར་ཐམས་ཅད་པོ་ཡོད་ནི་རེད། གྲོང་ཁྱེར་དེ་ན་ཡོད་པའི་དེ་གི་ད་རེས་ཏམ་གི་གང་ཟག་ཐམས་ཅད་པོ་རང་གི་ལུས་གི་ད་རེས་ཏམ་གི་འོད་དེ་ཉིད་ནི། དེ་གི་ཏམ་གི་རིན་པོ་ཆེ་གི་ཏམ་གི་ཁང་བཟང་ཐམས་ཅད་ལ་བརྒྱབ། ཁང་བཟང་ཐམས་ཅད་གི་འོད་ནི་ས་གཞི་ལ་བརྒྱབ་སྟེ་ས་གཞི་ནི་ཏམ་རིན་པོ་ཆེ་མེ་ཤེལ་དང་ཆུ་ཤེལ་ལས་གྲུབ་པ་རེད། དེའི་འོད་དེ་ཉིད་མ་ར་ངར་ཆ་གི་ད་རེས་ཏམ་གི་གླང་བོ་ཆེ་གླང་ཕྲན་ལ་སོགས་པའི་ཏམ་གི་འདི་བདག་གི་ཚིག་ཟེར་ཁྲིམས་ན་ད་ནི་དེ་མིའི་འཇིག་རྟེན་ཐམས་ཅད་ད་དེའི་དེ་གི་ཏམ་གི་འོད་གི་མ་ར་ཁྱབ་པས་ནི། ཉི་མ་དང་ཟླ་བ་གཉིས་ཀྱི་སྐྱེ་བ་ཐོབ་སྟེ། རང་ལུས་དང་གཞལ་ཡས་ཁང་པ་གཉིས་ཀྱི་འོད་ཀྱིས་འཇིག་རྟེན་མཐའ་དག་ཟེར་ནི་རེད། མིའི་འཇིག་རྟེན་མཐའ་དག་ཐམས་ཅད་དང་དེ་མི་དགོས་ཀྱང་དུད་འགྲོའི་རིགས་གནས་རེད། གནས་ད་ནི་ཕལ་ཆེ་བ་འདི་དག་ཐམས་ཅད་ནི་དེ་མུན་པ་མཐའ་དག་ཐམས་ཅད་པོ་སྣང་བར་བྱེད་དེ་ནི། ཉིན་མོ་ཉི་མས་སྣང་བར་བྱེད། མཚན་མོ་ཟླ་བས་སྣང་བར་བྱེད་དེ་ནི། དེ་ལྟ་བུའི་ཏམ་གི་གཟི་བརྗིད་ཕུན་སུམ་ཚོགས་པ་ཡིན་ནི་རེད་ད་ནི། གཟི་བརྗིད་ཕུན་སུམ་ཚོགས་པ་བོ་ད་རྟག་པ་བརྟན་པ་ཞིག་བོ་ནི་མ་རེད། མི་སྲིད་སླར་ཡང་དེ་གི་ད་རེས་ཏམ་གི་ཚེ་འཕོས་ཡིན་ནི་རེད། ད་རེས་གི་དེ་གང་ཟག་ཐམས་ཅད་པོ་དེ་གི་ཏམ་གི་ཚེ་འཕོས་ཡིན་ནི། གླང་བུར་སོགས་སུ་སོང་བ་ནི་རེད། ཤར་ལུས་འཕགས་པོ་དང་ལྷོ་འཛམ་བུ་གླིང་ཟེར་ཐང་འདྲ་འདི་ཐམས་ཅད་གི་བར་ན་བར་ད་ནི། དེ་བཞིན་དུ་གསེར་གི་རི་བདུན་ཟེར་ཐང་འདྲ་འདི་ཐམས་ཅད་གི་བར་ཆ་ག་ན་མུན་པ་སྨག་རུམ་མང་མ་ཡི་ཏམ་གི་ཡོད་ཚ་ཡོད་དེ། ཉི་མ་འོད་ད་ཏམ་ཉི་མ་ཡང་འཆར་ཀ་མི་ཉན་ཚ། ཟླ་བ་ཡང་མི་འཆར་ཚ། དེ་མོ་ཡོད་ནི་རེད། དེ་ཐམས་ཅད་ད་མུན་པའི་སྨག་རུམ་ཟེར་ནི་རེད། གཏན་ནས་དེ་གི་ད་རེས་འོད་གི་སྣང་བ་ཟིག་མ་མྱོང་ནི་རེད། དེ་རེད། དེ་ཐམས་ཅད་ན་དུད་འགྲོ་གནས་རིགས་བྱེད་དེ་ཡང་བསམ་གྱིས་མི་ཁྱབ་པ་མང་མ་ཡོད་པ་དག་རེད། དེ་རེད། ད་མིའི་རིགས་ཨ་ད་མི་ཟིག་ཤེས་ནི་མ་རེད། ད་རང་རང་གི་ལས་སྣང་ཟིག་ཅིག་ཏུ་བསམ་གྱིས་མི་ཁྱབ་པ་རེད། དེ་རེད། སྤྱིར་རིགས་ཀྱི་སྒོ་བོ་སུ་རག་ཞིག་བསྡུས་ན་ད་ངར་ཆ་མིའི་གནས་དང་གླང་བཞི་གླང་ཕྲན་ད་དེ་12་བོ་ཅམ་པོ་དེ་ཙམ་ཟིག་འཛིན་ནི་རེད། དེ་རེད། ད་ནི་ད་རེས་ཏམ་གི་རྩི་ཟིག་ལ་ལ་ཡིན་ན། ཏམ་གི་ལྷོ་ནུབ་ན་སྲིན་པོ་གནས་ཡིན་ནི་དེ་ཡི་དྭགས་ཀྱི་ཁོངས་སུ་བསྡུས་ཡིན་ནི། དེ་གི་ད་རེས་མིའི་གནས་11་ཙམ་རེ་བས་ད་མེད་ཚ་དེ་རྩིས་བུ་ཁྲིམས་ལྡན། ད་དེ་ཐམས་ཅད་པོ་སྤྱིར་ཙམ་ཟིག་རེད་མིན་ག་ནི་སྤྱིར་དེ་གི་ཏམ་གི་དེ་ཙམ་ཟིག་ད་ཚ་གི་མ་རེད། འདི་གླང་བུར་མུན་པ་སྨག་ཐམས་ཅད་ན་ད་མིའི་རིགས་ད་མི་ཤི་ཤི་ཟིག་ཤི་གི་མ་རེད། ཕལ་ཆེ་བ་དུད་འགྲོ་གནས་རེད། དེ་རེད། དེ་ལྟ་བུའི་ཏམ་གི་མུན་ནག་སྨག་རུམ་འདི་དེ་གི་ད་གླང་བུར་སོགས་ཟེར་འདི་དེ་རེད། མུན་ནག་སྨག་རུམ། འདི་ཕྱིན་པར་གྱུར་ནས་སོང་། དེ་ལ་ཏམ་གི་ལུས་རྟེན་དེ་ལྟ་བུ་བླངས་ཡིན། དེའི་ཙམ་གི་གནས་སྐབས་ན་ནི་རང་གི་ལག་པ་ཧ་ར་བརྐྱངས་ནི་ཙམ་ཟིག་ད་ཚུར་ར་བསྐུམ་ནི་ཙམ་ཟིག་ད་རང་གི་མི་རིག་ནི་རེད། དེ་རེད། དེ་ལྟ་མི་མཐོང་བར་ཡང་འགྱུར་རོ་གསུངས་ནི་རེད། དེ་རེད། གཟི་བརྗིད་ཕུན་སུམ་ཚོགས་པ་ཡང་རྟག་པ་བརྟན་པ་མེད། དེ་ལྟ་བུའི་གནས་བཟང་པོ་ཐོབ་པ་དེ་རྣམས་ཀྱང་ད་རྟག་ཏུ་སོང་། ད་རེས་གོང་དུ་བཤད་གི་འདུག་ཀྱང་གནས་བཟང་པོ་མང་མ་བས་བ་གི་ད། དེ་རྣམས་ཀྱང་དེའི་རྟག་ཏུ་འདུག་པའི་དབང་མེད་པར་སྡུག་བསྔལ་ལ་སྤྱོད་པའི་དུས་དེ་འདྲ་འོང་བར་ཏམ་གི་འགྱུར་ནི་རེད་ཟེར་རེད་ནི། ཐམས་ཅད་རང་རང་སོ་སོའི་ཐ་ཚོད་ན། དང་པོ་ལྷ་ཡུལ་དང་མི་ཡུལ་གྱི་བདེ་བ་རེ་བཤད། དེ་འདྲའི་དམྱལ་བའི་སྡུག་བསྔལ་རེ་བཤད་དེ་ནི་དེ་རིགས་འུ་ཡག་གི་ད་ནི། དེ་ཐམས་ཅད་པོ་ད་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟིག་གི་ལུས་རྟེན་བླངས་བཞག་སྟེ་དེ་འདྲའི་དམྱལ་བར་སྐྱེ་འགྱུར་དགོས་ན་ཁེགས་གི་མ་རེད་གསུངས་ཏེ། ལྷ་དབང་བརྒྱ་བྱིན་ཟིག་གི་ལུས་རྟེན་བླངས་ཚར་ནས་བཟུང་སྟེ་ཡང་དམྱལ་བར་སྐྱེ་འགྱུར་བ་ད་ཟེར་སྐྱིད་པོ་བྱུང་མ་རེད་ཟེར་འདྲི། དེ་བཞིན་དུ་ཉི་མ་དང་ཟླ་བ་ཟིག་གི་ལུས་རྟེན་བླངས་ཚར་ནས་བཟུང་སྟེ་ཁྱོད་གླང་བུར་མུན་པའི་སྨག་རུམ་ལྷུང་འགྱོ་བ་ད་ཅུང་ཙམ་གི་ཁ་ཚང་བོ་དེ་རེ་འགྱོ་བ་ད་ཟེར་ནི་མ་རེད་གསུངས་འདྲི་ཟེར། དེ་ལྟ་ན་ཚིག་རེ་ཟེར་ན་དེ་ལྟ་བུ་ཡང་ཡོད་སྲིད་ནི་རེད་དེ་རེད་ན་འདི། ཁ་ཚང་བོ་དེ་གི་འགྱོ་ན་ཐང་འགྱོ་གི་ཟེར་གྱི་པོ་མ་རེད་དེ་རེད། གོ་བ་དེ་རེད། ད་དཔེར་ན་ངར་ཆ་གི་ད་རེས་མི་ཟིག་ཡིན་ན་ད་མི་ཁ་ཚང་བོ་དམྱལ་བ་སྐྱེ་སྲིད་ནི་རེད། དམྱལ་བ་སྐྱེ་བདག་ཡོད་ནི་རེད། མི་གི་མི་ཟིག་གི་ལུས་རྟེན་བླངས་ལོང་ཁ་ཚང་དམྱལ་བ་ལྷུང་འགྱོ་གི་དགོས་ནི་མ་རེད། དེ་ཟེར་ན་མ་རེད་ཟེར་གྱི་པོ་རེད་དེ་རེད། དེ་ལྟར་དུ་བསྟན་པ་ཡིན་གྱི། གནས་དེ་དང་དེ་ནས་ལྷ་ཡུལ་ལ་སོགས་པ་དེ་དང་དེ་ནས་འཕོས་མ་ཐག་ཏུ་ནི་གནས་ངན་པ་དེ་དང་དེ་འདྲར་སྐྱེ་བ་ཉིད་དུ། བཟང་བོར་ནི་མི་བྱ་གོ་གསུངས་ཏེ། མཐའ་གཅིག་ཏུ་དེར་སྐྱེ་འགྱུར་དགོས་ནི་རེད་ཟེར། སྐྱིད་པོ་ནི་མ་རེད་ཟེར། འཕགས་ལམ་མ་ཐོབ་བར་དེ་དག་བདག་གསུངས། འཕགས་ལམ་མ་ཐོབ་ན། ད་རེས་ཀྱི་ཐང་གི་འདི་དག་ལྷ་ཡི་བུ་ཉི་མ་དང་ཟླ་བ་ཡང་ད་ནི་མུན་པ་སྨག་རུམ་དང་སོང་གི་འགྱོ་རྒྱུ་རེད་དེ་རེད། ལྷ་དབང་བརྒྱ་བྱིན་ན་དག་དམྱལ་བར་སྐྱེ་གི་འགྱོ་རྒྱུ་རེད། འཁོར་ལོས་བསྒྱུར་རྒྱལ་ར་ད་ནི་ཐུགས་ཀྱི་རིགས་བྲན་གྱི་དབང་གཡོག་ད་ནི་ཡང་མཐུན་ཉིད་དུ་ཡང་ཐང་གི་འགྱུར་རྒྱུ་སྲིད་ནི་རེད་དེ་རེད། དེ་ལྟར་དུ་ཐང་གི་དེ་དག་ཏུ་སྐྱེ་བ་རྣམས་ནི་ལས་སྔ་མའི་འཕེན་པ། སྐྱེ་བ་སྔ་མ་དང་འཕེན་པ། ལས་དགེ་བའི་འཕེན་པ་ཅན་པོ་དེ་ཟད་དེ་ནི་ཕྱི་མའི་ལས་ཀྱི་ཐང་གི་འདི་དག་གི་གནས་ངན་དེ་དག་བདག་གསུངས་ནི་རེད། ཕྱི་མའི་ལས་ཀྱི་གནས་ངན་དེ་དག་ཕྱི་མའི་ལས་ཀྱི་ནི་མིན་གྱི་ད་ཐང་གི་ལས་སྔ་མའི་འཕེན་པ་ཟད་ནས་ཕྱི་མའི་ལས་ཀྱི་གསུངས། ཕྱི་མ་ད་རེས་ཐང་གི་འཕེན་བྱེད་ཀྱི་ལས་ཀྱི་གནས་ངན་པ་དེ་དང་དེ་དག་ཏུ་ཐང་གི་འགྲོ་བ་ལ་བསམ་པར་བྱའོ། གཉིས་པ་དེ་ལྟར་ཐང་གི་ཤེས་ནས་དགེ་བ་ལ་སྤྱོད་པར་གདམས་པ་ནི། དེ་ལྟར་ནོངས་པར་གྱུར་ཚུལ་བསོད་ནམས་ནི། སྣང་གསུམ་མར་མེའི་སྣང་བ་རབ་ཞི་ཞིང་། གཅིག་པུ་ཉི་མ་ཟླ་བས་མི་བརྫི་བའི། མུན་ནག་མཐའ་ཡས་ནང་དུ་འཇུག་འཚལ་ལོ། གསུངས་ཟིག་ལྟར་ཞེས་སྨོས་ཏེ་གསུངས། ད་གོང་དུ་བཤད་པ་དེ་ལྟར་ཁམས་གསུམ་འཁོར་བ་འདི་ནི་ཉེས་པའམ་ནོངས་པར་གྱུར་པ་གསུངས། ཉེས་པ་ཟེར་ན་ང་ཅག་འཁོར་བའི་ཉེས་དམིགས་ཟེར་བའི་ཁྲིམས་ལྡན་ནི། དེའི་ཉེས་དམིགས་ཟེར་རྒྱུ་ཚིག་ཟེར་ན་འཁོར་བའི་སྡུག་བསྔལ་ར་ཟེར་རེད་དེ། འཁོར་བའི་སྡུག་བསྔལ་ཤེས་དགོས་རེད། དེ་འཁོར་བའི་ཉེས་དམིགས་ཤེས་ཟེར་རེད་དེ། དེ་ལྟར་དུ་འཁོར་བ་འདི་ནི་ཉེས་པ་གམ་ནོངས་པ། ནོངས་པ་ཟེར་ན་སྡུག་བསྔལ་ར་གོ་དགོས་རེད་དེ། ཡང་མིན་ན་ན། ཡང་མིན་ན་ཚ། ཡང་མིན་ན་ངན་སོང་གི་སྡུག་བསྔལ། ཡང་མིན་ན་མཐོ་རིས་ཀྱི་སྡུག་བསྔལ་རེད། དེ་མོ་ཟིག་གོ་དགོས། སེམས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡུག་བསྔལ་ཟིག་གི་མྱིང་ནོངས་ཟེར་རེད་དེ། ཉེས་པ་གམ་ནོངས་པར་གྱུར་པ། དེ་ཐམས་ཀྱི་ཤེས་པ་གམ་འཚལ་ནས་གསུངས། དེ་ལྟར་དུ་འཁོར་བ་འདི་ན་ནི་འཕགས་ལམ་མ་ཐོབ་ཀྱི་བར་དུ་སྡུག་བསྔལ་དེ་མོ་ཆ་མྱོང་བར་དགོས་ནོ་དོན་འདི་རྒྱལ་པོ་བདེ་སྐྱིད་ཁྱོད་ཀྱིས་ཤེས་པར་འཚལ་ནས་ནི། ད་ནི་ཀྱེ་བསོད་ནམས་བྱ་བ་ད་རེས་ཐམས་ཀྱི་དངོས་པོ་རྣམ་པ་གསུམ་པོ་འདི་ལ་ད་རེས་འབད་པར་གྱིས་ཤིག་ད་ནི། དེ་ཁམས་གསུམ་འཁོར་བའི་མུན་པའི་ནང་དེ་ཁྱོད་འཁྱམ་གི་འདུག་དགོས་ནི་མ་རེད། བསོད་ནམས་བྱ་བ་དེ་གི་ད་རེས་ཐམས་ཀྱི་དངོས་པོ་གསུམ་པོ་འདི་ནི་སྒྲོན་མེ་དེ་གི་ཐམས་ཀྱི་གཟི་བརྗིད་ཅན་ཟིག་དང་འདྲ་དེ་རེད་ནི། འདིའི་སྣང་བའི་སྒོ་དེ་ཉིད་དང་བརྟེན་ནས་ནི། དེ་དག་གི་ད་རེས་འདི་བདག་ལམ་བདེ་བ་ནས་བདེ་ནས་བདེ་བའི་ས་དེ་ཉིད་ལ་དེ་གི་ད་རེས་ཐམས་ཀྱི་འབྱོར་དགོས་ནི་རེད་ཟེར་སྐྱིད་པོ་དེའི་དོན་དག་བཤད་བཤད་ནི་རེད་དེ་རེད། བསོད་ནམས་ནི་ཆི་ཟིག་ཚོད་ཟེར་ནི་རེད་ཟེར་ན་བསོད་ནམས་བྱ་བ་གཞི་གསུམ་ཟེར་འདི། དངོས་པོ་གསུམ་མ་གསུང་བ་ཁྲིམས། གང་ཆ་ག་རེད་ཟེར་ན་སྦྱིན་པའི་དངོས་པོ་དང་ནི་སྦྱིན་པ་གཏོང་རྒྱུ་དང་། ཚུལ་ཁྲིམས་སྲུང་རྒྱུ་ཐམས་ཀྱི་ཚུལ་ཁྲིམས་ཀྱི་དངོས་པོ་དང་ནི། སྒོམ་པ་ལས་བྱུང་བ་དེ་གི་ད་རེས་དངོས་པོ་དང་རྣམ་པ་གསུམ་པོ་རེད་གསུངས། བསོད་ནམས་བྱ་བ་གཞི་གསུམ་ཟེར་འདི་དེ་རེད། འདི་སྒོམ་པ་ཟེར་རྒྱུ་སྤྱིར་དེ་གི་ཐམས་ཀྱི་སེམས་རྩེ་གཅིག་བསྡོངས་ནས་ནི་ཏིང་ངེ་འཛིན་ཐམས་ཅད་ལ་ཁོ་ན་ཡང་ལུས་ཆོག་ད་ནི། ཁྱད་པར་དུ་དེ་གི་ཐམས་ཀྱི་བཟོད་པ་སྒོམ་ནོ་བོ་དེ་ཉིད་ལ་ཐམས་ཀྱི་བཤད་རྒྱུ་དབུ་ཁྲིམས་དེ་རེད་དེ་རེད། དེ་ལྟར་དུ་སྒོམ་པ་ལས་བྱུང་བའི་དེ་གི་ཐམས་ཀྱི་རྣམ་པ་གསུམ་པོ་ནི་མར་མེ་གི་སྣང་བ་སྟེ་འདི་ནི་སྒྲོན་མེའི་སྣང་བ་རེད། སྣང་ནས་སྣང་བའི་ལམ་དུ་འགྱུར་སྐྱིད་པོ་ཡིན། བསོད་ནམས་བྱ་བ་དངོས་པོ་གསུམ་པོ་འདི་ནི། དེ་ལས་ལྡོག་ཡིན་ནི། ཉོན་མོངས་པ་དུག་གསུམ་གྱི་ཀུན་ནས་མི་དགེ་བ་བཅུ་ལྟ་བུ་ཟིག་སྒྲུབ་གོ་ད་ན་ནི་མུན་པ་ནས་མུན་པའི་ལམ་དུ་འགྱུར་སྐྱིད་པོ་རེད་དེ་རེད་ནི། དེ་འདི་གོང་མ་ཐམས་ཅད་པོ་མུན་པ་ནས་མུན་པར་སོང་གོ་ད་ན་ཐམ་གོང་དུ་བྱ་ཅན་ད་འདི། འཁོར་བ་འདི་ན་བདེ་སྐྱིད་ཀྱི་བྱུང་དགོས་ནོ་ད་མི་རྟག་ཐ་མ་སྔ་མ་སྡུག་བསྔལ་གྱི་འགྱོ་འདི་སྡུག་བསྔལ་དེ་ཉིད་ཀྱང་མུ་མཐའ་མེད་པའི་བར་དུ་མྱོང་དགོས་འདི་དེ་མུན་ནས་མུན་པའི་ལམ་དུ་འགྱུར་སྐྱིད་པོ་རེད། ད་ལྟར་ཅང་པོ་མི་ཡིན་དེ་ནི། འདི་ན་བསོད་ནམས་བྱ་བ་གཞི་གསུམ་པོ་མར་མེ་གི་སྣང་བ་ལྟ་བུ་ཅང་པོ་འདི་ཁྱེར་རྒྱུ་ད་བརྟེན་ནས་ནི་ཟེར་འདི། དེ་གི་ད་ངན་སོང་གི་མུན་པ་སེལ་བར་བྱེད་པ། དེ་རབ་ཏུ་བཞེས་ཤིག་གསུངས་ནས་མུན་པ་སེལ་བར་བྱེད་སྐྱིད་པོ་ཆི་ཟིག་རེད། བསོད་ནམས་བྱ་བ་གཞི་གསུམ་པོ་རེད། འདི་ལྟ་བུའི་དེ་གི་ཐམས་ཀྱི་སྒྲོན་མེ་ཆེན་པོ་འདི། རྒྱལ་པོ་བདེ་སྐྱིད་ཁྱེད་ཀྱི་ཕྱག་འདི་རབ་ཏུ་བཞེས་ཡིན། ཁྱེད་ཀྱི་དུ་ཕྱག་གི་ཐོག་ཡིན་ནི། དེ་སྣང་ནས་སྣང་བའི་ལམ་དུ་ཐམས་ཀྱི་འགྲོ་རྒྱུ་ཟིག་ཤེས་ཟེར་སྐྱིད་པོ་རེད་དེ་རེད། ཅིའི་ཕྱིར་ཞེ་ན་ནི། དེ་སྒྲོན་མེ་དེ་ལག་ཏུ་ཐོགས་དགོས་སྐྱིད་པོ་ཆི་བ་རེད་བོ་ཟེར་ན་ནི། དེ་རང་ཉིད་གཅིག་པུ་ཉི་མ་དང་ཟླ་བས་ཡང་མི་བརྫི་བ་སྟེ། ཉི་མ་དང་ཟླ་བའི་འོད་ཀྱིས་ད་ནི་གཞོམ་མི་ནུས་པའི། འཁོར་བའི་མུན་ནག་མཐའ་ཡས་པ་དེ་ཁམས་གསུམ་འཁོར་བའི་གནས་ཁ་ཚང་འདི་གླང་བུར་མུན་པའི་སྨག་ཁུར་མ་ག་གི་ཐམ་དཔེ་བཞག་ནི་རེད་མིན་གི་ནི་མིན། ད་སྐབས་དོན་གྱི་སྟེང་གི་བཤད་དེ་སོང་ན་ཁམས་གསུམ་འཁོར་བའི་གནས་འདི་ན་ཆོས་ཐམས་ཅད་ཀྱི་གནས་ལུགས་ཆོས་ཀྱི་དབྱིངས་ཟེར་རྒྱུ་བོ་དག་གཏན་ནས་མ་རིག་ནི་གི་ནི། དེ་དག་གི་ད་རེས་མུན་ནག་དཔེ་བཞག་འདི་དེ་རེད། མ་རིག་པའི་མུན་པ་ཟེར་འདི་དེ་རེད། སུ་ཟིག་མ་རིག་ནི་རེད་ཟེར་ན་སེམས་ཀྱི་གནས་ལུགས་སྟོང་པ་ཉིད་ཀྱི་དོན་དུ་མ་ཤེས་ནི་རེད། དེ་མ་རིག་ནི་རེད། དེ་དག་གི་གཏམ་གི་མ་ཤེས་ནི་མ་རིག་རྒྱུ་དོན་ནི། དེ་ཁམས་གསུམ་འཁོར་བའི་གནས་འཁྱམས་གཅིག་གི་རྒྱུ་ངོ་མ་བོ་དེ་གི་སོང་བ་ནི་རེད། དེ་དག་འཁོར་བའི་མུན་ནག་ཟེར་འདི་འཁོར་བའི་མུན་ནག་མཐའ་ཡས་པའི་ནང་དུ། དེ་སྡུག་བསྔལ་མི་བཟད་པ་ཟིག་ལ་ཡང་ནས་ཡང་དུ་འཇུག་པར་འགྱུར་བ་དེ་ཡི་ཚེ་ན་ནི། དེ་བསོད་ནམས་དགེ་བའི་དངོས་པོ་ཐམས་གོང་དུ་བྱ་སྐྱེ་བོ་གསུམ་པོ་ཆེན་པོ་སྣང་བ་དང་བྲལ་ན་ནི། སྡུག་བསྔལ་མི་བཟད་པ་གོང་དུ་བྱ་གི་འདུག་ཅི་ད་ད་རུང་ན་ཡང་སྡུག་བསྔལ་ཐམས་ཅད་པོ་བཤགས་བྱ་རེད་དེ། མི་བཟད་པའི་མཐུ་པོ་བུ་ནི་དཀའ་བ་ཐམས་ཅད་པོ་བསམ་གྱིས་མི་ཁྱབ་པ་ཟིག་ཡོད་ནི། དེ་ཐམས་ཅད་པོ་དེ་ཐམས་ཀྱི་རྒྱལ་པོ་དེ་ཁྱོད་ཀྱིས་ཤེས་པར་འཚལ་ལོ། ཁྱེད་དག་ཅིག་ཤེས་པ་ཞོག་གསུངས་འདི། ཁོང་གི་ཡང་ད་ཕྱག་བྱ་ནི་ཡོག་གསུངས་འདི། རང་ས་དེ་མ་ཐག་ཁོ་རུ་དུ་ངུར་ཕྱག་བྱ་ནི་རེད་དེ་རེད། ཤེས་པར་འཚལ་ལོ་གསུངས། གཉིས་པར་དུ་ངུར་རྒྱ་ཆེ་བའི་ཚུལ་ནི་ཟེར། ད་རེས་གོང་མ་དུ་མདོར་བསྟན་ལྟ་བུ་ཟིག་རེད། རྒྱ་ཆེ་བའི་ཚུལ་ལ་ནི། འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་ཤེས་པར་བྱ་བ་དང་། ཤེས་ནས་སྐྱེ་བ་བཟློག་པའི་ཕྱིར་དུ་འབད་དགོས་པར་གདམས་པ་གཉིས། དེའི་ནང་གི་དང་པོ་འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་ཤེས་པ་ལ་ནི། ད་དང་པོ་ལ་ནི་དམྱལ་བའི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། ལྷ་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ་དང་རྣམ་པ་ལྔ་ལས་གསུངས་ནི་རེད། སྐབས་འདི་ན་ཐུག་གི་ད་རེས་ཐམས་ཀྱི་ཚུལ་རེ་བ་དང་། འོ་མི་ཡི་སྡུག་བསྔལ་དེ་རྒྱུ་བོ་དང་མ་བཤད་ཚིག་དེ་རེད། ད་དུ་སྐྱེ་ཁྱོང་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི། མི་ཡི་སྡུག་བསྔལ་དེ་དེ་རེད། དེ་ལྟ་རིགས་དམྱལ་བ་དང་ཡི་དྭགས་དུད་འགྲོ་འདི་ཐམས་ཅད་ལ་ཡང་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་ཆུ་བོ་བཞི་བོ་ལས་མ་འདས་པ་རེད། ཁ་ཚང་གི་སྐྱེ་ཁྱོང་གི་སྡུག་བསྔལ་དེ་དག་ཡིན་ཨ་མ་ཡིན་དེ་རེད། མི་དུ་མ་གི་དེ་རེད། དེ་ལྟ་བུའི་ལྔ་ལས་ནི། དང་པོ་དམྱལ་བའི་སྡུག་བསྔལ་ལ་ནི་མདོར་བསྟན་དང་རྒྱས་བཤད་གཉིས་ལས། དང་པོ་མདོར་བསྟན་ནི། སེམས་ཅན་ཉེས་པར་སྤྱད་པ་སྤྱོད་ལྟར་རྣམས་ལ། ཡང་སོས་ཐིག་ནག་རབ་ཏུ་ཚ་བ་དང་། བསྡུས་འཇོམས་ངུ་འབོད་མནར་མེད་ལ་སོགས་པའི། དམྱལ་བ་རྣམས་སུ་རྟག་ཏུ་སྡུག་བསྔལ་འགྱུར་ཞེས་སྨོས་ཏེ། སེམས་ཅན་སྒོ་གསུམ་གྱིས་ཉེས་པར་སྤྱད་པ་སྤྱོད་པ་རྣམས་ལ་གསུངས། ལུས་ངག་ཡིད་གསུམ་གྱི་སྒོ་གི། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་དག་གི་ན་མི་དགེ་བ་བཅུས་སྤྱད་པ་སྤྱོད་པ་རྣམས་ལ་ནི། དེ་དམྱལ་བ་ཡང་སོས་དང་ཐིག་ནག་དང་རབ་ཏུ་ཚ་བ་དང་། བསྡུས་འཇོམས་དང་ངུ་འབོད་དང་མནར་མེད་ལ་སོགས་པའི། དེ་གི་ད་རེས་ཚ་གདུང་གི་སྡུག་བསྔལ་དེ་ད་རེས་ཀྱི་དུ་ཆ་ག་དམྱལ་བ་ཚ་དམྱལ་བརྒྱད་དེ་དེ་རེད། ཚ་དམྱལ་བརྒྱད། དེའི་མཐའ་ཁ་ན་ད་རུང་ཚ་དམྱལ་བརྒྱད་ཀྱི་མཐའ་ཁ་ན་ཉེ་འཁོར་ལྷག་པ་16་གི་སྡུག་བསྔལ་ཡོད་རེད། ད་ཤ་ཆ་ག་ཚ་དམྱལ་གྱི་གྲབས་རེད། དེ་བཞིན་དུ་གྲང་བ་དམྱལ་བ་ཟེར་རྒྱུ་བ་དེ་ན་ཚ་གྲང་གི་ཟེར་རྒྱུ། གྲང་བ་དམྱལ་བ་གང་རེད་ཟེར་ན། ཡང་དེ་གི་ད་རེས་དམྱལ་བ་ཚ་དམྱལ་བརྒྱད་པོ་དང་ཕན་ཚུན་འགྲན་པའི་ཚུལ་ལྟ་བུ་ཟིག་བྱས་ཏེ་ཁྱེར་ཡོང་བས་ནི། ཚ་དམྱལ་བརྒྱད་པོ་ངི་ཅག་ཁང་པའི་ཐོག་སོ་སྟེང་བཞི་གི་ཡ་བ་ཡིན་ན་རིམ་པ་བཞིན་དུ་མ་ར་ད་རེས་ཡོད་ནི་རེད། དེ་རེད། དེ་ཡ་བ་ཡི་གྲང་དམྱལ་བརྒྱད་པོ་ཡང་ད་ནི་དེ་ལྟ་བུའི་ཚུལ་དུ་ཡོད་ནི་རེད། གྲང་དམྱལ་བརྒྱད་པོ་ཚིག་ཆ་ག་རེད་ཟེར་ན། ཆུ་བུར་ཅན་དང་ཆུ་བུར་རྡོལ་བ་དང་ཨ་ཆུ་ཟེར་བ་དང་སོ་ཐམ་ཐམ་པ་དང་དེ་གི་ད་རེས་རྣམ་པ་བཞི། དེ་འཕྲོ་དེ་པདྨ་ལྟར་གས་པ་དང་པདྨ་ལྟར་ཆེ་གས་པ། ཨུཏྤ་ལ་ལྟར་གས་པ་དང་ནི་ཨུཏྤལ་ལྟར་ཆེར་གས་པ་དང་རྣམ་པ་བརྒྱད་པོ་ཆེན་པོ། དེའི་མྱིང་ང་དེ་གི་ཐམ་གི་གྲང་དམྱལ་བརྒྱད་ཟེར་ནོ་རེད། དེ་ཐམས་ཅད་པོ་གནས་དེ་ཉིད་ཀྱང་རིམ་པ་བཞིན་དུ་ཡང་ཐོག་སོ་ལྟ་བུ་ཡིན་ནོ། དེ་དེ་གི་ད་རེས་འདི་དག་ཟིག་གི་ནི་ཕན་ཚུན་གྲང་དམྱལ་དང་ཚ་དམྱལ་འདི་ག་འགྲན་པའི་ཚུལ་དུ་ཆགས་ཡོད་ནི་རེད། དེ་ལྟ་བུའི་དམྱལ་བ་རྣམས་སུ་དུས་རྟག་ཏུ་སྡུག་བསྔལ་བར་འགྱུར་རོ་གསུངས། དེ་མདོར་བསྟན་རེད། གཉིས་པ་དེ་ཐམ་གི་རྒྱས་པར་བཤད་པ་ལ་ནི་སྡུག་བསྔལ་ཤེས་པར་བྱ་བ་དང་དེའི་རྒྱུ་སྤང་བར་གདམས་པ་གཉིས། དང་པོ་སྡུག་བསྔལ་ཤེས་པར་བྱ་བ་ལ་ནི་སྡུག་བསྔལ་དངོས་བཤད་ནི་ཟིག་ད་ནི། དེ་གང་ལ་ཇི་ལྟར་དེ་སེམས་ཅན་གང་ལ་ཟེར། ད་ལས་ངན་པ་བསགས་དག་གང་ལ་རེད། ལས་བཟང་བོ་བསགས་ནི་ཟིག་ག་འདི་བྱ་ཐམ་གི་སྐྱེ་དགོས་རྒྱུ་མ་རེད་དེ་རེད། ལས་ངན་པ་བསགས་པའི་གང་ཟག་གང་ལ་ཚུལ་ཇི་ལྟར་དུ་དེའི་སྡུག་བསྔལ་དུ་འབྱུང་ནི་རེད། དེའི་ཚུལ་ལ་བསམ་པ་དང་རྣམ་པ་གཉིས་ཡོད་པའི་ནང་གི་ནི་ས་བཅད་གཉིས་ཀྱི་ནང་གི་དང་པོ་སྡུག་བསྔལ་དངོས་བཤད་པ་ནི། ཁ་ཅིག་དེ་བཞིན་ཚེ་དེ་དེ་བཞིན་གཞན། ཕྱེ་མ་ཞིབ་མོ་བཞིན་དུ་ཕྱེ་མར་རློག། ཁ་ཅིག་སོག་ལེས་འདར་ཏེ་དེ་བཞིན་གཞན། སྟ་རེས་མི་བཟོད་སོར་རྣོན་རྣམས་ཀྱིས་གཤོག། དེ་བཞིན་གཞན་དག་ཁྲོ་ཆུས་བཞུས་པ་ཡིས། ཁུ་བ་འབར་བ་འཁྲུགས་པ་ལྡུད་པར་བགྱིད། ཁ་ཅིག་ལྕགས་ཀྱི་གསལ་ཤིང་རབ་འབར་བ། ཚེར་མ་ཅན་ལ་ཀུན་ཏུ་བརྒྱུད་པར་བགྱིད། ཁ་ཅིག་ལྕགས་ཀྱི་མཆེ་བ་ལྡན་པའི་ཁྱོད། གཏུམ་པའི་དབལ་ཅན་ལག་པ་རྣམས་དང་སྦྲང་། དབང་མེད་གཞན་དག་ལྕགས་མཆུ་རྣོན་པོ་དང་། སེན་མོ་མི་བཟོད་ལྡན་པའི་ཁ་རྣམས་ཐོགས། ཁ་ཅིག་སྲིན་བུ་རུལ་བ་སྣ་ཚོགས་དང་། ཤ་སྦྲང་སྦྲང་མ་ནག་པོ་ཁྲི་ཕྲག་དག། རེག་ན་མི་བཟོད་རྨ་དྲོད་ཆེན་འབྱིན་པའི། ཟ་བར་བགྱིད་ཅིང་འདྲེ་ལྡོག་སྨྲེ་སྔགས་འདོན། ཁ་ཅིག་མདག་མེ་འབར་བའི་ཚོགས་སུ་ནི། རྒྱུན་མི་འཆད་པར་རབ་སྐྲག་ཁ་ཡང་བགྲད། ཁ་ཅིག་ལྕགས་ལས་བྱས་པའི་ཟངས་ཆེན་འདི། སྤྱི་གཙུག་འབྲས་ཀྱི་ཅོང་ཕུད་བཞིན་དུ་འཚེད། ཞེས་སྨོས་ཏེ་གསུངས་ཏེ་དེ་རེད། དེ་ཡང་དེའི་དོན་དག་ནི་སེམས་ཅན་ད་འདི་ཐམས་ཅད་པོ་རིམ་པ་བཞིན་དུ་དམྱལ་བ་བསྡུས་འཇོམས་སུ་སྐྱེས་པ་ཁ་ཅིག་ནི་ཟེར་ཏེ་དེ་རེད། ཁ་ཅིག་ཟེར་ན་ད་དམྱལ་བ་བསྡུས་འཇོམས་ན་ཡང་ད་སྤྱིར་ཁ་བ་དང་བུ་ཡུག་འཚུབ་པ་ལྟ་བུ་དམྱལ་བའི་སེམས་ཅན་ལ་གྲངས་དག་ཐམ་གི་མཛའ་སྐྱོ་ནི་མ་རེད། ལྕགས་གཅིག་གི་དག་ད་གྲངས་མང་མ་རེད། དེ་དག་ད་རེས་ཐམ་གི་ས་ཆེན་པོ་རྡུལ་ལྟ་བུ་ཟིག་ཡོད་ཀྱོ་རེད། ད་རེས་དམྱལ་བ་བསྡུས་འཇོམས་ཁུར་མ་ན་ད། ཁ་ཅིག་ཟེར་དུས་ཅིག་ཉུང་ཉུང་ཟིག་གོ་འབྱོར་སྐྱིད་པོ་མ་རེད། དེ་བས་ན་ཆི་བ་ཁ་ཅིག་ཟེར་ནི་རེད་ཟེར་ན་ཁ་ཚང་གི་སྡུག་བསྔལ་མི་འདྲ་ཡིན་ནམ། ཐམ་སྤྱིར་དམྱལ་བ་ཁ་ཚང་གི་སྡུག་བསྔལ་མི་འདྲ། ཁ་ཅིག་ནི་གཏམ་གི་གྲང་མྱུར་གི་སྡུག་བསྔལ་ཡིན། ཁ་ཅིག་ནི་ཚ་མྱུར་གི་སྡུག་བསྔལ་ཡིན། ཚ་མྱུར་བརྒྱད་པོ་ཡང་མི་འདྲ། ཡང་ཚ་མྱུར་བརྒྱད་པོ་ན་ཁ་ཅིག་ནི་ཉེ་འཁོར་ལག་པ་16་གི་སྡུག་བསྔལ་ཡིན། ཁ་ཅིག་ནི་ད་རེས་གཏམ་གི་ཚ་བ་དམྱལ་བ་བརྒྱད་གི་སྡུག་བསྔལ་ཡིན། ཚ་བ་དམྱལ་བ་བརྒྱད་པོ་ད་ཡང་རང་རང་སོ་སོ་ཡང་མི་འདྲ་བའི་སྡུག་བསྔལ་རྐྱང་ཟིག་ཡོད་ནི་གི། དེ་གི་ཁ་ཅིག་ཟིག་སྐྱིད་པོ་དེ་གི་རེད་མ་གཏོགས་ཉུང་ཉུང་ཟིག་སྐྱིད་པོ་མ་རེད་དེ་རེད། དེ་ལྟར་དུ་བསྡུས་འཇོམས་སུ་སྐྱེས་པ་ཁ་ཅིག་ནི་ལྕགས་ཀྱུས་བསྟུན་པའི། ད་རེས་འདི་བདག་ཟིག་གི་ནི་དུར་བཞིན་ཚེ་ཅན་ཟེར། ལྕགས་ཀྱི་ཡུར་གཞོང་ལྟ་བུ་ད་རེས་གཏམ་གི་དུར་གཞོང་གི་སྣོད་དེ་རེད། དཔེར་ན་ཡུར་ཁུག་རེ་ལྟ་བུ་ཡོད་ན་ལྕགས་ཐག་གི་རང་བཞིན་ཅན་གི་མ་ར་ད་རེས་བུ་ལུག་བཏོན་ནས། དེ་མོ་དེ་གི་ད་རེས་བསྟུན་དེ་གི་ད་རེས་འདི་བདག་ཟིག་གི་ནི་ཡུར་གཞོང་རེ་ཚང་རེ་ཡོད་ན་དེ་མོ་ནང་དེ་ཉིད་ལ་ནི། དེ་མ་ར་གདོང་གཅིག་གི་དེ་གི་ཐམ་གི་ཐོ་བ་དེ་མྱིང་ང་ནི་བསྟུན་པ་ཟེར་ནི་རེད་དེ་རེད། དེ་ལྟ་བུའི་བསྟུན་པའི་དུར་བཞིན་དུ་འཚེར་དེ་ནི། དམྱལ་བའི་སེམས་ཅན་གྲངས་མེད་པ་རེ་ད་རེས་ཐམ་གི་དུར་གཞོང་ནང་མ་ར་བླུགས་བཏང་ནས་ནི། དེ་དག་གི་ད་རེས་ཐམ་གི་ལྕགས་ཀྱི་སྐྱེས་བུ་འཇིགས་སུ་རུང་བ་གནམ་ས་བར་སྣང་ཐམས་ཅད་ཁྱབ་འགྱོ་ནི་རེད་གི། དེ་ཐམ་གི་ལྕགས་ཀྱི་ཐོ་བ་རི་མགོ་ཙམ་རེ་གནམ་མ་ཤར་བསྡད་དེ་ཁྱེར་ཡོང་བ་ནི། དེ་དག་གི་མ་ར་ལྟོས་སྐྱིད་པོ་བྱས་དེ་ནི་དུར་བཞིན་དུ་དག་གི་ཐམ་གི་འཚེར་ཞིང་འཚེར་ཏེ། དེ་བཞིན་དུ་སོང་ནི་དེ་ལྟ་བུའི་སྡུག་བསྔལ་ཡང་ཡོད་སོང་། དེ་བཞིན་དུ་ཡང་དག་གཞན་ལ་ལ་ནི་དེར་སྐྱིད་པོ་ཁ་ཅིག་ནི་ལྕགས་ཀྱི་དག་གི་ད་རེས་མཆུ་འབར་བ་སོང་ནི་རེད། དག་གི་ད་རེས་མཆུ་མ་ཁ། མ་གི་མྱིང་ང་མཆུ་ཟེར་ནི་རེད། ཡ་གི་མྱིང་ང་མཆུ་གི་ཟེར་ནི་རེད། སྤྱིར་རེད། མཆུ་གི་ཟེར་གྱི་བོ་དེ་མཆུ་གི་སྐྱི་ཆུང་གི་མིང་ང་དང་མཆུ་གི་ཟེར་བ་ཚ་བོ་ཁྲིམས་དང་ནི། སྤྱིར་དག་གི་ཐམ་གི་ཡ་ཁ་མ་ཁ་གཉིས་བོ་ཅོག་ང་དེ་བཏང་ན་ཡ་ཁ་དེ་མྱིང་ང་ཁོ་ནི་མཆུ་གི་ཟེར་བོ་ཁ་ཟིག་རེད་དེ་རེད། ལྕགས་ཀྱི་མཆུ་དེ་ད་རེས་ཐམ་གི་མེ་འབར་བ་རེད། དེ་ཡང་དེ་ལྟ་བུའི་མེ་ལྕེ་ཅི་གང་འབར་གོ་ཚ་འབར་བ་དག་གི་སྟེང་དུ་ནི་མཆུ་གིས་བཏགས་པའི་ཕྱེ་མ་ཐམ་གི་ཞིབ་མོ་བཞིན་དུ་ནི་ཕྱེ་མར་དག་གི་ད་རེས་ཐམ་གི་དམྱལ་བའི་སེམས་ཅན་ཐམས་ཅད་ཀྱི་ལུས་ཐམས་ཅད་པོ་ནི་མ་ར་ཤ་དག་ཕྱེ་མ་ར་ད་རེས་བརླག་ཡིན་ནི་རེད། ངར་ཅག་གི་རྩམ་པ་འཐག་འཐག་བྱེད་དེ་ནི་དེ་ཀློག་པར་བྱེད་དོ་གསུངས་ནི་རེད་དེ་རེད། ཡང་དག་གི་ད་རེས་དེ་ཐམས་ཅད་པོ་ནི་དམྱལ་བ་བསྡུས་འཇོམས་གི་ཐམ་གི་སྡུག་བསྔལ་རེད་དེ་རེད། ཡང་དག་གི་དམྱལ་བ་ཐིག་ནག་པ་ཁ་ཅིག་ནི་ཐམ་གི་དམྱལ་བའི་སེམས་ཅན་རེ་རེ་དུ་ནི་ལུས་ལ་ནི་དག་གི་ཐམ་གི་འཇིག་རྟེན་འདི་གི་ཁམས་ཙམ་རེ་གང་འབྱོར་གྱི་དེ་ཡོད་སྣང་སྐྱེ་རང་གི་ལུས་དེ་ཉིད་ལ། དེ་ལས་སྣང་གི་སྣང་བ་གི་དེ་ལྟ་བུའི་ལུས་ཆེན་པོ་དེ་དམྱལ་བ་དག་གི་ད་རེས་ཐམ་གི་ལྕགས་ཐག་གི་ས་གཞི་རེད། མེ་ལྕེ་ཅི་གང་འབར་གོ་ཚ་གི་རེད་གི། ལྕགས་ཐག་གི་ས་གཞིའི་སྟེང་དེ་ཉིད་ལ་ལུས་གཅེར་བུ་དེ། སྡོང་རྒུད་བཞིན་དུ་ཧ་ར་ཐམ་གི་བརྗེ་རེས་རྫོགས། དེའི་སྟེང་ང་དག་གི་ད་རེས་དམྱལ་བའི་ལས་མཁན་ཐམས་ཅད་ཀྱི་ནི། དག་གི་ད་རེས་ཁྲོ་ཆུ་ཁོལ་མ་དང་ལྕགས་ཞུན་ཁོལ་མ་ཐམས་ཅད་ཀྱི་ཐུག་རྒྱག་སྐྱིད་པོ་ཡི་ཁྱེར་ཡོང་བས་ནི། དག་གི་ཐུག་ནག་པོ་དག་གི་ད་རེས་བཞི་དང་ནི་བརྒྱད་དང་16 32་ལ་སོགས་པ་ལྟ་བུའི་ཐུག་མང་མ་ཐམ་གི་བརྡབ་བས་ཁྱེར་ཡོང་བས་ནི། ཐུག་བརྡབ། དེའི་ཐུག་གི་སྟེང་གི་དེ་ལྕགས་ཀྱི་སོག་ལེ་ད་རེས་ཐམ་གི་རྣོན་པོ་མེ་འབར་བ་དག་གི་ནི། སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་ཐམ་གི་གཤོག། རྐང་མཐིལ་ནས་སྤྱི་གཙུག་གི་བར་དུ་གཤོག། ཐམ་གི་ཐུག་ཐམས་ཅད་ཀྱི་སྟེང་གི། དེ་ཡང་དག་གི་ད་རེས་ཐམ་གི་གཤོག་འབྱར་ཟེར་རེ་ནི། ཕྱོགས་གཅིག་གི་ཧ་ར་ཐམ་གི་གཤོག་ཡིན་འགྱོ་དུས། ཕྱོགས་གཅིག་ཨ་དེ་ད་རེས་གས་ཚར་ས་ཚ་གི་སར་བྲེ་ཚར་ས་ཚ་གི་ནི་སར་འབྱར་ཡི་ཁྱེར་འོང་དེ་འདྲ་འདྲ་ནི་འདྲ་འདྲ་ཏབ་ཏབ་རིང་ང་རིང་ང་ཐམ་གི་སར་འབྱར་ཡི་འགོ་འདྲེ་དེ་རེད། དེ་དག་གི་འཆི་རྒྱུ་ནི་འོ་དེ་མ་རེད། དམྱལ་བའི་སེམས་ཅན་ན་རེད། དེ་ལྟ་བུའི་དག་གི་ད་རེས་ཐམ་གི་གཤོག་འབྱར་གི་ཐམ་གི་སྡུག་བསྔལ་ཆེན་པོ་དེ་དེ་ལྟ་བུ་བསམ་གྱིས་མི་ཁྱབ་པ་ཡོད་ནི་འདྲ་སྟེ། དེ་བཞིན་གཞན་ནག་སོང་བ་འདི་རེད། ཡང་དག་གི་ད་རེས་ཐམ་གི་དམྱལ་བའི་གནས་ལ་ལ་ན་ནག་སོང་བ་འདྲེ་དེར་ད་འདི་ཡང་ཐམ་གི་ཐིག་ནག་ད་ནི། དེ་བཞིན་དུ་གཙོ་ཆེར་དག་གི་ཐམ་གི་ཚ་བ་དང་རབ་ཏུ་ཚ་བ་རེད། དེ་ཐམས་ཅད་ན་ནག་སོང་རེད། ངུ་འབོད་དང་ངུ་འབོད་ཆེན་པོ་ད་ལྟ་ཤ་གི་སྡུག་བསྔལ་དྲི། དེ་རྣམས་ན་ནག་ལྕགས་ཀྱི་སྟ་རེ་དག་གི་ད་རེས་ཐམ་གི་ཡང་མི་བཟོད་པ་སྟེ། དག་གི་ཐམ་གི་རེག་བྱ་ཤིན་ཏུ་མེ་ལྕེ་ཅི་གང་འབར་གོ་ནི་བས་ནི། དེ་ལྕགས་སྲེག་ཡིན་གྱི་དག་གི་རེག་བྱ་མི་བཟོད་པ་ཤིན་ཏུ་རྣོན་པོ། སོ་རྣོན་པོ་ཅན་རྣམས་ཀྱིས་ནི། སྟ་རེ་གི་མ་ར་བརྒྱབ་བས་ནི་ལུས་དེ་ཉིད་ནི་དག་གི་ད་རེས་བཞག་གཤག་ད་ནི་རྒྱག་གཤག་ལ་སོགས་པ་ལྟ་བུ་གཤག་ཡིན་ནི་གཤག་པར་བྱེད་དོ། དེ་བཞིན་དུ་ནི་ཡང་གཞན་དག་སོང་ནི་རེད། ད་འདི་ནི་དག་གི་ད་རེས་ཐམ་གི་ཡང་ཚ་བ་དང་རབ་ཏུ་ཚ་བ་ཚོ་དང་ནི་ངུ་འབོད་ད་ལྟ་བྱེད་གི་སྡུག་བསྔལ་དྲི། དེ་བཞིན་དུ་གཞན་དག་ནི་ཆུ་བོ་རབ་མེད་ཀྱི་འགྲམ་སོགས་སུ་སོང་ནི་རེད། ཆུ་བོ་རབ་མེད་ད་ནི་ཡང་འདི་ཉེ་འཁོར་ལག་པ་དག་གི་ད་རེས་16་གི་ནང་གི་དབུས་རེད་དེ་རེད། འདི་ཚ་དམྱལ་འདི་ཆ་གི་ད་རེས་ཕྱོགས་ཐམས་ཅད་ན་ཡོད་འདི་དེ་རེད། དེ་ན་ཐམ་གི་མཐར་ཕྱིན་གྱི་ཆུ་བོ་རབ་མེད་ཀྱི་འགྲམ་སོགས་སུ་ཁྲོ་ཆུ་བཞུས་པའི་དག་གི་ད་རེས་ཐམ་གི་ཁུ་བ། དག་གི་ད་རེས་ཐམ་གི་དམྱལ་བ་ཚ་བ་དང་རབ་ཏུ་ཚ་བ་ཤ་གི་སྡུག་བསྔལ་ཆ་རེད། དེ་ལྟར་དུ་བགྱིད་དོ་སོང་། ཡང་ཁ་ཅིག་ནི་ཐམ་གི་དམྱལ་བ་ལྕགས་ཀྱི་གསལ་ཤིང་མེ་འབར་བ་སོང་། འདི་ཡང་འདྲ་འདྲ་རེད་ད་རེད། ནང་གི་ཡ་ར་དག་གི་ཐམ་གི་རང་གི་རྐང་མཐིལ་དང་ནི་འོག་སྒོ་ཚོ་གི་ནི་ལྕགས་ཀྱི་གསལ་ཤིང་དུ་ལྕགས་ཀྱི་མདུང་རེད། དག་གི་ཐམ་གི་རྩེ་མོ་གསུམ་པ་ཅན་དང་རྩེ་མོ་གཅིག་ཁ་ཅན་དེ་མོ་ཐམས་ཅད་པོ་དག་གི་ཐམ་གི་མེ་ལྕེ་ཅི་གང་འབར་གི་ཡོད་བདག་གི་དེ་ལྟ་བུའི་ཐམ་གི་མདའ་མདུང་ཐམས་ཅད་པོ། རང་གི་ལུས་ཐམ་གི་བརྒྱུད་ནས་ནི་མེ་རབ་ཏུ་འབར་བ། ཚེར་མ་ཅན་དེ་ད་ནི་ཚེར་མ་ཅན་དེ་ལྟ་བུ་དག་ལ་དམྱལ་བའི་སེམས་ཅན་ཐམས་ཅད་ནི་འཕྲེང་བ་འཕྲེང་རྡོག་རྒྱུག་རྒྱུ་ཡིན་རེད། དེ་བཞིན་དུ་ཀུན་ནས་ཐམ་གི་བརྒྱུད་དོ་གསུངས་ནས། ནང་གི་སི་ར་དུག་རོགས་ཕྱི་རྩིབ་ཡོག་ལྕགས་གི་དུག་ད་རེས་ཐམ་གི་ལྕགས་ལེབ་ཉེ་འབར་གི་ཡོད་དག་རྣམ་པར་ལྟ་བུ་ཐམས་ཅད་གི་མགོ་སྐྱེས་རྔ་སྐྱེས་སྐྱེས་ཡོང་དུག་གི་སྲེག་ཡིན་ནོ། དེ་ལྟ་བུ་བརྒྱུད་དོ་གསུངས། ཡང་དམྱལ་བའི་སེམས་ཅན་ཁ་ཅིག་ནི་རལ་གྲིའི་ནགས་ཚལ་ནགས་སོང་ཉེ་འཁོར་ལྷག་པ་17་གི་ནང་གི་རལ་གྲི་ལོ་མའི་ནགས་ཚལ་དང་ནི་ཤལ་མ་རིའི་སྡོང་པོ་ཆ་ག་ན་རེད། འདི་ཐམ་གི་རལ་གྲི་ལོ་མའི་ནགས་ཚལ་རུ་རེད། འདི་ཐམས་ཅད་ནི་སྤྱིར་ན་དུ་གི་ད་རེས་ཉོན་མོངས་པ་ཞེ་སྡང་གི་སྒོ་གི་ལས་བསགས་ནོ་དམྱལ་བ་ན་སྐྱེ་ས་རེད་དམ། ཁྱད་པར་དུ་དུ་གི་ཐམ་འདི་ཐམས་ཅད་པོ་ནི་བན་དེ་དུ་གི་ད་རེས་ཐམ་གི་ཇོ་སེར་སྡོམ་ཉམས་དང་ནི། དེ་བཞིན་དུ་ནི་དགེ་བསྙེན་དང་འདི་མོ་སྡོམ་པ་ཡོད་ཚ་ཡིན་ན། གཞན་གྱིས་དུ་གི་ཐམ་གི་ཆུང་མ་སོགས་ལ་ད་འདོད་ལོག་སྤྱོད་ནི་རེད། འདི་ཐམས་ཅད་པོ་སྐྱེ་ས་རེད་དེ་རེད། རྒྱུད་ན་སྡོམ་པ་མེད་ནི་མི་སྐྱ་ཕོ་མོ་ཡིན་ན་ད་འདོད་ལོག་ལ་ཉེས་པ་ལྕགས་ཀྱི་རྒྱ་ཆེ་ནི་རེད། ད་འདོད་ལོག་སྤྱོད་པ་ཐམས་ཅད་པོ་སྐྱེ་ས་འོག་ནས་ཐམས་ཅད་པོ་གཙོ་ཆེ་གྲས་དེ་རེད། དེ་ལྟར་དུ་ཐམ་གི་ཁྱད་པར་དུ་ཐམ་གི་ཤལ་མ་རིའི་སྡོང་པོ་དེ་བས་ད་རེད་ད། ཤལ་མ་རིའི་སྡོང་པོ་གོ་ནས་འདི་ན་ཐམ་གི་དངོས་སུ་བཤད་མ་གི་ད་ནི། ད་ཤུགས་བསྟན་འདི་བཤད་གི་སྐོར་དགོས་རེད་དེ་རེད། འདི་ན་རལ་གྲི་ལོ་མའི་ནགས་ཚལ་བཤད་ཆོག་གི་དེ་རེད། ཁ་ཅིག་རལ་གྲི་ཐམ་གི་ལོ་མའི་ནགས་ཚལ་ནགས་ལྕགས་ཀྱི་མཆེ་བ་དང་ལྡན་པའི་ཁྱི་གསུངས་ཡིན་དེ་ན་རེད། དེ་གི་ད་རེས་ཁྱི་སྤྲེའུ་འཇིགས་སུ་རུང་བ་ལྕགས་ཀྱི་མཆེ་བ་དང་ལྡན་པ་རེད། དམྱལ་བའི་ལས་མཁན་གི་ཚུལ་དུ་སྣང་ཡོང་ནི་རེད། འདི་ད་ནི་དེ་གི་ད་རེས་འདི་ཁྱི་འདི་དག་ད་ཐམས་ཅད་པོ་ད་རེད། གཞན་གི་ཀ་ཞིག་ཟ་ཐམ་གི་ཧ་མ་ད་དེ་མ་བལྟས་ནས་ཐམ་གི་ཁྱི་བྱུང་ནི་དེ་མོ་མ་རེད། རང་གི་ལས་གི་སྟོབས་གི་རང་ས་དེ་སྣང་ཡོང་དེ་དེ་རེད། འདི་ལྟ་བུ་རེད། ལྕགས་ཀྱི་ས་གཞི་སུ་ཡིས་བྱས། མེ་ཏོག་དེ་དག་ཅི་ལས་སྣང་། དེ་འདྲ་དེ་དག་ཐམས་ཅད་ནི། སྡུག་སེམས་ཡིན་པར་ཐུབ་པས་གསུངས་གསུངས་ཡོད་དེ་རེད་ནི། རང་གི་སེམས་ཀྱི་ལས་སྣང་གི་སྟོབས་ཀྱི་ཐམ་གི་སྣང་ཡོང་ནོ་རེད་དེ་རེད། དེ་ལྟར་དུ་ལྕགས་ཀྱི་ཁྱི་གཏུམ་པོ་སྟེ་ཤིན་ཏུ་དུ་གི་ད་རེས་ཐམ་གི་མ་རུངས་པ་རེད། རྒྱུད་ཞེ་སྡང་གི་གང་ཡོད་ནི་ཧྲོ་ངར་ཅན། དེ་མོ་གི་མྱིང་གཏུམ་པོ་ཟེར་ནི་རེད། ཐམ་གི་ཁྱི་གཏུམ་པོས། དེ་ཐམ་གི་ལྕགས་ཀྱི་མཆེ་བ་ཐམས་ཅད་པོ་གི་ནི་དམྱལ་བའི་སེམས་ཅན་ཐམས་ཅད་ཀྱི་ལུས་ཐམས་ཅད་དུམ་བུ་དུམ་བུ་བཅད་ཁྱེར་ནོ། མྱིང་ང་དབལ་ཟེར་ནི་རེད་དེ་རེད། དེ་གི་ཐམ་ཆོ་བའི་ཧུ་གེ་རེད། དེ་ལྟར་དུ་དབལ་ཞིང་། དེའི་སྐབས་ན་དེ་གི་ད་རེས་ཐམ་གི་དམྱལ་བའི་སེམས་ཅན་ཐམས་ཅད་ནི་སྐྲག་ཡིན་ནམ། དེ་བས་སྐྱེ་བ་ལུས་ལ་གནས་པ་ཡོད་ནི་མ་རེད། དེ་གི་ཆི་ལིན་དེ་རེད་ཆ་མི་ལ་ནི་ལག་པ་གནམ་དུ་བསྒྲེངས་ཤིང་སོང་ལ་ལག་གི་རབ་རབ་རབ་དེ་གི་ད་རེས་ཐམ་གི་རེད། དེ་ཙེ་ཡོད་ནི་རེད། དེ་བས་ཀྱང་ཚེ་གནས་པ་ཡོད་ནི་མ་རེད་དེ་རེད། དེ་ལྟར་དུ་བསྒྲེངས་ཤིང་བྲེད་དོ་ཟེར། བྲེད་ཟེར་ན་སྐྲག་ནི་བོ་མྱིང་རེད། རབ་ཏུ་ཨ་ཙི་ཙི་སྐྲག་བཞག་ནི་བོ་འཇིགས་སྣང་ངན་པ་སྐྱེ་ནི་བོ་རེད། བྲེད་དོ། དེ་རུ་ལས་ཀྱི་འོག་ཐམ་གི་དབང་གིས་རང་དབང་མེད་པར་གཞན་དག་སོང་ནི་རེད་དེ་རེད། ཡང་དམྱལ་བ་རང་དབང་མེད་པར་དམྱལ་བའི་སེམས་ཅན་ཡང་ཁ་ཅིག་ནི། བྱ་དེ་གི་ད་རེས་ཐམ་གི་ལྕགས་མཆུ་རྣོན་པོ་ཅན་ཟེར། ཁྭ་ཏ་རྡོ་རྗེ་མཆུ་ཟེར་འདྲ། བྱ་རྒོད་འདམ་ཞུགས་ཟེར་འདྲ་འདྲ་རེད། ད་དམྱལ་བའི་གནས་གི་ད་རེས་ཐམ་གི་འདབ་ཆགས་ཐམས་ཅད་ཀྱི་ནང་རེད། དེ་ལྟ་བུའི་ལྕགས་མཆུ་རྣོན་པོ་ཅན་དང་། སེན་མོ་སྟེ་རོལ་མོ་དང་མི་བཟད་པ་དང་ལྡན་པའི་ཁྭ་རྣམས་ཀྱིས་གསུངས་པ་ནི། འདི་ཁྭ་བ་དར་ཅན་པོ་དང་ཞིག་གི་ཁྭ་ཏ་ཟེར་གྱི་ཁྭ་ཏ་མྱིང་རེད་དེ་རེད། འདི་དེ་གི་ད་རེས་ཡི་གེ་ལ་ཞིག་གི་ནང་ན་མི་དག་གི་ཁྲ་ཡི་ཡག་གི་ང་ཞིག་གི་སྤྱོད་འཇུག་སྨོན་ལམ་ཚོའི་ནང་ན། ཁྲ་ཡི་ཡག་གི་ད་ཁྲ་མ་རེད། དེ་གི་ད་རེས་རབ་བཏགས་མ་རེད། འདི་དེ་གི་ད་རེས་ཡིག་ནག་གི་རབ་བཏགས་ད་ནི་འདིའི་བ་དར་ཉག་ཞིག་རིག་འོ་འདྲེ། ད་ནི་རྣམ་པའི་ད་རེས་ཁྭ་རེད་དེ་རེད། དེ་ལྟར་དུ་ཐམ་གི་ལྡན་པའི་ཁྭ་རྣམས་ཀྱིས་ནི། དེ་དེ་གི་ད་རེས་མཆུ་གི་ཐམ་གི་དམྱལ་བའི་སེམས་ཅན་གྱི་ལུས་བཏོག་པ་གམ། འཐོག་པར་བྱེད་དོ། འཐོག་དང་བཏོག་གཉིས་ཀ་གཅིག་རེད། བཏོག་གོ་ནི་མ་རེད། བཏོག་རེད་འོ། འདི་བཏོག་ད་ཅིག་བབ་ད་ན་རོ། འདི་སྔོན་འཇུག་འདི་དུ་བ་ལ་ཡིན་གོ་ནི་རེད། ད་བཏོག་ཡིན་ན་ཉ་ཉ་ནི་མ་ཡིན་དེ་རེད། བཏོག་པ་གམ་འཐོག་པར་བྱེད་དོ་གསུངས་རེད་དེ་རེད། ད་ཡི་གེ་ཞུ་དག་འདི་ད་ནི་ཅིག་གདང་ཟབ་མོ་དུ་མ་ཤེས་ན་ཞུ་དག་ཡེ་སྔ་ད་ཡི་གེ་མི་ཉན་མི་འགི་ནི་མི་དག་མོ་མི་དག་ནས་སྟོན་འདི་དེ་རེད། ཁ་ཅིག་ནི་དུ་གི་ད་རེས་ཐམ་གི་ཉེ་འཁོར་རྒྱག་ནས་དུ་ཉེ་འཁོར་ལྷག་པ་ཐམ་16་ཟེར་ན་17་ཟེར་ན་དེ་ལྟ་བུའི་དུ་རྩིས་མི་འདྲ་བ་ཟིག་ཐམ་གི་ཁྱད་པར་དུ་ཡོད་འདྲེ་དེ་རེད། དེ་ལྟ་བུའི་གནས་དེར་ནི་ལུས་ལས་བྱུང་བའི་སྲིན་བུ་དང་རང་གི་ལུས་ལས་བྱུང་བ་རེད། དམྱལ་བའི་སེམས་ཅན་ཁུར་གི་ལུས་ལས་བྱུང་བའི་སྲིན་བུ་དང་། དེ་བཞིན་དུ་ནི་སྲིན་བུ་དང་རུས་པ་དང་། ད་རང་གི་ལུས་ལས་བྱུང་རུས་པ་ཡང་རང་གི་ལུས་ལས་བྱུང་སྲིད་ཚ་ཡག་གི་དེ་ལྟ་བུ་དང་ནི། ད་སེམས་ཅན་གྱི་ལས་སྣང་ཟེར་རྒྱུ་བ་འདི་མོ་འབྱུང་གི་འདི་མོ་མི་འབྱུང་གི་ཟེར་རྒྱུ་བ་དག་མ་རེད་དེ་རེད། དེ་ལྟ་རུས་པ་དང་། ཕྱི་རོལ་ནས་སུ་ར་འབྱུང་ནས་རང་གི་ལུས་ལས་བྱུང་ནི་མིན་ནི་རེད། བྱུང་བ། མདོག་དབྱིབས་དང་རིགས་ཐ་དད་པོ་ད་རེས་ཐམ་གི་སྲིན་བུའི་རིགས་སྣ་ཚོགས་གི་སོང་ནི་རེད། མདོ་དོན་རང་གི་ཐམ་གི་ལུས་ཐམས་ཅད་པོ་ཟས་ཡིན་ནི། ཕྱི་ནང་གི་ཧ་ར་ཐམ་གི་ཕྱི་ཧ་ཕྱིའི་ནང་ཧ་གཡས་གི་གཡོན་ན་ཧ་གི་རེད། དེ་རིགས་ཧ་གི་བུ་འཇོ་བདག་གི་ནི་འབུའི་རིགས་ཤིག་འདྲ་མ་འདྲ་ཐམས་ཅད་ལུས་ལ་འབུར་བསྡད་པའི་ནི་རེད། མདོ་དོན་རིགས་རྣམ་པ་སྣ་ཚོགས་དང་། དེ་ཐམས་ཅད་ཀྱང་ད་ཤ་སྦྲང་དང་སྦྲང་མ་ནག་པོ། ད་ངར་ཆ་གི་ཧ་ར་ཕྱོགས་མགོ་བཀོད་རྒྱུ་ཟིག་བཀུག་ད་དམག་ན། ད་ཤ་སྦྲང་ཟེར་དང་སྦྲང་མ་ནག་པོ། འདི་ཤ་སྦྲང་ཟེར་གྱི་བོ་འདི་ཤའི་ནང་འབུ་འཇོག་ནོ་བ་ཟེར་ནི་ཟིག་ཡག་གི་ད་ནི། ལྟོ་ཆས་གོ་ནི་དེ་མ་རེད། ངར་ཅན་འདི་ན་ཤ་སྦྲང་ཟིག་ཡིན་ནི་དབྱར་ཀ་དམ་གི་སེམས་ཅག་རྩག་ཡི་བ་འགྱོ་བདག་གི་ནི། ཤིང་ཡོད་ཚ་ན་ད་རེས་མང་མ་ཡོད་བདག་གི་ནི་གཤོག་པ་ཅན་ཟིག་བུ་ཁྲིམས་ཤ་སྦྲང་དེ་དེ་ཟིག་བ་དེ་ཟིག་ད་རེད་དེ་རེད། དེ་གི་སྦྲང་མ་ནག་པོ་ཟིག་གི་བ་ད་སྦྲང་མི་རིགས་ཤིག་གང་ཡིན་ན་དམ་གི་ཟེར་བ་གི་ཆེ་ཆུང་གང་ཡོད་ན་ད། དེ་ལྟ་བུའི་དམ་གི་ཤ་སྦྲང་དང་སྦྲང་མ་ནག་པོ་ཁྲི་ཕྲག་མང་པོ་དག་གི་ནི་མཆུ་རེག་པ་ཙམ་གྱིས་ནི། དེ་རང་གི་ལུས་ལ་ན་ཚ་ཟིག་ཟེར་བ་ནི་གཏན་ནས་མི་བཟོད་པ་རེད། རྨ་ཁྲོད་ཆེན་པོ་ད་རེས་འབྱིན་གཏོང་བདག་གི་འབྱིན་པས་ན་ནི། དེ་ཐམས་ཅད་ཀྱི་རང་གི་ལུས་ཀྱི་ནང་ང་བསྡུ་བས་ནི་ཕྱི་ཐོག་ས་ར་ཟིག་ཕྱི་ཐོག་བསྡུ་བས་ནི་དམ་གི་ནང་ང་ཧ་ར་ཧུག་རེད། དེ་ལྟར་དུ་གཟབ་རུབ་བགྱིད་ཅིང་སྡུག་བསྔལ་གྱིས་ཚོར་བའི་ལུས་འདྲེ་ལྡོག་དང་ཟེར། དེ་བས་རང་གི་དམ་གི་སྡུག་བསྔལ་མི་བཟོད་དེ་ནི་རེད། དེ་བས་ཕྱི་ལས་འདི་ལས་བྱ་མེད་ཀ་མེད་དེ་ནི། དེ་འཇའ་ལོག་འཕེན་ངེ་ཧ་ར་ས་ར་དུ་དུ་རེད་འདྲི། ད་འཇའ་ལོག་འཕེན་གཙོ་བོ་ནི་ལྕགས་ཐག་གི་ས་གཞི་སྟེང་རེད། དེ་བས་གཞན་ཆེ་བ་ཡོད་ནི་མ་རེད། དེ་ལྟར་དུ་ནི་ཐར་ཐང་གི་ཚོར་བའི་ལུས་འདྲེ་ལྡོག་དང་ནི་ངག་སྨྲེ་སྔགས་འདོན་པར་བྱེད་དོ་གསུངས་ནི། སྨྲེ་སྔགས་ཧེ་བབ་ནོ་མྱང་རེད། དེ་བཞིན་དུ་ནི་ཡང་དམྱལ་བའི་སེམས་ཅན་ཁ་ཅིག་ནི་ཚ་དམྱལ་བ་ཚ་དམྱལ་ན། མདག་མེ་འབར་བའི་ཚོགས་སུ་ནི་འདི་ནི་དམྱལ་བ་མནར་མེད་ཀྱི་སྡུག་བསྔལ་ར་གཙོ་ཆེར་ད་རེས་ཐམ་གི་མདོ་ཁ་ཅིག་གི་ནང་ན་ཐམ་གི་བཤད་ཀྱི་དབུས་ཁྲིམས་མདོ་སྡེ་ལ་ལ་ནང་ན་ད་མནར་མེད་པའི་སྡུག་བསྔལ་ལ་ཡང་ད་ནི་བཤད་ལུགས་མང་མ་ཡོད་གི་ད་ནི། ད་མདོ་སྡེ་ཁ་ཅིག་གི་ནང་ན་དེ་གི་ད་རེས་ཐམ་གི་འདི་མནར་མེད་ཀྱི་སྡུག་བསྔལ་ར་བཤད་ཀྱག་གི། དེ་ཡང་ངར་ཅག་དཔལ་སྤྲུལ་ཚང་གི་དཔལ་སྤྲུལ་སྔོན་འགྲོའི་ནང་ན་ད་འདི་མནར་མེད་ཀྱི་སྡུག་བསྔལ་ར་བཤད་ཡོད་དེ་རེད། དེ་ལྟར་དུ་ཐམ་གི་དམྱལ་བ་ན་མདག་མེ་རབ་ཏུ་འབར་བ། མདག་མེ་ཟེར་ན། ཡིན་རྒྱུ་མདག་མེ་ཟེར་རྒྱུ་དེ་མྱེ་སྟག་གི་མྱིང་རེད། མྱེ་སྟག་ཆ་ནོ་མྱིང་རེད་ད་ནི། སྐབས་འདིའི་ངར་ཅག་གི་ལྕགས་སྲེག་གི་ད་རེས་ཐམ་གི་ལྕགས་སྲེག་ཡེ་ཁྱེར་འོང་ནོ་སུ་ཁི། སོ་བ་ངི་ཆེ་གི་ཟེར་ཐམ་གི་ལབ་ཤིག་གི་མ་དེ་རོང་བ་ཚེ་སི་བ་ཡིན་ན་ཞིག་གི་ཟེར་གི་དང་རྣམ་པའི་སུ་ཁི་རེད་དེ་རེད། དེ་ལྟར་དུ་མདག་མེ་འབར་བ་དེ་གི་ད་རེས་ཐམ་གི་རེད། རི་མགོ་ཙམ་རེ་ཡ་ར་སྲུང་བའི་ཁྱོང་རི་མགོ་ཆུ་བོ་འདྲ་མ་མ་སྲུང་བའི་ནི། དེ་དག་ལྕགས་སྲེག་གི་དམ་གི་རང་བཞིན་ཅན་ཆ་གི་སྲུང་བའི་ཁྱེར་ཡོང་བས་ནི། དམྱལ་བའི་སེམས་ཅན་ཁྲི་འབུམ་ཕྲག་དུ་མ་མང་པོ་དག་དམ་གི་དེའི་གསེབ་སུ་མ་ར་ད་རེས་བྱེད་གི་རེད། ད་རེས་དམ་གི་འདི་སུ་ཁི་མྱེ་ཆུ་གི་ནང་མ་ར་དམ་གི་ཐམས་ཅད་པོ་ལུས་ཐམས་ཅད་པོ་མགོ་མཇུག་གང་ཡིན་མི་དགོས་རྒྱུ་བྱེད་དེ་ནི་དག་ད་རེས་མདོ་དོན་དག་ད་རེས་དམ་གི་དེའི་གཅིག་གི་གི་སྲེག་ཡིན་ནི། དེ་ལྟར་དུ་འབར་བའི་ཚོགས་སུ་ནི། དུས་རྒྱུན་མི་འཆད་པར་རབ་ཏུ་སྐྲག་པས་གསུངས་ནི་རེད། ཕྱི་ནས་ས་རག་དམྱལ་བའི་ལས་མཁན་ཐམས་ཅད་ཀྱི་སྟག་གཟིག་གི་དག་དམ་གི་རུས་པ་ཟེར་ན་ཁུ་མོ་རེད། འདྲ་མ་འདྲ་མང་མ་དག་ད་རེས་དམ་གི་དམ་འཕྲུལ་ཆས་རིགས་ཤིག་འདྲ་མ་འདྲ་མང་མ་གི་བུ་ལོན་གི་སྟོབས་ཀྱི་དག་ད་རེས་མྱེ་དཔེ་རེ་ཁྱེར་ཡོང་ཡིན་ནི། དག་ད་རེས་སྲེག་ཡིན་ནི། དེའི་གནས་སྐབས་ན་དེ་བས་ལྕི་བ་ད་རེས་དམ་གི་ནུས་པ་ཡོད་ནི་མ་རེད་ད་ནི། དམྱལ་བའི་སྡུག་བསྔལ་ར་གཏན་ནས་མི་བཟོད་དེ་ནི། དེ་གི་ཁ་ཡང་དམ་གི་ཀྱག་མི་དོ་ནི་ཧེབ་བཏབ་ནོ་བ་ད་ཤི་བོ་ཚོར་ཡོད་མ་རེད། ཁ་བྲལ་ཏེ་ཡག་སོང་ནི་རེད། ཁ་རེ་གདངས་ནི་རེད་དེ་རེད། ཧ་ར་བལྟས་བསྡད་ན་ཁ་ནག་གདངས་དང་ཁ་རེ་གདངས་ཁ་རེ་གཉེར་དུ་བཏང་དུ་གོ་འདྲེ་དེ་རེད། དེ་ལྟར་དུ་དེ་གི་དམ་གི་ཁ་ཡང་བྲལ་ཏེ་དེ་ཙམ་ལས་གཞན་པའི་མཐུ་མེད་དོ། ཡང་དམྱལ་བ་སྡུག་བསྔལ་ལ་ལ་ནི་སོང་ལས་ཁ་ཅིག་ནི་རབ་ཏུ་ཚ་བར་སོང་ཟིག་འདི་རབ་ཏུ་ཚ་བ་སོང་བ། ལྕགས་ལས་བྱས་པའི་མེ་འབར་བ་རེད། འདི་དག་དམྱལ་བ་མནར་མེད་ཀྱི་སྡུག་བསྔལ་ར་འདི་སོང་བ་དག་ཡག་གི། ད་འདི་ཐམས་ཅད་པོ་དག་ད་རེས་འདི་ནང་ན་རབ་ཏུ་ཚ་བ་ཡག་ད་ལྟ་གང་ཡིན་ན་ཤོག་གི་དེ་རེད། དེ་ལྟར་དུ་ཚ་བར་ལྕགས་ལས་བྱས་པ་རེད། བྱས་ཤིང་མེ་འབར་བ། དེ་དམྱལ་བའི་ངར་ཆེ་གི་དམྱལ་ཟངས་ཟེར་གྱི་ལོ་རྒྱུས་ཅན་པོ་དེ་རེད། དམ་གི་འབར་བའི་ཟངས་ཆེན་གྱི་ནང་དེ་ཉིད་ལ་ལུས་སྤྱི་གཙུག་སུ་སོང་བ་ནི་རེད། སྤྱི་གཙུག་ཟེར་ན་ནམ་མི་མགོ་ན་ཐུ་རབ་བཞི་ཡིན་ནོ། དམྱལ་བའི་ཟངས་ཆེན་གྱི་ནང་ང་ད་རེས་ཁྲོ་ཆུ་འཁོར་མ་ཟངས་ཆུ་འཁོར་མ་ཤ་གི་གདུ་བོ་ཚོ་གི་ནང་ཐ་ར་འཕངས་བཏང་ནུ་ཡང་སྤྱི་གཙུག་སུ། དེ་འབྲས་ཀྱི་ཙམ་གི་ཅུང་སྤང་ཡིན་ན་ཞིག་ཟེར་བ་གི་ད་འདི་ནང་ན་ཅུང་ཕིད་ལབ་ཟེར་ཡོད་ཁྲིམས། ཅུང་ཕིད་ཡིན་ན་ཕིད་འདི་ལ་ཕ་ཨ་མའི་མིང་གཞི་དུ་ཨ་དུ་ཕ་ལ་ཡིན། ཅུང་ཕིད་བཞིན་དུ་སྟེ་སོང་། ད་དག་ད་རེས་མི་སུན་དུ་ཡི་གེ་དག་ད་དོ་ད་ཆི་ཤི་རེད་དེ་རེད། ད་ཡི་གེ་ཕལ་ཆེ་བའི་ནང་ན་དམ་གི་ཅུང་ཕིད་ཟེར་ཡོད་ཁྲིམས་དེ་རེད། ད་འདི་ནང་ན་ཅུང་སྤང་ཡིན་ན་ཞིག་ཟེར་བ་འདི་དོག་དེ་མོ་སུ་རེད། དེ་ལྟར་དུ་འབྲས་ཀྱི་ཅུང་ཕིད་སྟེ། འབྲས་ཟན་གཙོ་བ་འདི་དག་ལ་ཡང་ཁོ་ནས་མི་དག་ན་རེ་བ་ཟན་ལ་མ་རེད། འབྲས་ཆན་ལ་རེད་དེ་རེད། ཆ་ན་བཞག་ཆན་ལ་ཡིན་དགོས་འདྲེ། འབྲས་ཆན་གཙོ་བ་བཞིན་དུ་གསུངས་པས་ནི་ད་མདོ་སྡེ་ཆ་གི་ནང་ད་ནི། འདི་ཚིག་ཆ་གི་ནང་ན་འདི་ཆན་ལ་ཞིག་ཡོད་གི་ཡོད་དེ་རེད། ཁྱེད་རྣམ་པས་བལྟས་ད་ནི། སྤྱིར་དུ་གི་ད་རེས་མདོ་སྡེ་ལས་བརྒྱད་པ་འདི་འདྲ་ད་ནི། འདི་ཆ་ནང་ན་དེ་དམྱལ་བའི་ཐང་གི་སྡུག་བསྔལ་ཐམས་ཅད་པོ་བསམ་གྱིས་མི་ཁྱབ་པ་འོ་འདྲེ། དེ་ཆ་ནང་ན་གོ་འདྲེ་དེ་རེད། ད་ཆན་ལ་རེད་དེ་རེད། ངར་ཆ་ད་འབྲས་ཆན་ཟེར་བོ་འབྲས་བཙོས་ནོ་རེད། ད་འབྲས་བཙོས་ནས་ཡ་བ་ཡིན་ན་ཆན་གཙོ་བ་བཞིན་དུ་འཚེད་པ་སོང་ནི་རེད་དེ་རེད། དམྱལ་བའི་སེམས་ཅན་མང་མ་དེ་ག་དམྱལ་ཟངས་ན་མར་བུད་གི་ནི། དེ་གི་འདི་བཏང་འདི་དཔེར་ན་ངར་ཆ་འབྲས་བཙོས་དུས་ད་ དེ་འདྲའི་ལབ་ཤེས་པ་དེ་ཁ་ཡར་གཡེང་མར་ཐམ་གི་སྐུ་མར་སོང་འདིར་ཡོག་འདུག་འདི་ཡི་ལྷོག་རྒྱབ་དུས་དེ་དག་ད་རི་ཐང་འདྲེ་ཤ་དེར་ཡང་ཡར་མར་རི་རྒྱུག་གི་ཡོད་འདྲེ་ན་དམྱལ་བའི་སེམས་ཅན་གི་ལུས་དེ་རི་ནི་དག་ད་རི་མང་མ་དེར་ཡོག་འདུག་འོ་ཆང་པོ་ད་ཐུབ་ཟེར་ནི་རེད། ནམ་པའི་འདྲེ་གི་ཐམ་གི་འདི་ཅོང་ཕིད་པོ་དེ་ཟེར་གི་ཡག་གི་ད་རི་ཅོང་ཕིད་ཟེར་གྱི་འོ་རེད། ཡིན་གྱི་ངར་ཆ་བོད་སྐད་ཙི་ད་གོ་ནི་ཡིན་ཚ་ཡག་གི་དེ་ཅོང་ཕིད་ཟེར་གྱི་འོ་ད་ནི། ད་ནི་ད་གོ་ནི་ཕིད་ལ་ཡིན་ཁ་ཟིག་ཡིན་ཚེར། དེ་བཞིན་དུ་ད་རི་ཐམ་གི་འཚེད་པར་བྱེད་པས་ན་ནི་ཤིན་ཏུ་སྡུག་བསྔལ་བ་ཐམ་གི་ཡིན་ནོ་གསུངས་ཏེ་ཚེར། ད་དུ་ནི་དག་ད་རི་གོང་གི་ཡང་ས་བཅད་གཅིག་རེད། དེ་རི་ཚིག་ཆེན་པོ་ཡིན་ཐ་གོ་ད་ནི། དེ་ཆི་ད་ནི་གཉིས་པ་ལ་ནི་ནམ་བྱུང་བའི་དུས་ལ་བསམ་པ་གསུངས་ནི་རེད། བསམ་པ་ཟིག་ད་ནི་བྱུང་ན་མི་བཟོད་པའི་ཚུལ་ལ་བསམ་པ་ཟིག་ད་ནི་མྱོང་བའི་དུག་གི་གཏམ་གི་ཡུན་རིང་ཐུང་ལ་བསམ་པ་དང་ནང་གསེས་ཀྱི་ས་བཅད་རྣམ་པ་གསུམ་བ་གི་ཐུམ་ཐུམ་ཡོད་ན་དུག་གི་ད་རེས་འདི་བདག་ཟིག་གི་ནི་རེད། སྡུག་བསྔལ་དངོས་བཤད་པ་ཟིག་ད་ནི་དེ་གང་ལ་ཇི་ལྟར་འབྱུང་བའི་ཚུལ་ཟིག་ད་གཉིས་པོ་དེ་ནང་གི་སྡུག་བསྔལ་དངོས་ཅན་པོ་ད་རེས་ལ་གི་དེ་རེད། དམྱལ་བའི་སྡུག་བསྔལ་ཚབ་བཤད་ནི་རེད་དེ། ད་དེ་གང་ལ་ཇི་ལྟར་དུ་འབྱུང་ནི་རེད་ཟེར་ན་ད་ནང་གསེས་ཀྱི་འདི་རེད། འབྱུང་བའི་དུས་ད་ནི། འབྱུང་ན་དེའི་སྡུག་བསྔལ་དུ་མི་བཟོད་པའི་ཚུལ་ཟིག་ཡིན་ཟེར། དེ་མྱོང་ཡུན་རིང་ཐུང་དུ་ཆི་མོ་ཟིག་མྱོང་བར་དགོས་ནི་ཡིན། ད་དེ་རྣམ་པ་གསུམ་པོ་ལ་ཐུགས་ཐམ་གི་ཡང་ཐུགས་སྣང་རྒྱག་དགོས་འདྲེ་དེ་རེད། རྒྱལ་པོ་བདེ་སྤྱོད་ད་ཀློག་ཀླུ་སྒྲུབ་ཀྱི་ཁྱེད་དུ་ཤ་ཐུགས་སྣང་རྒྱོབ་སྐོར་རྡོ་གསུངས་འདྲེ་དེ་རེད། དེ་ངར་ཆ་གི་ད་ཐུགས་སྣང་རྒྱག་དགོས་ཚ་བོ་འདི་ཤ་རེད་དེ་རེད། དེ་ནི་དུག་གི་ད་རེས་ཐམ་གི་ས་བཅད་གསུམ་གི་ནང་གི་དང་པོ་ནི། ནམ་བྱུང་བའི་དུས་ལ་བསམ་པ་ཆེན་པོ་ནི་སྡིག་ཅན་ནི། དབུགས་དབྱུང་འགགས་པ་ཙམ་ཞིག་གིས་དུས་ཀྱི་བར་དུ་ཆོད་རྣམས་དམྱལ་བ་ཡོད། སྡུག་བསྔལ་གཞལ་ཡས་ཐོས་ནས་རྣམ་གཞལ་ཡས་ཐོས་ནས་རྣམ་སྟོང་དུ་མི་འཇིགས་གང་ལགས་རྡོ་རྗེ་རང་བཞིན་ནོ་ཞེས་སྨོས་ཏེ་གསུངས། ཡ་ད་འདི་དུས་ཚོད་ནམ་ཟིག་ག་ད་རེས་ཐམ་གི་དུས་དག་ཟིག་གི་འདིར་སྨིན་འགྱོ་རེད་ཟེར་ན། སྐྱེ་བ་ཡུན་རིང་བོ་ཟིག་གོ་ནི་མ་རེད་གསུངས་ཏེ་སྡིག་པ་ཅན་ཟིག་འཚར་ནས་བཟུང་སྟེ། སྡིག་ཅན་རྣམས་ནི་ཁ་ནས་དབུགས་དབྱུང་བ་འདོད། ངར་ཆ་བ་ད་སྐབས་ཀྱི་མྱི་གསོན་པོ་ཡིན་ག་རང་གང་། ཁ་ནང་ད་སྣ་ནང་ཆ་ག་ན་དབུགས་ཧ་ར་སར་རྒྱུག་གོ་ཁྱོད་དབུགས་དབྱུང་བ་འདོད། འགགས་པ་མི་ཆད་པ་ཙམ་ཞིག་གི་གསུངས་ནི་རེད། ཁྱད་པར་དུ་ཐམ་གི་མྱི་སྡིག་ཅན་ནི་རེད། མཚམས་མེད་པའི་ལས་དང་ཆོས་སྤོང་གི་ལས་ངན་ངན་པ་རེད། དེང་སང་གི་དུས་ན་སངས་རྒྱས་མི་བདེན་ཆོས་མི་བདེན་དགེ་འདུན་མི་བདེན་ཟེར་གི་ནི་རེད། འདི་མོ་ཐམས་ཅད་པོ་འདི་བས་སྡིག་པ་ངན་ཟིག་ཆགས་ཡོད་དོག་མ་རེད་དེ་དང་། སྐྱེས་བུ་དམ་པ་དང་བླ་མ་དམ་པ་འདི་ཐམས་ཅད་ད་སྐུར་འདེབས་ཡོད་གི་ནི་དག་རེད། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་གསུངས་ཁྲིམས། དེ་ལྟ་བུའི་སྡིག་པ་ཆེན་པོ་ངན་པ་བསགས་དག་རེད། འདི་ཐམས་ཅད་པོ་ནི་དེ་ཁ་ནང་སྣ་ནང་གི་རྒྱུ་བོ་ཀྱི་རིགས་འདི་ཆད་མ་ཤེས་ཙང་ཟིག་རེད། འདི་ཁྱོད་ནམ་ཟིག་ག་ཐམ་གི་འདི་རིགས་བོ་རྒྱུ་བ་ཆད་ཙང་ནི་རང་ས་དེ་མ་ཐག་ཏུ་དེ་གི་ཐམ་གི་མྱོང་སྟོང་དག་བར་དོ་བདེ་གི་མེད་དེ་རེད། མར་གྱི་བཟང་ཚར་གི་ད་ཐམ་གི་བཟང་ཚར་གི་ཚར་དུ་དམྱལ་བ་ལྷུང་བའི་འདིར་སྡུག་བསྔལ་དུ་མྱོང་སྟོང་དག་ཡོད་ནི་རེད། དེ་གཟོ་རུང་ངོ་རུང་ངོ་ཟིག་ག་གཟོ་ཟིག་ག་ངན་དུ་མྱོང་རྒྱུ་རེད་ཟེར་ཡིན་ནི། ཅི་བ་ཆད་ད་འཇོག་རྒྱུ་ཡོད་ནི་མ་རེད་གསུངས་རེད་དེ་རེད། སྙིགས་ཚོར་འདི་ཙམ་ཟིག་གི་ཐམ་གི་ཚེ་ཙམ་ཟིག་གི་ད་མི་དགོས་རྒྱུ་ཡོང་ནི་རེད་དེ་རེད། སྡིག་ཅན་རྣམས་ལ་ནི་ཁ་ནས་དབུགས་དབྱུང་བ་འདི་འགགས་པའམ་ཆད་པ་ཙམ་ཞིག་གིས་ནི། དུས་ཀྱི་བར་དུ་ཐམ་གི་ཆོད་པ་ལས་གཞན་མེད་པས་ཟེར། དེ་བས་ཡིན་ནི་རུང་ངོ་ལོ་དང་ཟླ་བ་གཅིག་བར་གི་འདུག་དགོས་ནི་མ་རེད། གཞན་མེད་པ། དེ་རྣམས་ཀྱིས་ནི་དམྱལ་བ་ཡི་སྡུག་བསྔལ་གཞལ་ཡས་པའམ་བསམ་ཡས་པ་སྟེ་ལ་ཧ་ར་ཐམ་གི་བཤད་དེ་བཤད་ཀྱི་མི་ལོན་རྒྱུ། འདམ་རྒྱལ་བའི་འདམ་རྒྱག་པ་མི་ཉན་རྒྱུ། འདམ་བཟོ་དུས་བཟོ་སྐྲུན་ཟིག་ཤི་བ་ཐམ་གི་གཏན་ནས་ཡོད་ཁ་མི་ཉན་ཚར། དེ་ལྟ་བུའི་སྡུག་བསྔལ་དེ་དག་ཐམས་ཅད་པོ་ནི་ད་སྐབས་མ་ར་ཐམ་གི་བཤད་ཤེས་ནི་ཟིག་གི་བཤད་དེ་ཁྱེར་འོང་དུས་དེ་ཉན་ནི་བས་ཐོས་ནས་ཀྱང་ད་ནི་རྣམ་པ་སྟོང་དག་སོང་ནི་རེད། དེ་ཐམ་གི་འདི་དག་ཟིག་ཉན་ནི་བས་ཤི་ཉན་བཞག་དུས་ད་ཤི་མི་བཟོད་ཅི་ལྟ་བུ་ཟིག་ཡིན་ནི་རེད་ད། ཡང་སྡེ་གི་ལས་རྒྱུ་འབྲས་ལ་འདང་མི་རྒྱག་དག་ཐམས་ཅད་པོ་ད་ནི་ངར་ཆ་གི་གཏམ་གི་དཔེ་ཆ་ཀློག་ཉར་བྱ་ཡིན་རུང་བ་ར་ཚོར་གི་འདུག་མྱོང་འདི་ཆ་ག་བར་ཚིག་དུ་གི་གཏམ་གི་ཆུ་དེ་ད་སོང་བས་རེད། དུ་བླ་མ་ཐམས་ཅད་གི་ད་གསུང་འུ་ཁྲིམས་དེ་རེད། གྱོང་པོ་སྣུམ་གྱིས་ཐར་ཀྱང་མར་ལྐོག་སྣུམ་གི་མི་ཐར། གང་ཟག་ཆོས་ཀྱིས་ཐར་ཀྱང་ཆོས་དྲུད་ཆོས་ཀྱིས་མི་ཐར་ཟེར་ནི་རེད། ཆོས་དྲུད་ད་བུ་ཚོང་ནི་ཆ་གི་བར་ཚིག་ག་ད་འདི་མོ་ད་གེ་ན་ཡིན་ན་ད་རེས་ཐམ་གི་ཤོག་གི་འུ་ཁྲིམས། བླ་མ་མང་མེད་བཤད་དང་ཚོར་མྱོང་བ་ད་རུང་འདི་བས་ད་དམ་ངན་ཆ་བཤད་ཀྱག་ངར་གི་ད་ཧ་ར་བཤད་མྱོང་བ་འདི་བས་ད་དམ་གི་ལོ་རྒྱུས་མ་མ་ད་རུང་བཤད་ཀྱི་ཡོད་ཁྲིམས། མ་མ་ངས་དམ་གི་རྣ་གི་ད་ཚོར་མྱོང་བ་གཉིས་གི་ད་རིག་ཨ་དེ་རེད། དཔེ་ཆ་ཆ་གི་ན་ན་མ་མ་བཤད་ཀྱག་གི་བསམ་རྒྱུ་མི་འགི་རེད། ཅི་བ་མེད་དེ་ནི་དེ་ལྟར་དུ་ཐོས་ནས་ཀྱང་རྣམ་པ་སྟེང་དུ་མི་སྐྲག་པ་རེད། ད་རུང་མི་སྐྲག་ནི་མི་དགོས། དེ་མ་ད་ཧ་རོ་མ་རོ་ཡོད་ཁྲིམས་བསམ་རྒྱུ་འདི་མི་འགི་རེད། མི་སྐྲག་པའམ་མི་འཇིགས་པ་གང་ལགས་པ་སྟེ་གང་ཡིན་པ་དེ་ཡིས་དེ་གང་ཟག་དེ་རྣམས་ཀྱི་སྙིང་འདི་ནི། དམ་གི་ཤ་གི་གྲིབ་འདི་ཟིག་མཚན་མ་གི་སོང་རེད་དེ་རེད། འདི་ཚུ་ཟིག་ཡིན་ན་ཅིག་དམ་གི་རྡོ་གི་གྲིབ་ནི་འདྲ་རྡོ་ལོག་འདྲ། ལྕགས་གི་གྲིབ་ནི་འདྲ་རེད། དེ་ད་ནི་མི་ཤིགས་པའི་ད་རེས་རྡོ་རྗེ་ཤེལ་བདུན་ཚང་ས་གི་རེད། རྡོ་རྗེའི་རང་བཞིན་དེ་གསུངས་ནི་རེད། དེའི་སྙིང་འདི་ནི་ཤིན་ཏུ་ཕྲ་བ་ཡིན་ནོ་གསུངས་འདྲ་དེ་རེད། དཔེར་ན་མི་ཤིགས་པའི་རྡོ་རྗེ་ཆོས་བདུན་ཟེར་རྒྱུ་བོ། ཕྱི་རོལ་པའི་གཏམ་རྒྱུད་ཙིག་གི་ནང་ན་དེ་གི་ད་རེས་ཐམ་གི་བྲམ་ཟེ་གཞུང་མཐོང་ཟེར་རྒྱུ་བོ་རི་ཕ་གི་ད་རེས་ཐམ་གི་གྲུབ་ནས། ཅིག་དེ་གི་ཐམ་གི་ལྷ་དབང་བརྒྱ་བྱིན་ལ་སོགས་པའི་མཚོན་ཆ་དེ་མོ་རྐྱེན་གི་ཐམ་གི་ཡིན་གསུངས་ཡོད། འུ་ཁྲིམས་དེ་རེད། ད་མདོར་ན་དེ་གི་ད་རེས་ཐམ་གི་གཞུང་མཐོང་གི་རི་ཕ་ཡིན་ནམ་མིན་དེ་རེད། ད་རྣམ་པའི་མི་རྟག་པ་ད་རེས་གཏམ་རྒྱུད་གི་ནང་གི་བྱ་སྟེར་ན་ར་གོ་ནི་ཡིན་ཁ་ཟིག་རེད། དེ་རེད། ད་ནི་ད་དེ་རི་ཕ་ཡིན་རུང་འདྲ་མིན་རུང་འདྲ་དེ་རེད། རྡོ་རྗེ་ཟེར་ན་སུ་ཡ་ཟེར་ནི་རེད་ཟེར་ན། ངེད་ཅག་གི་འཇིག་རྟེན་ལྷ་ཡུལ་འདྲ་འདྲ་ད་ནི། འདི་ན་དེ་གི་ད་རེས་ད་ཐམས་ཅད་གི་འདི་གི་ལྷ་ཡུལ་ཆེ་ག་རེ་གཙོ་ཆེ་རེ་རེད། རྒྱལ་ཆེན་རིགས་བཞི་གནས་འདི་ར་འདི་ཐམས་ཅད་ན། འཇིག་རྟེན་སྐྱོང་བ་བརྒྱད་པོ་ཐམས་ཅད་གི་ཕྱག་མཚན་ལེགས་འདུག་ཅིག་གི་རེད། ལྷ་ཡི་དབང་པོ་བརྒྱ་བྱིན་གི་རྡོ་རྗེ་རྩེ་བརྒྱད་པ་དེ་འདྲ། སྲིན་མེད་པའི་མདུང་ཐུང་ཟེར་ནི་འདྲ་འདྲ། ཚངས་པའི་འཁོར་ལོ་རྩིབས་བརྒྱད་པ་ཟེར་ཐང་རྩིབས་སྟོང་པ་ཟེར་ཐང་འདྲ་འདྲ་རེད། དེ་མོ་ཐམས་ཅད་པོ་ཐམ་གི་ལེགས་འདུག་ཅིག་གི། དེའི་རྒྱུད་དུ་དེ་གི་ད་རེས་མི་ཤིགས་པའི་རྡོ་རྗེ་ཆོས་བདུན་ཟེར་རྒྱུ་བོ་ཚང་བ་ཚ་གི་ནི་རེད། མི་ཆོད་པ་མི་ཤིགས་པ་བརྟན་པ་ཕྲ་བ་རེད། བརྟན་པ། ངར་ཆ་རྣམ་གཞུང་གི་ནང་ན་མར་ཡོད་ཀྱི་ཆ་རེད། ད་ནི་རྩིས་ལུགས་ཤིག་ན་ཐེངས་རེ་མང་འགྱོ་གི་ཐེངས་རེ་ཉུང་འགྱོ་གི་དེ་མོ་ཟིག་རེད། ད་ནི་ད་རྣམ་པའི་དུ་ཆ་རེད། དེ་ལྟ་བུའི་གཏམ་གི་འདི་བདག་ཟིག་གི་ནི་རང་བཞིན་གྱི་ཁོང་ཆོ་གི་བསོད་ནམས་ཀྱི་སྟོབས་ཀྱིས་གྲུབ་ཡོང་ནི་བོ་རེད། དེ་བྲམ་ཟེ་གཞུང་མཐོང་གི་རི་ཕ་ཡིན་ནམ་ཡིན་མི་ཤེས་དེ་རེད། དེ་གི་ད་རེས་ཐམ་གི་གཏམ་རྒྱུད་ནང་ན་དེ་མོ་བཤད་རྒྱག་གི་དེ། དེ་ལྟ་བུའི་གཏམ་གི་རྡོ་རྗེ་དེ་མོ་དེ་འདྲ་འདྲ་ཟིག་ཡིན་ན། ཧ་ར་ནི་དབང་པོ་གང་དང་གང་ཡིན་ཀྱང་ད་ནི་ཐམས་འཇིག་རྟེན་སྐྱོང་བ་བརྒྱད་པོ་ཁོང་ཆོ་བསོད་ནམས་ཀྱི་སྟོབས་ཀྱིས་རེད་ནི། དེ་ཆ་གི་ཕྱག་མཚན་ཆ་ག་གི་བཤིག་མི་ཐུབ་ཀྱི་ཟིག་ད་ནི། གཏོར་མི་ཐུབ་ཀྱི་ཟིག་ཅོག་ཡོད་ནི་མ་རེད། སུ་ར་ནི་གང་གི་ཡང་གཞོམ་ནུས་ནི་མ་རེད། དེ་རེད། དེ་རྣམས་ཀྱི་ཕྱག་མཚན་དེ་ཆ་ཡ། དེ་ལྟ་བུ་རྐྱེན་གྱིས་ཡིན་ནི་རེད། དེ་རེད། ངར་ཆ་བཀྲ་ཤིས་བརྒྱད་པ་ནང་ཚུན་འོ་ཁྲིམས་གོ་ཚོད་འགོ་དམ། དེ་ལྷ་རྫས་ཕྱག་རྒྱ་དང་ཚིག་ཆ་ག་རེ་མཛད་ཨ་གོ། དེ་ད་རེས་འཇིག་རྟེན་སྐྱོང་བ་བརྒྱད་པོ་དེ་ན་མ་ཁེ་ཡིན། དེ་རྣམས་ཀྱི་ཕྱག་མཚན་དེ་ཤ་ཐུབ་སྐྱིད་པོ་བྱམས་པོ་དེ་དེ་མོ་ཟིག་ཡིན་དེ་རེད། དེ་ད་རེས་འདི་ལས་རྒྱུ་འབྲས་ཆི་མོ་ཟིག་བཤད་ན་ད་ནི། སྐྲག་ན་གཞི་གསུམ་ཆ་བ་ཡོང་རྒྱུ་མེད་ཚ་དེ་སྙིང་དུ་དེ་མོ་ཟིག་ཚ་ཡག་གི་སོང་དེ། མིང་གི་ཚ་ད་དེ་མོ་ཟིག་ཚ་ཡག་གི་སོང་ནི་རེད། དེ་རེད། རྡོ་རྗེའི་རང་བཞིན་དེ་ཤིན་ཏུ་ཕྲ་བ་ཡིན་ནོ་གསུངས། ད་གཉིས་པ་ལ་ནི་སྤྱི་དང་བྱེ་བྲག་དེ་གི་གཉིས་པ་ཐམ་ཡ་དུས་སུ་ག་ཅང་པོ་ཡིན་ཐ་བོ་ད་ནི། ད་འདི་ལྟ་བ་ས་བཅད་མང་ན་ཟིག་ག་ས་བཅད་དེ་ད་མང་སོང་ན་ད་ནི། བར་སྲིད་གི་ཀིར་ཏི་དོག་ཅང་སྣ་གི་སྣ་ག་ཞིག་རེད། དེ་རེད། འབྱུང་ན་མི་བཟོད་པའི་ཚུལ་ལ་བསམ་པ་ཆེན་པོ་དེ་རེད། སྡུག་བསྔལ་ད་རང་གི་རྒྱུད་ལ་སྨིན་བཞག་ན། མི་བཟོད་པའི་ཚུལ་ཆེན་པོ་ཆི་མོ་ཟིག་རེད་ཟེར་ན། དེ་ནི་དེ་གི་ད་རེས་འདི་བདག་ཟིག་གི་ནི་དེ་ལ་ནི། སྤྱིར་བཤད་པ་ཟིག་དང་བྱེ་བྲག་ཏུ་བཤད་པ། དཔེའི་བསམ་པ་དཔེ་ལ་བསམ་པ་ཟིག་དང་གསུམ་པོ་དེ་ནི་གི་དང་པོ་སྤྱི་ཆེན་པོ་ནི། དམྱལ་བ་བཀྲེས་པ་མཐོང་དང་ཐོས་པ་དང་དྲན་དང་བཀླགས་དང་གཟུགས་སུ་བགྱིས་པས་ཀྱང་འཇིགས་པ་སྐྱེད་པར་འགྱུར་ན་མི་བཟོད་པར་རྣམ་སྨིན་ཉམས་སུ་མྱོང་ན་སྨོས་ཅི་འཚལ་ཞེས་སྨོས་ཏེ་གསུངས་ནི་རེད། ད་ད་སྐབས་ད་ནི་ཁྱོད་ལས་རྒྱུ་འབྲས་ཡིད་མི་ཆེས་ཁ། ཅིག་ཀིར་དང་རེ་འདི་དུ་ཡིད་ཅིག་བྱུང་ཟིག་ཆེ་ན་ད་ནི། རིས་སུ་གང་ཞིག་ག་དེ་གི་ད་རེས་དམ་གི་ཆུ་དུ་ད་བུ་འགྱོ་རྒྱུ་དེ་དུ་གི་དེ་མོ་ཚོར་མྱོང་མྱོང་གི། ཧ་རོ་མ་རོ་དེ་མོ་ད་མང་མ་ཚོར་མྱོང་ཨ་བསམ་མེ། ཁྱོད་སྙིང་དུ་ཚོ་རྡོ་རྗེ་བས་ད་མི་ཧྲབ་བསམ་བསམ་འདྲ་ཟིག་རྡོ་རྗེ་བས་ཧྲ་ཟིག་ད་ཅང་མི་ཤེས་ད་ཡོད་ཚུལ་ན་ད་རུང་དེ་བས་ད་ཧྲ་མདོག་ཡེད་གི་ད་ནི། ད་ངོ་མ་ཡིན་ན་ཁྱོད་སྟེང་རྣམ་སྨིན་དམ་གི་མྱོང་ག་བཞག་ད་ནི་ཅིག་དེ་མོ་ཟིག་ཅིག་མི་ནག་སོང་འདྲ་དེ་རེད། ཆི་མོ་ཟིག་ནི་རེད་ཟེར་ན་དམྱལ་བ་ཡི་ཚུལ་ནི་ངོ་མའི་ངོ་མ་ཟེར་དགོས་ནི་ཡི་གེ་གི་གཟུགས་བརྙན་འདི་གསུངས་འདི་ཡི་གེ་གི་གཟུགས་སུ་བྲིས་ན་དམྱལ་བའི་ལོ་རྒྱུས་འདི་ཐབས་བྲིས་ཡོད་ནོ་དག་ཞིག་རིག་བཞག་ན་ད་ནི་ངོ་མ་ཟིག་ཡིན་ན་ནི་སྡུག་མི་བཟོད་ཚ་ཟིག་ཡང་གསུངས། དེ་མི་རིགས་གཟུགས་བརྙན་རེད། དམྱལ་བའི་གཟུགས་བརྙན་ལས་ཁྱེར་ཡོང་བས་ནི། དཔེར་ན་དེང་སང་གི་དུས་ན་མ་ཐོས་ཁྲིམས་དུས་ད་རེས་ཙམ་གི། གང་ཚ་ཟིག་འགྲོ་གི་ཕྱོགས་གཅིག་ཚ་ཟིག་ན་ངར་ཆ་གི་དགྲ་བཅོམ་500་བ་ཚ་བོ་ཕྱོགས་རེད། དེ་ཞིག་ན་དེ་གི་ད་རེས་འདི་བདག་ཟིག་གི་ནི་ཚུག་ཟེར་ཁྲིམས་གོ་ད་དེ་བདག་དེ་ས་ཆ་དེ་མྱིང་ཟིག་གོ་ད་ནི་ད་དེ་མྱིང་མི་དྲན་གི་དེ་རེད། དེ་ན་དམ་གི་ཡུལ་གི་ཐང་གི་ཁྲིམས་དུས་ཆགས་ནང་གི་ཨ་ཙི་ཨ་ཟིག་ད་ཐག་མི་རིང་ས། ད་འཇིག་ཨ་ཟིག་ད་འབྱོར་དགོས་ཆུ་ཚོད་གཅིག་གཉིས་ཟིག་འབྱོར་དགོས་ཆུ་དུས་ནང་གི། དེ་མོ་ཟིག་སོང་ས་ཟིག་ད་ན་དེ་ཐམ་གི་རྫོང་ཟིག་ན། དགྲ་བཅོམ་500་ལྷ་ཁང་བ་ཚོ་ཟུར་ཟིག་འདི་ལ་འདི་མོ་དམྱལ་བ་ལྟ་ས་ཡོད་གི་ཡོད་གི་ད་ནི། དེ་ཁང་ནང་ང་ད་ལྟ་འགྱོ་མ་མྱོང་གོ་དེ་རེད་ད་ནི། ད་ན་ན་བའི་ལྟ་ས་ཡོད་གི་དེ་གི་ད་རེད། དེ་ལྟ་བུའི་དམྱལ་བ་དེ་གི་ད་རེས་ཐམ་གི་ཚུར་བོ་འཕྲུལ་ཆས་གི་ལས་ཁྱེར་འོང་བ་རེད། དེ་གི་ད་རེས་ཐམ་གི་ལྟ་ས་སྒོ་བཀག་གི་དེ་རེད། དེ་ལོ་ཟིག་བར་ཚིག་ཟ་ཐམ་གི་ལས་ནི་ཟིག་རེད་དེ་རེད། ཁར་སང་དེ་རིང་ཞིག་མི་ཤེས་ཡོད་གི་མི་ཡོད་ད་རུང་། ད་ན་དེ་གི་ད་རེས་ཐམ་གི་ངར་ཆ་གི་བུད་མེད་གི་རིགས། འདི་མོ་ཐམས་ཅད་ཀྱི་ལྟས་འདི་མང་མ་དེ་གི་ད་རེས་ཐམ་གི་རྒྱ་ཡི་དབང་ཤོར་ཡོད་ཀྱི་ད་ནི་མང་མ་སེམས་ཐོག་གི་བུ་ཐུབ་ཚོ་བྱ་རྒྱག་གི་དེ་རེད། དེ་ལྟ་བུའི་དེ་གི་ད་རེས་ཐམ་གི་དམྱལ་བ་ད་འཁྱམ་ཟེར་ན་མྱི་འཁྱམ་ནོ་མ་རེད། འཕྲུལ་ཆས་གི་ལས་དེ་མོ་དེ་ཞིག་ཚོ་ན་ལྟ་ས་ཐམ་གི་ཡག་གི་དེ་རེད། ད་དེ་འདྲ་འདྲ་མིན་ན་ད་རང་བཞིན་གི་ངར་ཆ་གི་དེ་གི་ད་རེས་ཐམ་གི་ད་འདི་འདི་བག་འདྲ་གི་ཕྱེ་ནི་དེ་ཐང་འདི་མོ་ཐམས་ཅད་གི་ད་རི་མོ་བྲིས་ནི་ཤ་ཟེར་རེད། གཟུགས་བརྙན་ཐམ་གི་རི་མོ་བྲིས་པ་མཐོང་བ་དང་ནི། གཏམ་རྒྱུད་དུ་རྣ་བས་དུག་ཐང་གི་བཤད་ནོ་ཐོས་པ་དང་ནི། རང་གི་དེ་ཡི་ཚུར་ཡིད་ལ་དྲན་པ་དང་། རང་གི་དེ་ད་རེས་ཐམ་གི་དཔེར་ན་མདོ་སྡེ་ཐམས་ཅད་ཀྱི་ནང་ན་དམྱལ་བའི་སྡུག་བསྔལ་བཤད་ཡོད་ནི་ཆ་ག་རང་གི་ཁ་ཏོན་དུ་བཀླགས་པ་དང་། དེ་བཞིན་དུ་ནི་དབྱིབས་ཀྱི་ཚུར་འབྱིན་པ་ལས་སྡེ་ཚོགས་ཟེར། སྡེ་ཚོགས་ཟེར་ན་འདི་བག་གི་བྱེད་ནོ། སྡེ་ཚོགས་གཟུགས་སུ་དུག་ད་རེས་བགྱིས་པ་རྣམས་ཀྱིས་ཀྱང་ད་ནི་འཇིགས་པ་བསྐྱེད་པར་འགྱུར་ན་གསུངས་ཏེ་དེ་རེད། དུག་ད་རེས་ཐམ་གི་དུག་ད་ནི་འཇིགས་པ་སྟེ་འཇིགས་སྐྲག་ངར་ཆ་ག་སྐྲག་སྐྱེ་དུ་སྐྲག་ང་འཇིགས་གསུམ་ཆ་ག་ཡོང་ས་ཟིག་ཡིན་ལྟར་ན། དེ་ཤིན་ཏུ་མི་བཟོད་པ་རྣམ་སྨིན་དངོས་པོ་ཅན་པོ་དེ་རང་གི་སྟེང་མྱོང་ངེ་ནི་རེད། དེ་དམྱལ་བ་གནས་སུ་མངོན་སུམ་ད་རང་ལྷུང་ངེ་ནི། དེ་རང་གི་ཉམས་སུ་མྱོང་ན་ད་ནི་དེ་མི་བཟོད་པ་ཟིག་ནོ་ད་སྨོས་ཅི་འཚལ། ད་གཏན་ནས་བཟོད་ནི་མ་རེད་གསུངས་འདྲེ་དེ་རེད། དུག་ད་རེས་ཐམ་གི་སྐྱུ་རུ་ལྟ་ནོ་ཡིན་ཚ་གི། སྐྱུ་ད་ནི་ད་ནི་བྱེ་བྲག་ཅན་པོ་ནི། གཉིས་པ་བྱེ་བྲག་པ་ཟེར་བའི་ཚུལ་གྱི་ཁྱད་པར་ཨ་ཁུ་དེ་གཉིས་པ། ད་ཁྱད་པར་དུ་འོ་ཅོ་རེ་ས་བཅད་འཇོག་ནི་མེད་ནི་གཉིས་བཞི་ག་ཁུ་དེ་རེད། དེ་ཨ་ཀུན་གྱི་ནང་ནས་སྲིད་དུ་ཟད་པའི། བདེ་བའི་བདག་པོར་བརྒྱུད་པ་ཇི་ལྟ་བུར། དེ་བཞིན་སྡུག་བསྔལ་ཀུན་གྱི་ནང་ན་ནི། མནར་མེད་དམྱལ་བའི་སྡུག་བསྔལ་རབ་མི་བཟད་དོ་གསུངས་པ་དེ་རེད། ད་དུག་ད་རེས་ཐམ་གི་ཅིག་བྱེ་བྲག་པ་ཟེར་ཟིག་ད་དམྱལ་བའི་སྡུག་བསྔལ་དེ་དེ་བས་སྐྲག་གཅིག་གི་ཐུན་མོང་ཟིག་ཡིན་ཟེར་ནོ་ཆེན་པོ་དུག་ཡིན་ནི་བྱེ་བྲག་པ་ཟེར། ད་ཅིག་བདེ་བ་ཐམས་ཅད་ཀྱི་ནང་ན་མཆོག་ཏུ་གྱུར་ར། ད་ཐམ་གི་འདོད་པ་ལ་ཐམ་གི་སྲེད་པ་ཟད་ནི་བོ་ད། སྤྱིར་དུག་ད་རེས་ཐམ་གི་སྲིད་པ་འཁོར་བ་ནས་སྲེད་པ་ཟད་དེ་ནི། དགྲ་བཅོམ་པའི་གོ་འཕང་ཐོབ་ནི་བོ་ད། སངས་རྒྱས་གོ་འཕང་ཐོབ་སོང་ནི་བོ་ད། སྔར་གྱི་བདེ་བའི་ནང་གི་དྲག་པོ་ཡིན་ཟེར་ཨ་ཁུ་དེ་རེད། སྡུག་བསྔལ་ནང་གི་སྔར་གྱི་ངན་པ་བོ་དག་དམྱལ་བ་མནར་མེད་དུ་སྐྱེས་སོང་ནི་བོ་དེ་རེད་ཟེར་ཨ་ཁུ། རྣམ་པའི་དོན་འདི་དེ་རེད་ཞེས་སྨོས་ཏེ་ཟེར། བདེ་བ་ཀུན་གྱི་ནང་ནས་ཁམས་གསུམ་གྱི་སྲེད་པ་མ་ལུས་པ་ཟད་པ། དུག་ད་རེས་ཐམ་གི་ཉོན་མོངས་པ་བག་ཆགས་དང་བཅས་པ་རྣམ་པར་ལས་རྣམ་པར་གྲོལ་བའི་འབྲས་བུ། དགྲ་བཅོམ་པའི་གོ་འཕང་ཐོབ་ནི། ད་དགྲ་བཅོམ་པ་ལ་ཐེག་ཆེན་ཐེག་དམན་གྱི་དགྲ་བཅོམ་གཉིས་ཡོད་གི། དེ་ལྟར་འབྲས་བུ་ཐོབ་པ། བདེ་བའི་དབང་པོ་གམ། བདག་པོར་བརྒྱུད་པ་ཇི་ལྟ་བུར། འབྲས་བུ་ནི་བདེ་བའི་དབང་པོ་གམ་བདག་པོར་བརྒྱུད་པ་ཇི་ལྟ་བུར། དེ་ནི་སྔར་གྱི་བདེ་བ་ཐམས་ཅད་ཀྱི་ནང་གི་དྲག་པོ་གམ། གཙོ་བོ་ཡིན་པ་ཟེར་གོ་ནོ་ཕུལ་དུ་བྱུང་བ་ཡིན་པ་ཇི་ལྟ་བ་དེ་བཞིན་དུ་ཟེར། བདག་པོར་བརྒྱུད་པ་ཟེར་ནོ་ཅང་མི་གོ་གི། ད་ལྟ་བུ་ཚིག་གི་ནང་བདག་པོ་ཟེར་བ་ནི་རེད། ད་རེས་ཚིག་ཟེར་བ་ཐོག་བདེ་བ་ཀུན་གྱི་ནང་ནས་སྲེད་ཟད་པའི་བདེ་བའི་བདག་པོར་བརྒྱུད་པ། འོ་རེད། རྫས་བདེ་བའི་བདག་པོ་ཟེར་ན་སྔར་ཆེ་བས་ན་བདེ་བའི་ནང་གི་ད་དབང་པོ་ད་ནི་བདག་པོ་ཟེར་རྒྱུ་བོ་དང་སྔར་གྱི་དྲག་པོ། དེ་བས་ཡན་ན་མེད་ནི་བོ་ཟེར་གྱི་པ་འཁོར་དགོས་ནི་མེད། སྤྱིར་དབང་པོ་ད་བདག་པོ་ཟེར་རྒྱུ་བོ་རྒྱལ་བོའི་མྱིང་རེད། དཔེར་ན་མི་ཐམས་ཅད་ཀྱི་ནང་གི་དྲག་པོ་དེ་ཡུལ་ཁམས་འདིའི་མྱི་ཐམས་ཅད་ཀྱི་ནང་གི་དྲག་པོ་དེ་རྒྱལ་བོ་དེ་ཡིན་དགོས་རྒྱུ་རེད། དེ་མི་ཡི་དབང་པོ་མི་ཡི་བདག་པོ། ཐམས་ཅད་ཀྱི་མགོ་ལུས་སྲོག་གི་བདག་པོ་རེད། དེ་དང་པོ་དྲག་པོ་ཡིན་དགོས། དཔེར་ན་དེའི་བ་འདྲ་ཟེར་གྱི་པོ་ཡིན་ཚ་ག་དེ་ས་བུ་ཚིག་གི་ནང་བདག་པོར་གསུངས་ཡོད་ཚུལ་ཚུལ། ཤི་གི་འདི་གཏམ་གྱི་པོ་ཅིག་བརྡར་མྱངས་འདི་འདི་ཏག་ཏག་རེད་འོ། ད་འདི་རྩ་འདི་ཁ་སང་བརྡར་མྱངས་ཡིན་ནས་ན་མི་གོ་མི་ཤེས་འོ། དེ་བཞིན་དུ་སྡུག་བསྔལ་ཀུན་གྱི་ནང་དཔེ་དེ་བཞིན་དུ་གསུངས་པ་ནི་རེད། བདེ་བ་ཐམས་ཅད་ནང་གི་དྲག་པོ་ད་རེས་དགྲ་བཅོམ་པ་ཡིན་པ་དེ་བཞིན་དུ་ནི་སྡུག་བསྔལ་ཀུན་གྱི་ནང་གི་ནི་གཙོ་བོ་དྲག་པོ་ཆེན་པོ་ནི་མནར་མེད་པའི་དེ་བས་ཐམ་གི་སྡུག་བསྔལ་གྱི་མེད་དུ་སྡུག་བསྔལ་ཆེ་བོ་ཆེན་པོ་ནི་དམྱལ་བའི་མནར་མེད་པའི་དམྱལ་བའི་སྡུག་བསྔལ་རབ་ཏུ་མི་བཟོད་པ་དེ་རབ་ཏུ་ཆེ་ནི་རེད་གསུངས། དེ་བས་བྱེ་བྲག་གི་བསྟན་ནོ་ཡང་གསུངས་པ། གསུམ་པ་དཔེ་བསམ་པ་སྟེ། འདི་ན་ཉག་གཅིག་མདུང་ཐུང་300་ཡིས། རབ་ཏུ་དྲག་བཏབ་སྡུག་བསྔལ་གང་ལགས་པ། དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུ་ལའང་། བོར་ཡང་མི་བགྱིད་ཆར་ཡང་མི་ཕོད་དོ་ཞེས་སྨོས་ཏེ། དཔེར་ན་ད་དམྱལ་བའི་སྡུག་བསྔལ་དེ་ཆི་མོ་ཟིག་འགྱོ་རེད་ཟེར་ན་ཁྱོད་དཔེ་འཇོག་རྒྱུ་ལོ་ནི་མ་རེད་གསུངས་ཏེ་དེ་རེད། ང་ཅག་ད་སྐབས་མི་ཡི་འཇིག་རྟེན་འདི་ན་ཡོད་ནི་རེད། མཐོ་རིས་ཀྱི་འཇིག་རྟེན་འདི་རེད། མཐོ་རིས་ཀྱི་ནང་གི་མི་ཡི་འཇིག་རྟེན་འདི་ན་ཡོད་ནི་རེད་ནི། འདི་ན་དམྱལ་བའི་སྡུག་བསྔལ་དེ་འདི་མོ་ཟིག་རེད་ཟེར་དཔེ་ཡོང་རྒྱུ་ཚོ་ཅི་བ་ཡོད་ནི་མ་རེད། རང་ཨ་རུ་སྟག་པ་མཐའ་བཟུང་གི་སྒོ་བོ་དཔེ་བཞག་ན་དེ་འདི་མོ་ཟིག་རེད་གསུངས་ཏེ་དེ་རེད། འདི་མྱིང་སྟག་པ་མཐའ་བཟུང་ཟེར་རེད། དཔེར་ན་མི་ཡི་འཇིག་རྟེན་འདི་ན་ཉི་མ་གཅིག་ལ་ཉག་གཅིག་ག་མདུང་གི་རྒྱག་ས་བོ་དེ་ཉག་གཅིག་རྒྱག་རྒྱུ་བོའི་དུས་ཚོད་དེ་ཉི་མ་གཅིག་ག་རེད། མདུང་ཐུང་རྒྱག་རྒྱུ་བོ་དེ་མདུང་ཐུང་300་ག་རེད། 300་ཟིག་གི་ནི་རབ་ཏུ་དམ་གི་ཤུགས་དྲག་པོའི་སྒོ་གི་མདུང་གི་དུ་གི་དུ་རེ་དམ་གི་གཡུག་ནོ་ཆེན་པོ་ད་ནི་རེད། ལུས་ན་སྟོབས་ཤུགས་པོ་ཚར་ཤུགས་དྲག་པོ་དེ་ལྟ་བུ་ཟིག་གི་ནི་མདུང་གི་རྒྱག་རྒྱུ་བོ་དེ་ཉིད་ཀྱང་ད་འཕྲོ་དང་འཕྲོ་བདེ་བར་ཆ་ག་མི་འཇོག་ཡིན། མདུང་ཐུང་300་དེ་གི་མར་གཙག་ཁ་ཁྱེར་ཡིན་རེད། དེ་བས་རང་300་གི་300་བཙུགས་གི་ཕྱིར་ཡོང་ཡོང་ཟེར་ནི་མ་རེད་དེ་རེད། དེ་ཡང་བར་མ་ཆད་དེ་རེད། བདེ་གི་ད་རེས་ཐམ་གི་གཙག་ཁ་ཁྱེར་བྱས་དེ་ནི་བར་མ་ཆད་དུ་བཏབ་པའི་སྡུག་བསྔལ་གང་ལགས་པ་ཟེར། དེ་ལྟ་བུ་ཐམ་གི་བཏབ་ན་དེ་ལྟ་བུ་ཟིག་གི་སྤྲུལ་ན་ཟེར་རེད་ཟེར་མི་གི་མྱི་ཟིག་འདི་མོ་ཟིག་ད་རེས་ཐམ་གི་སྡུག་ལྟ་གོ་ཚ་ཟིག་སྤྲུལ་རྒྱུ་མ་རེད་ད་ནི། གལ་ཏེ་དེ་ལྟ་བུ་ཟིག་ཡོད་ན་ཟིག་དཔེ་འཇོག་རེད་དེ། དེ་སྡུག་བསྔལ་གང་ལགས་པའམ་གང་ཡིན་པ་དེ་ནི། ད་དེ་མོ་ཟིག་ངར་ཅག་མེར་འདི་ན་ཡོད་ཁ་ཆི་ད། དེ་ཁ་སང་ཀུན་པོ་ཅིག་ཧ་ལས་འགྱོ་འགྱོ་རེད་ན། ཁྱི་ར་འདི་དེ་མྱི་ད་ནི་དེ་མོ་སྡུག་བར་ཟིག་ཆེ་གི། དེ་ནི་དེ་མོ་སྡུག་བར་ཟིག་ལྟ་གི་ཡག་གི་ཟེར་ཡིན་ནི། ཤ་གི་མགོ་གས་འགྱོ་འགྱོ་རེད། ཤ་ཞིག་འགྱོ་འགྱོ་རེད་ད་ནི། འོ་དེ་ནི་ཟེར་འདི་དེ་ལྟ་བུ་དེ་ནི་ད་རུང་སེམས་ཅན་དམྱལ་བའི་སྡུག་བསྔལ་ཟིག་གི་ནི། ཆུང་ངུ་ཙམ་ཟིག་ག་ད་ནི་སྡུག་བསྔལ་ཆུང་ངུ་ལ་གང་སོང་། དམྱལ་བའི་སྡུག་བསྔལ་ངར་གྱིས་ཆུང་བའོ། ད་ཉེ་འཁོར་ལྷག་པའི་ཐང་གི་སྡུག་བསྔལ་ཆེ་ག་ད་ནི། དེ་བས་ད་རེས་ཐང་གི་དམྱལ་བ་ཉི་ཚེ་བའི་སྡུག་བསྔལ་ཆེ་ག་ཚོ་ཡིན་དགོས་འདི་ཟེར། ཉི་ཚེ་བ་ཟིག་སྡུག་བསྔལ་ངར་གྱིས་ཆུང་བའོ་ཡིན་ནི་གི་སྟུག་ཟེར་ནི་རེད་ད། དེ་ལྟ་བུའི་སྡུག་བསྔལ་ཆུང་ངུ་ལ་གང་ད། དཔེ་ཡི་ཕྱོགས་ཙམ་མམ་དབུལ་བོར་ཡང་ཟེར། ཕྱོགས་ཙམ་ཟིག་ག་ད་མཚོན་དོ་ནི་མ་རེད་གསུངས་རེད། མཚོན་པར་མི་བགྱི་སྟེ། མཚོན་པར་མི་བགྱི། དེ་ཡི་ཆ་ཤས་ཙམ་ཡང་ད་ཆར་ཡང་འགྲན་མི་ཕོད་དོ་གསུངས། ཆི་ག་རེད་ཟེར་ན་ད་རེས་གོང་མ་ད་མི་ཡུལ་གི་སྡུག་བསྔལ་ཟེར་རེད། རྣམ་པའི་མདོ་དོན་ནི་རེད། དེ་དག་གི་ད་རེས་བདག་ཅོ་ཚ་བོ་དང་མི་ཡུལ་དེ་རྒྱག་སྐྱིད་པོ་མཚོན་བྱེད་དང་མིའི་མཚོན་བྱེད་རེད། རྒྱག་ནི་བོ་ད་དག་གི་ད་རེས་མི་ཏག་ཏག་རེད་ཐ་རེད། ད་ལྟ་མིའི་སྡུག་བསྔལ་ཟེར་རེད། མིའི་སྡུག་བསྔལ་ཟིག་གི་མཐོ་རིས་གི་གནས་གི་སྡུག་བསྔལ་ཟིག་གི་ངན་སོང་གི་སྡུག་བསྔལ་ཟིག་ཞིག་གི་བཟོད་ཁ་ཉན་ནི་དཔེ་ཡོང་ཁ་ཉན་ནི་མ་རེད། དེ་གི་ད་རེས་དཔེ་མི་ཡོང་ནི་རེད་ད། དེ་གི་དཔེ་འཇོག་རྒྱུ་ཅང་མེད་ནི་རེད། དཔེ་འཇོག་རྒྱུ་མི་ལོན་ནི་རེད་ད། དེ་གི་ཡང་འགྲན་མི་ཕོད་དོ་ཞེས་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ནི་རེད། དེ་ལྟ་བུའི་ཚུལ་དེ་ཉིད་རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས་མཁྱེན་པར་མཛོད་ཅིག་གསུངས་ཟིག་ད་ངན་སོང་གི་སྡུག་བསྔལ་གི་ལོ་རྒྱུས་བཤད་ན་དེ་མོ་ཟིག་རེད་གསུངས་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་སྒྲོལ་བར་ཤོག།